པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་ཐེངས་ངའི་གི་ཨ་མ་དང་ངའི་གི་ཁྱིམ་ཚང་ཚང་མ་དེ་གནས་མཆོག་གངས་རིན་པོ་ཆེ་མཇལ་སྐོར་བྱེད་ལ་འགྲོ་གི་ཡོད། དེ་ནས་འདི་ནས་གསལ་བཤད་ཞུ་རྒྱུ་དེ། ད་ད་ཐེངས་ང་འདི་ནས་ད་ནང་ཡིན་ན་ཡུལ་ཤུལ་ཁུལ་ཐོག་ནས་ཡར་ཡོང་པ་ཡིན། ཡུལ་ཤུལ་ཁུལ་ཐོག་ནས་ཡར་ཡོང་དུས་རྫ་སྟོད་ནས་ད་བ་ཆེན་ལ་གཏུག་གི་ཡོད། ཡིན་ན་ཡང་ལམ་འགག་དེ་དཔེ་མི་སྲིད་པ་གི་ལམ་དེ་ག་ཚོད་ཡག་པོ་མི་འདུག་དེ་ནས་གཅིག་ནས་གཉིས་པ་གི་ཆ་ནས་ཁ་བ་ཆེན་པོ་བབས་ཤག་དེ་ནས་གཙོ་བོ་དེ་ཁྱེད་རྣམ་པ་ཚོ་གི་བརྙན་ཐུང་འདི་མཐོང་ཡོང་དུས། ཡིན་གཅིག་མིན་གཉིས་སྙིང་དམར་གཅིག་དཀྲུག་དཀྲུག་དཀྲུག་ཡར་མར་བརྗེ་སྐོར་གཅིག་གནང་། དོ་ཁུར་གཅིག་བརྒྱབ་ད། ངས་འདི་ནས་འགྲོ་ཞོར་འགྲོ་ཞོར་དུ་གནས་མཆོག་གངས་རིན་པོ་ཆེ་དང་དེ་ནས་དབུས་གཙང་གི་གནས་རི་འདི་ཚོ་གི་སྐོར་དེ་དངོས་སུ་འགྲོ་ཞོར་ཟེར་ནས། ཁྱེད་རྣམ་པ་ཚོ་ལ་ཡང་ཆེད་དུ་གི་བརྙན་ལམ་ནས་ངོ་སྤྲོད་སྟབས་བདེ་སྟབས་བདེ་བཟོ་རྒྱུ་ཡིན་དུས། ལྷན་རྒྱས་རྣམ་པ་ཚོ་ཐེངས་རྗེས་མ་ཕེབས་དགོས་མཁན་དང་ཨ་ནི་ཅིག་འདི་ཚོའི་སྐོར་ལ་ཡ། ངོ་མ་ང་ཚོ་བོད་རང་གི་ཡ་ཅིག་གནའ་བོའི་གི་ད་བོན་གི་རིག་གནས་དང་འབྲེལ་བ། དེ་ནས་གནའ་བོའི་གི་ཅིག་ཡུལ་སྲོལ་དང་འབྲེལ་བ། ཡང་ན་ཅིག་ང་ཚོའི་གནའ་བོའི་གི་ཡང་དག་པ་གི་ད་ཆོས་ལུགས་གི་ལྟེ་བ་འདྲ་བོ་ཟེར་དགོས་ར། ད་འདི་ཚོ་གི་སྐོར་དེ་ངོ་མ་ཁོ་གཙང་མ་ཅིག་རྒྱུས་ལོན་བྱེད་དགོས་མཁན་རྣམས་ཀྱིས་ཐད་ཀར་དུ། སྙིང་དམར་གཅིག་དང་དཀྲུག་དཀྲུག་དཀྲུག་མང་ཙམ་བརྒྱབ། དོ་ཁུར་གཙོ་བོ་དོ་ཁུར་གཅིག་བརྒྱབ་ད། དེ་ནས་ང་ཚོ་གི་དངོས་སུ་ཁྱེད་རྣམ་པ་ཚོ་ལ་ཡ། ཉི་མ་རེ་རེ་དང་གཉིས་རེ་གི་མཚམས་ནས་བརྙན་ཐུང་དུམ་བུ་དུམ་བུ་དུམ་བུ་དེ་འདྲའི་སྤེལ་རྒྱུ་ཡིན། དེ་ནས་ང་ད་ལྟ་འདི་ནས་བ་ཆེན་ནས་ཡ་ནག་ཆུ་བརྒྱུད། དེ་ནས་ཡངས་པ་ཅན་བཟོ་ནས་ཡ་ག་ལེ་ག་ལེ་འགྲོ་གི་ཡིན། ཏི་སེའི་གནས་སྐོར་ལེ་ཚན་དང་པོ། ང་ཚོ་སྐྱེ་རྒུ་མདོ་ནས་ཞོགས་པ་དུས་ཚོད་5་ལྷག་ནས་ལམ་དུ་ཆས་པ་ཡིན། སྐྱེ་རྒུ་མདོ་ནས་རྫ་སྟོད་བར་དུ་ཆར་པ་ཁོ་ན་བབས་སོང་། ང་ཚོ་རླངས་འཁོར་གཉིས་ཡོད་ལ། རྫ་སྟོད་ནས་རླངས་འཁོར་དུ་སྣུམ་བླུགས་ཤིང་མུ་མཐུད་ལམ་དུ་ཆས་པ་ཡིན། ཐོག་མར་ང་ཚོ་ཉིན་དང་པོར་རྫ་སྟོད་ནས་ཐད་ཀར་སྦྲ་ཆེན་བརྒྱུད་སོག་རྫོང་དང་། དེ་ནས་ནག་ཆུ་བརྒྱུད་འདམ་གཞུང་ཡངས་པ་ཅན་དུ་སླེབས་འཆར་ཟེར་མོད། འོན་ཀྱང་རྫ་སྟོད་ནས་སྦྲ་ཆེན་བར་གྱི་གཞུང་ལམ་ནི་ཕལ་ཆེར་ཐལ་འོག་དང་ཞིག་རལ་དུ་སོང་ཞིང་། ད་དུང་ཟོང་འཁོར་ཆེ་གྲས་རྣམས་ཕལ་ཆེར་གཅིག་རྗེས་གཅིག་གིས་དེད་པ་བཞིན་མཚམས་མི་ཆད་པར་འགྲོ་བཞིན་འདུག་ལ། ཆིག་རྐྱང་གི་གཞུང་ལམ་འདི་ནས་ཟོང་འཁོར་ཆེ་གྲས་རྣམས་ཀྱིས་འགག་པས། ཐེངས་རེར་ཕལ་ཆེར་དུས་ཚོད་1་ལྷག་ཙམ་འགག་བཞིན་འདུག་པས། འདི་ནས་དྲན་སྐུལ་ཞུ་བ་ཡིན། ཕལ་ཆེར་འགག་འདུག་པ། ང་ཚོ་ཡང་བསྐྱར་མུ་མཐུད་ལམ་དུ་ཆས་པས། ས་བབ་དམའ་སའི་ཆར་པ་རྒྱུན་རིམ་བཞིན་ཁ་བར་གྱུར་ཏེ། གཞུང་ལམ་དང་གཡས་གཡོན་གྱི་རི་ལུང་ཐང་གསུམ་ཀྱང་དངུལ་དཀར་གྱི་མེ་ལོང་རབ་ཏུ་བསིལ་བ་དང་མཚུངས། གང་ལྟར་མདོ་དབུས་ས་མཐོའི་མཁའ་དབུགས་དང་ས་གཙང་གི་གནས་མཆོག་འདི་ལྟ་བུ་ནས་དཀའ་ངལ་དང་སུན་སྣང་རྩ་བ་ནས་མི་འདུག་བར་མཚམས་འདི་ནས་ངས་ཁྱེད་ཚོར་ལོ་རྒྱུས་དུམ་བུ་ཞིག་བཤད། དེ་རིང་ང་ཚོ་འགྲོ་སའི་སྒ་སྐྱེ་རྒུ་མདོ་དང་རྫ་སྟོད། སྦྲ་ཆེན། སོག་རྫོང་། ནག་ཆུ་བཅས་རྒྱ་ཆེ་ཞིང་ཁོག་ཡངས་ལ། ཐོན་ཁུངས་མང་སའི་མངའ་ཁོངས་དང་ས་ཆ་འདི་ཚོ་ཚང་མ་ནི་སྔ་དུས་སྲོང་བཙན་སྒམ་པོའི་སྐབས་སིམ་བུ་མངའ་ཁོངས་ཡིན་ལ། གནའ་བོའི་དུས་སིམ་བུ་རྒྱལ་རབས་དང་མི་རྒྱུད་རྣམས་ནི་གཉའ་ཁྲི་བཙན་པོའི་གོང་གི་རྒྱལ་ཕྲན་སིལ་མ་12་ཀྱི་གྲས་ནས་མར་ཆད་ཅིང་། སྤྱི་ལོའི་གོང་གི་དུས་རབས་1་ཙམ་ནང་དུ་གཉའ་ཁྲི་བཙན་པོས་ལྷོ་ཁ་ནས་བཟུང་ཡར་ཀླུང་ཁྱོན་ཡོངས་མངའ་ཁོངས་གཅིག་གྱུར་དང་། སྤུ་རྒྱལ་སྲིད་དབང་འཛུགས་སྐྲུན་བྱེད་སྐབས་སིམ་པ་རྒྱལ་ཕྲན་ཡང་འཇང་ཡུལ་དང་འདྲ་བར་སྤུ་རྒྱལ་གྱི་མངའ་ཁོངས་སུ་ལོགས་སུ་བགྱིས་ཤིང་། གནམ་རི་སྲོང་བཙན་གྱི་བར་དུ་སིམ་པ་ནི་མངའ་ཁོངས་ཆེ་ལ་དམག་གྲངས་མང་བ་ཞིག་ཡིན་མོད། འོན་ཀྱང་དུས་རབས་6་པར་གནམ་རི་སྲོང་བཙན་གྱིས་སིམ་པ་འདི་སྤུ་རྒྱལ་གྱི་མངའ་ཁོངས་སུ་བཅུག་པ་ཞིག་རེད། དེའི་རྗེས་སྲོང་བཙན་གྱིས་ཡོངས་སུ་གྲགས་པའི་རུ་ཆེན་ལྔ་རུ་བགོས་པའི་ནང་དུ་བཅུག་སྟེ་སིམ་བུ་རུ་ཞེས་འབོད་པ་དེ་ཡིན། སྐབས་དེར་སིམ་བུ་རུ་ཆེན་གྱི་མངའ་ཁོངས་ལྟེ་བ་ནི་ད་ལྟའི་ནག་ཆུ་འབྲི་རུ་རྫོང་དེ་ཡིན་པར་བཤད། གཏམ་རྒྱུད་ལོ་རྒྱུས་འདི་ཉན་ཞོར་ང་ཚོ་ད་དུང་མུ་མཐུད་ལམ་དུ་ཆས་བཞིན་ཡོད། དེ་རིང་ཁ་བ་འབབ་ཤུགས་ཆེ་ཞིང་སོག་ཆུ་ཡང་རྒྱས་ཤུགས་ཆེ་ལ། གཞུང་ལམ་ཡང་དེ་ཙམ་བཟང་རྒྱུ་མེད་པ། ཟོང་འཁོར་མང་བ་སོགས་ལས་ལམ་བཀག་པས་དུས་ཚོད་ཡུན་རིང་སྒུག་པ་སོགས་ལས་ང་ཚོ་མཚན་མོའི་དུས་ཚོད་12་ཙམ་ལ་གཞི་ནས་ཤཱཀྱ་གྲོང་རྡལ་དུ་སླེབས་སོང་། མདང་ནུབ་ཤཱཀྱ་གྲོང་རྡལ་གྱི་མགྲོན་ཁང་ཞིག་ཏུ་བསྡད་པ་ཡིན། དེ་རིང་ཡང་བསྐྱར་ཞོགས་པ་དུས་ཚོད་9་ཙམ་ལ་ང་ཚོ་མུ་མཐུད་ལམ་དུ་ཆས་བཞིན་ཡོད། ཤཱཀྱ་ནས་ནག་ཆུའི་བར་དུ་སྤྱི་ལེ་90་ཙམ་ལས་མི་འདུག་མོད། འོན་ཀྱང་ནག་ཆུའི་ས་གནས་འདི་གོང་དུ་ཞུས་པའི་སྔ་དུས་སྟོབས་འབྱོར་ཆེ་ལ་མངའ་ཁོངས་བཙན་པོའི་སིམ་བུ་གཙོ་གནད་ས་ཁོངས་ཡིན་ཞིང་། དེ་རིང་ཞོགས་པ་ཡང་ནག་ཆུའི་ཁོག་ཡངས་ཤིང་གཏིང་ལྷུང་བའི་རྩྭ་ཐང་དང་། དེའི་ཆེས་ཕ་མཐའི་གནམ་གྱི་གཟེར་ལྟ་བུའི་ཐང་ལྷའི་རི་རྒྱུད་དང་གངས་རི་འདི་དག་ལས་ད་གཟོད་སེམས་ཀྱི་དཀྱིལ་དབུས་སུ་ཡུན་རིང་དཀོན་པའི་ཟིལ་གྱི་ཐིགས་པ་ལྟར་ཡིད་ལ་ཧ་ཅང་སིམ་པོ་སོང་། ང་ཚོ་མུ་མཐུད་འདི་ལྟར་ཐད་ཀར་ཤཱཀྱ་ནས་ནག་ཆུ་དང་། ནག་ཆུ་ནས་ལྷ་སའི་ཁ་ཕྱོགས་ཀྱི་མྱུར་བགྲོད་གཞུང་ལམ་དུ་ཞུགས་ཏེ། འདམ་གཞུང་རྫོང་ཁོངས་ཀྱི་ཡངས་པ་ཅན་བར་དུ་སོང་བ་ཡིན། ད་ལྟ་བརྙན་ལམ་ནས་མཐོང་བ་ལྟར། ནག་ཆུ་ནས་འདམ་གཞུང་ཡངས་པའི་བར་གྱི་མྱུར་བགྲོད་གཞུང་ལམ་ནས་སྲིད་པ་ཆགས་པའི་ལྷ་དགུ་དང་། རྗེ་མགུར་ལྷ་13་གྱི་ཁོངས་གཏོགས་ བོད་ཀྱི་སྙིང་ཆེན་པོ་སྟེ་གཉན་ཆེན་ཐང་ལྷ་ཡང་མཇལ་ཐུབ། གཉན་ཆེན་ཐང་ལྷའི་རི་བོའི་མཐོ་ཚད་མཚོ་ངོས་སྨི་7162་ཡོད་ཅིང་། གཉན་ཆེན་ཐང་ལྷ་ནི་སྐྱེས་པ་ན་བཟའ་དཀར་པོ་མནབས་ཤིང་རྫུ་འཕྲུལ་མངའ་བའི་ནུས་པ་ཅན་ཞིག་ཡིན་ལ། བཀའ་ཐང་སོགས་ལས་སློབ་དཔོན་པདྨ་འབྱུང་གནས་ཐོག་མར་བོད་ལ་ཕེབས་སྐབས་སློབ་དཔོན་ཉམས་ཚོད་ལེན་ཆེད་སྦྲུལ་ཆེན་པོ་ཞིག་ལ་སྤྲུལ་ནས་ལམ་བཀག་པ་སོགས་བཤད་རྒྱུན་དང་ལོ་རྒྱུས་ཧ་ཅང་མང་། འདམ་གཞུང་རྫོང་གི་ས་ཆ་འདི་དག་གནའ་དུས་སྲོང་བཙན་སྐབས་དབུ་རུའི་ཁོངས་སུ་གཏོགས་པ་ཡིན་ལ། བསྟན་པ་སྲི་དར་སྐབས་ཕག་གྲུའི་ཁྲི་སྐོར་13་གྱི་ཁོངས་སུ་གཏོགས་པ་ཡིན། ང་ཚོ་འདི་ལྟར་ཡངས་པ་ཅན་ནས་མྱུར་བགྲོད་གཞུང་ལམ་ནས་མར་བབས་ཤིང་། ཡངས་པ་ཅན་གྲོང་རྡལ་ནས་ཟ་མ་ཞིག་ཟོས་རྗེས་ཐད་ཀར་གཞིས་ཀ་རྩེར་སོང་བ་ཡིན། གངས་ཏི་སེར་ཕེབས་མཁན་ཚོ་ལྷ་སར་དོན་དག་མེད་ན་ཡངས་པ་ཅན་ནས་མྱུར་བགྲོད་གཞུང་ལམ་ནས་མར་བབས་ཤིང་གཞིས་རྩེར་སོང་ནའང་འགྲིག་གི་འདུག། འདི་ནས་མོས་པ་ཅན་ཚོར་གསལ་འདེབས་ཞུ་རྒྱུར། ཡངས་པ་ཅན་གྱི་མངའ་ཁོངས་སུ་བཀའ་གདམས་པའི་བསྟན་པའི་སྲོལ་འབྱེད་མཁན་དང་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤའི་སློབ་ཆེན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་འཁྲུངས་གཞིས་དང་། ད་ལྟའི་ཆར་ཆེས་སྐད་གྲགས་ཆེ་བའི་ཚེ་རིང་མཆེད་ལྔའི་ཇོ་མོ་གངས་རིའི་གནས་རི་དང་ཡུལ་སྐོར་ས་ཚིགས་སོགས་ཀྱང་འདུག། འདི་ལྟར་ང་ཚོ་མུ་མཐུད་འགྲུལ་བཞུད་ལས། དེ་རིང་ཕྱི་དྲོའི་དུས་ཚོད་8་ཙམ་ལ་གཞི་ནས་གཞིས་ཀ་རྩེ་གྲོང་ཁྱེར་དུ་བདེ་བར་འབྱོར་སོང་། ཐེངས་རྗེས་མའི་ལེ་ཚན་ལས་དཔལ་ལྡན་ས་སྐྱ་དང་འབྲོང་པ་རྫོང་གི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་12་ཀྱི་གྲབས་གདན་རྩེ། ཡར་ཀླུང་གཙང་པོའམ་རྟ་མཆོག་ཁ་འབབ་ཀྱི་ཆུ་འགོ་དང་འགོ་ཁུངས། གངས་ཏི་སེ་སོགས་ཀྱི་ལེ་ཚན་གཟིགས་འབུལ་ཞུ་རྒྱུ་ཡིན། ཡི་གེ་དང་བརྙན་ཐུང་སྒྲིག་སྦྱོར་བཅས་གུས་པས་མཚན་མོའི་དུས་ཚོད་དང་པོའི་བར་དུ་བཟོས་ཤིང་། ཁྱེད་ཚོར་ལྷག་བསམ་དག་པས་ཕུལ་བ་ཡིན། ཟླ་སྒོར་ཡག་པོ་བཟོ་ཤོག་ཨ། སྐྱིད་པོ། ངེས་པར་དུ་མཇལ་དགོས་ཡག་གི་1300་ལྷག་གི་ལོ་རྒྱུས་འདུག། འདི་སྲིན་མོ་གན་རྐྱལ་དུ། རྟ་མཆོག་ཁ་འབབ། གངས་ཏི་སེའི་གནས་སྐོར་ལེ་ཚན་གཉིས་པ། དེ་རིང་སྤྱི་ཟླ་6་པའི་ཚེས་13་ཉིན་གཞིས་ཀ་རྩེ་ནས་ཐད་ཀར་དཔལ་ལྡན་ས་སྐྱའི་གཙུག་ལག་ཁང་དུ་མཇལ་སྐོར་དུ་སོང་བ་ཡིན། གཞིས་ཀ་རྩེ་ནས་ལ་རིང་འདི་བརྒྱབ་སྟེ་ཐད་ཀར་ས་སྐྱ་དགོན་པར་ཆས་པ་ཡིན་མོད། འོན་ཀྱང་རྗེས་སུ་ཕེབས་མཁན་ཚོ་ངེས་པར་དང་པོ་ས་སྐྱ་རྫོང་དུ་སོང་ཞིང་། དེ་ནས་ཡར་ས་སྐྱ་དགོན་པར་སོང་ན་ལམ་བདེ་བ་དང་ལ་མེད་པ་སོགས་དགེ་མཚན་ལྡན། སྤྱིར་ས་སྐྱ་དགོན་པ་འདི་ནི་སངས་རྒྱས་ཀྱིས་ལུང་གིས་ཟིན་པ་ཞིག་ཡིན་ཏེ། ཡི་གེ་ས་དང་ཀ་ཞེས་པ་དང་པོ་རབ་ཏུ་དགའ་བར་འགྱུར་ཞེས་དང་། ད་དུང་སྔོན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དབུས་གཙང་དུ་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་མཇལ་དུ་ཕེབས་སྐབས། ཁོང་གིས་འབྲོང་ངུར་རྭ་རྩེ་ནས་ད་ལྟའི་ས་སྐྱ་དགོན་པ་ཆགས་སའི་དབོན་པོ་རི་འདིར་གཟིགས་ཏེ། འདིར་མ་འོངས་པར་གསང་བདག་ས་ནི་རྡོ་རྗེའི་སྤྲུལ་པ་ཞིག་བཟུང་སྟེ། དེའི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་སྤེལ་ཞེས་ལུང་བསྟན་སོགས་གནང་ཡོད་འདུག། དེ་ལྟར་སྤྱི་ལོ་1873་ལོར་འཁོན་དཀོན་མཆོག་རྒྱལ་པོ་མཆོག་གིས་ཐོག་མར་ས་སྐྱའི་གཙུག་ལག་ཁང་འདི་གསར་འདེབས་མཛད་པ་ཞིག་རེད། ས་སྐྱ་དགོན་པ་ནི་སྤྱི་ཡི་ཆ་ནས་འདི་ལྟར་ང་ཚོའི་བརྙན་ལམ་ནས་མཐོང་བ་ལྟར་ལྷོ་བྱང་གཉིས་སུ་ཆགས་ཡོད་ལ། འདི་ལ་ལྷ་ཁང་ལྷོ་མ་དང་དབོན་པོ་རི་ཡི་ངོས་སུ་ཆགས་པ་འདི་ལ་ལྷ་ཁང་བྱང་མ་ཞེས་འབོད་བཞིན་འདུག། ལྷན་རྒྱས་ཚོ་དང་པོ་ལྷ་ཁང་དུ་ཡར་འཛུལ་དུས་ངོ་མཚར་བའི་ཀ་ཆེན་བཞི་མཐོང་ཐུབ་ལ། དེ་ནི་ཆེས་སྐད་གྲགས་ཆེ་བའི་དཔལ་ལྡན་ས་སྐྱའི་ཀ་ཆེན་བཞི་སྟེ། ནག་པོ་ཁྲག་འཛག་གི་ཀ་བ་དང་། སེ་ཆེན་ཀ་བ། མགྲོན་པོ་ཀ་བ། བདག་པོ་ཀ་བ་བཅས་བཞི་རེད་འདུག། དེ་ནས་རིམ་པ་བཞིན་སྐུ་རྟེན་འཛམ་གླིང་གཡས་བཞག་མ་འདི་དང་། གསུང་རྟེན་ལ་ཆོས་བརྩེགས་བྲག་རི་མ་དང་པོ་ཏི་ལྕགས་གླང་ཅན། ཐུགས་རྟེན་ལ་གསེར་གདུང་ཞི་བ་འོད་འབར་སོགས་བཞུགས་ཡོད། ད་དུང་ཆེས་རྩ་ཆེ་བའི་ས་སྐྱའི་ཆོས་དུང་དཀར་མོ་རྒྱང་གྲགས་འདི་ཡིན་ལ། ཆོས་དུང་དཀར་མོ་རྒྱང་གྲགས་འདི་ལ་ད་ལྟའི་བར་དུ་ལོ་ངོ་4000་ལྷག་གི་ལོ་རྒྱུས་ལྡན་པར་གསུངས་བཞིན་འདུག། ཆོས་དུང་འདི་ནི་སྔོན་སངས་རྒྱས་ཀྱིས་རྒྱ་གར་འཕགས་པའི་ཡུལ་དུ་ཆོས་ཀྱི་འཁོར་ལོ་བསྐོར་སྐབས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སངས་རྒྱས་ལ་དངོས་སུ་ཕུལ་བའི་ཆོས་དུང་དེ་ཡིན་ལ། དེ་ནས་རིམ་བཞིན་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་རྒྱ་ནག་རྒྱལ་པོར་གནང་ཞིང་། དེའི་རྗེས་འགྲོ་མགོན་ཆོས་རྒྱལ་འཕགས་པར་ཧོར་སེ་ཆེན་གྱིས་དབང་ཡོན་བར་མར་ཕུལ་ཞིང་། ཁོང་གིས་ད་ལྟའི་ས་སྐྱའི་གཙུག་ལག་ཁང་དེར་གདན་དྲངས་པ་ཞིག་རེད་འདུག། འདི་ནི་བོད་ཡུལ་དུ་སངས་རྒྱས་ཀྱིས་རབ་གནས་དངོས་སུ་མཛད་པའི་རྟེན་གཉིས་ཀྱི་ཡ་གྱལ་ཡང་རེད་ཅེས་གསུངས། འདིར་ཕེབས་མཁན་ཚོས་ཆོས་དུང་འདིར་ཡོན་ཁ་སོགས་ཞུས་ཏེ་ཆོས་དུང་སྒྲ་དངོས་སུ་ཉན་ཆོག་གི་འདུག། ཆོས་བརྩེགས་བྲག་རི་མ་འདི་འདི་ལྟར་ང་ཚོས་དངོས་སུ་མཇལ་ཡོང་དུས། དཔལ་ལྡན་ས་སྐྱའི་འགྲན་ཟླ་དང་བྲལ་བའི་མཁས་གྲུབ་གཉིས་ལྡན་དང་། ལོ་ཙཱ་བ་དང་པཎྜི་ཏ་ཁོང་ཚོའི་བརྟན་ཞིང་བརླིང་བའི་རྣམ་དཔྱོད་དང་ཤེས་རབ། བརྩོན་པ་དང་ཕུགས་རྒྱང་ནི་ངོ་མ་ཅི་འདྲའི་ཡིད་ཡུལ་ལས་འདས་པ་ཞིག་རེད་ཨང་། ཆོས་བརྩེགས་བྲག་རི་མ་འདིར་གསེར་བྲིས་དང་དངུལ་བྲིས། གཡུ་བྲིས་དང་དུང་བྲིས་སོགས་ཆོས་ཕུང་84000་མ་ཚང་བ་མེད་པར་བཤད། ཁ་རྒྱུན་ལ་དཔལ་ས་སྐྱའི་འདུ་ཁང་གི་ཕྱི་ཡི་རྩིག་པ་ཞིག་ཀྱང་ནང་གི་ཆོས་བརྩེགས་མི་ཞིག་ཅེས་བཤད་སྲོལ་ཡོད། འདི་ནི་ཆེད་དུ་རྗེས་སུ་ཕེབས་མཁན་ཚོས་ངེས་པར་མཇལ་དགོས་པའི་ང་ཚོས་ད་ལྟ་བརྙན་ལམ་ནས་མཐོང་བའི་ས་སྐྱའི་བླ་བྲང་བཞི་ཡི་ཡ་གྱལ་ས་པཎ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་དང་དེའི་རང་འགྲེལ་སོགས་བརྩམས་ནས་ཁོང་དངོས་སུ་བཞུགས་མྱོང་སའི་བཞུགས་ཁྲི་བྱིན་རླབས་ཅན་དང་། དེའི་སྟེང་དུ་ཆོས་རྗེ་ས་པཎ་གྱི་སྐུ་བརྙན་སོགས་མཇལ་རྒྱུ་ཡོད་འདུག་མོད། འོན་ཀྱང་ང་ཚོ་སོང་སྐབས་འདུ་ཁང་དེ་སྒོ་བརྒྱབ་འདུག། དེའི་རྗེས་ང་ཚོས་ས་སྐྱ་དགོན་ཉེ་འཁོར་ནས་ཟ་མ་ཞིག་ཟོས་ཏེ། ཐད་ཀར་འབྲོང་པ་རྫོང་དུ་འགྲོ་འཆར་བྱས་ཏེ་ལམ་དུ་ཆས་པ་ཡིན་མོད། འོན་ཀྱང་དཔལ་ལྡན་ས་སྐྱ་ནས་མཇལ་སྐོར་དུས་ཡུན་རིང་བ་དང་། ས་སྐྱ་ནས་ཐད་ཀར་འབྲོང་པར་སྤྱི་ལེ་600་ལྷག་འདུག་པས། དེ་རིང་ང་ཚོ་སྔ་མོ་ནས་ངལ་གསོའི་ཚུལ་དུ་ས་དགའ་རྫོང་འདིར་ལྷོད་ལྷོད་བྱས་ཏེ་བསྡད་པ་ཡིན། དེ་རིང་ཡང་བསྐྱར་ང་ཚོ་ས་དགའ་རྫོང་ནས་འབྲོང་པར་ཆས་པ་ཡིན། ས་དགའ་ནས་འབྲོང་པར་སྤྱི་ལེ་160་ལྷག་འདུག། གཙོ་བོ་འབྲོང་པ་ནས་ངེས་པར་དུ་ གངས་མཚོ་གནས་གསུམ་གྱི་སྒོ་མོ་ལྟ་བུ་དང་། གོས་ཀྱི་གོང་བ་ནང་བཞིན་གང་དུ་སེ་དང་མ་ཕམ་གཡུ་མཚོ་སོགས་མཇལ་ན་ཐོག་མར་ངེས་པར་དུ་མཇལ་དགོས་པའི་བཀྲ་བསྟན་རྩེའི་གཙུག་ལག་ཁང་དུ་མཇལ་དུ་སོང་བ་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ད་ལྟ་འབྲོང་པ་རྫོང་ཁོངས་ཀྱི་བཀྲ་བསྟན་རྩེའི་གཙུག་ལག་ཁང་གི་མདུན་ལ་སླེབས་ཡོད། ད་བཀྲ་བསྟན་རྩེའི་གཙུག་ལག་ཁང་འདི་སྲོང་བཙན་སྒམ་པོའི་སྐབས་སུ་བོད་ཀྱི་ས་ཆ་འདི་ད་སྲིན་མོ་གན་རྐྱལ་དུ་ཉལ་བ་ལྟ་བུ་གི་ས་གཟུགས་ཅིག་རེད་འདུག་རེད། ད་དེའི་གོང་ནས་ང་ཚོའི་བོད་ཀྱི་བསམ་ཡས་གཙུག་ལག་ཁང་ལ་སོགས་པ་བཞེངས་པའི་གི་སྐབས་སུ་ད་བཞེངས་མ་ཐུབ་ནས། དེ་ནས་དེ་གི་རྗེས་སུ་བོད་ཀྱི་ས་ཆ་འདི་སྲིན་མོ་གན་རྐྱལ་དུ་ཉལ་བ་ལྟ་བུ་གི་ས་གཟུགས་རེད། ཨ་ནི་དེ་ལ་ཡ་ད་ང་ཚོའི་བོད་ལ་ཡ་སྐབས་དེ་དུས་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ཁྱོན་བསྡོམས་པས་12བཞེངས་པ་དེ་འདྲ་རེད། དེའི་གི་ནང་ལོགས་ནས་ད་ཐེངས་བཀྲ་བསྟན་རྩེའི་གཙུག་ལག་ཁང་འདི་ང་ཚོའི་གི་པུས་མོ་གི་ཚུགས་ཀ་གནོན་པའི་གི་ཆེད་དུ་བཞེངས་པའི་གི་བཀྲ་བསྟན་རྩེའི་གཙུག་ལག་ཁང་འདི་རེད། འདི་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན། ང་ཚོའི་གནས་མཆོག་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོ། ད་གནས་མཚོ་གངས་གསུམ་ལ་སོགས་པ་དེ་ཚོ་དེ་བསྐོར་དགོས་པ་ཡིན་ན། ཐོག་མར་ཆེས་ཐེངས་དང་པོ་མ་བསྐོར་རང་བསྐོར་གི་གོས་གཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན། གོང་བ་ནང་བཞིན་གྱི་ཐོག་ནས་གནས་ཀྱི་ནང་ནས་གནས་ཀྱི་མགོ་མ་ཟེར་ཡ་འདྲ་བ་དེ། དེ་འདྲ་རེད་བསྡད་འདུག་ད་ལྟའི་བར་དུ་ལོ་ངོ་1300ལྷག་གི་ལོ་རྒྱུས་འདུག་དེ་ནས་ང་ཚོ་ནང་དུ་མཇལ་སྐོར་ཟེར་དུས། སྒོ་ཐེམ་འོག་གི་ཁུང་བུ་འདི་ནས་རྣ་བས་ཉན་དགོས་ཤིང་། ཁུང་བུ་འདི་ནས་མ་ཕམ་གཡུ་མཚོའི་རླབས་སྒྲ་དང་བྱ་ངང་པའི་སྐད་སྒྲ། རྟ་མཆོག་ཁ་འབབ་ཀྱི་འབའ་སྒྲ་སོགས་སྣ་ཚོགས་ཐོས་རྒྱུ་ཡོད་པར་བཤད། ངའི་ཨ་མར་ཤེས་ཚོད་ཀྱིས་གཙུག་ལག་ཁང་འདི་སྲོང་བཙན་སྒམ་པོའི་སྐབས་བོད་ཀྱི་ས་དབྱིབས་སྲིན་མོ་གན་རྐྱལ་དུ་ཉལ་བ་ལྟ་བུའི་པུས་མོ་གཡོན་པའི་ཚུགས་ཀ་གནོན་ཆེད་བཞེངས་པ་དང་བཞེངས་ཚུལ། ད་དུང་བཀྲ་བསྟན་གཙུག་ལག་ཁང་གི་རྟེན་གྱི་གཙོ་བོ་གནམ་ལྷ་དཀར་པོ་དང་སངས་རྒྱས་འོད་སྲུང་གི་དབུ་སྐྲ་ཉག་མ་བདུན་ཟུང་འཇུག་སུ་བཞུགས་པའི་ཇོ་བོ་མགུར་སྣང་སྲིད་ཟིལ་གནོན་སོགས་ཤེས་ཚོད་ཀྱིས་ངོ་སྤྲོད་བྱས་པ་ཡིན། དེ་མིན་སྲུང་མའི་ཁང་སོགས་མཇལ་སྐོར་བྱས་ཏེ་ང་ཚོ་མུ་མཐུད་ལམ་དུ་ཆས་པ་ཡིན། ཆེས་རྩ་ཆེ་ལ་ངེས་པར་དུ་མཇལ་དགོས་མཁན་ཚོ་ས་དགའ་ནས་འབྲོང་པར་ཕེབས་དུས་ང་ཚོའི་བརྙན་ལམ་ལ་ལྟོས་དང་། ཁྱེད་རྣམ་པ་ཚོ་ས་དགའ་ནས་ཡར་ཕེབས་དུས་འདི། གངས་རི་གནས་མཚོའི་གནས་སྒོ་ཟེར་བྲིས་འདུག་བ། འོ་བཀྲ་བསྟན་རྩེའི་གཙུག་ལག་ཁང་། དེ་ནས་འདི་རླངས་འཁོར་དེའི་སྒང་ལ་བཞག་འདི་ན་འགྱེལ་འགྲོ་དགོས་རེད། དེ་ནས་ང་ཚོ་འབྲོང་པ་ནས་ཐད་ཀར་མངའ་རིས་གངས་རིན་པོ་ཆེར་ཆས་པ་ཡིན། འབྲོང་པ་རྫོང་ནི་བོད་ཀྱི་ཤེས་རིག་གི་ཆུ་བོ་ཆེན་པོ་ཡར་ཀླུང་གཙང་པོའི་མགོ་ཁུངས་རྟ་མཆོག་ཁ་འབབ་ཀྱི་འབྱུང་ཡུལ་ཡིན་པས། འདི་ལྟར་རྟ་མཆོག་ཁ་འབབ་ཀྱི་ལོ་རྒྱུས་དང་གཏམ་རྒྱུད་ཡིད་ལ་དྲན་ཞོར། འབྲོང་པ་རྫོང་གི་ཉམས་དགའ་ལ་ཞེ་ལྷུང་བའི་རི་ལུང་ཐང་གསུམ་དང་། རྟ་མཆོག་ཁ་འབབ་ཀྱི་གཞུང་ལམ་སྣུམ་པོར་ལྷས་མ་བརྒྱབ་པ་ནང་བཞིན། ང་ཚོ་མུ་མཐུད་ནས་ཉི་མ་དང་ཆེས་ཐག་ཉེ་ཞིང་། འཛམ་གླིང་གི་ཡང་རྩེ་ཀྱང་ཡང་རྩེ། ང་ཚོ་ཚང་མའི་སེམས་ཕངས་གཏོད་ས་དང་དབུ་ངར་གསོ་སའི་མངའ་རིས་དང་། ནམ་ཡང་བརླག་མི་ཚར་བའི་ཞང་བོད་སྲིད་པའི་མཛོད་ཕུག་ཆེན་པོ་གནས་མཆོག་གངས་རིན་པོ་ཆེར་དད་པ་དང་སེམས་ལྡན་ཤུགས་དྲག་གིས་འདི་ལྟར་ལམ་དུ་ཆས་པ་ཡིན། མ་གཞི་རྟ་མཆོག་ཁ་འབབ་ནི་འབྲོང་པ་རྫོང་གི་བྱེ་མ་གཡུང་དྲུང་གི་གངས་རི་ནས་འབབ་བཞིན་པ་དང་། ཆུ་བོ་འདིའི་འབབ་ཡུལ་དང་རིན་ཐང་། ལོ་རྒྱུས་སོགས་ལེ་ཚན་གཞན་ཞིག་ནས་ཟུར་དུ་ཞུ་རྒྱུ་ཡིན། ང་ཚོ་ད་དུང་མུ་མཐུད་ལམ་དུ་ཆས་ཞོར་ཡིད་སྨོན་ལ་ཞེ་ཤོར་སའི་རྟ་མཆོག་ཁ་འབབ་ཀྱི་གཙང་འགྲམ་དེར་ང་ཚོས་ཇ་སྐོལ་ཞིང་དུས་ཚོད་1ལྷག་ཙམ་ལྷོད་ལ་བབས་པ་ཡིན། དེ་ནས་ཡང་མུ་མཐུད་སེམས་ཀྱི་དཀྱིལ་དང་ཡིད་ཀྱི་དབུས་ནས་ནམ་ཡང་ཡལ་བ་མེད་ལ། ལེ་བར་སྟོང་ཕྲག་མང་པོའི་ལམ་ཐག་བཅད་དེ་ཡོང་བའི་དམིགས་ཡུལ་གྱི་སོ་དེར་ཆས་པ་ཡིན། མཇུག་མཐར་ད་ལྟ་ང་ཚོ་དངོས་སུ་མངའ་རིས་སྤུ་རིང་རྫོང་བར་ག་གྲོང་ཚོར་འབྱོར་ཞིང་ངལ་གསོ་བྱས་པ་ཡིན། ལེ་ཚན་རྗེས་མར་གངས་སྐོར་དང་གུ་གེ། བོན་གྱི་གུར་གྱམ་དགོན་པ། སྤྲུལ་བདག་སྤུ་རི་སོགས་ཀྱི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ཁྱེད་ཚོས་ཀྱང་རྗེས་སྐོར་དང་སྙིང་དམར་གནོན་ཞོར་རྗེས་སུ་ཕེབས་མཁན་ཚོར་མཁོ་འདོན་གནང་དང་ཕན་ཐོགས་ཕྲན་བུ་རེ་ཡོད་སྲིད་ལ། བརྙན་ཐུང་སྒྲིག་སྦྱོར་དང་ལོ་རྒྱུས་གནས་ཡིག་བཟོ་སྒྲིག་འདི་མཚན་མོའི་དུས་ཚོད་2ལྷག་ལ་གྲུབ་སྟེ་ཁྱེད་ཚོར་ལྷག་བསམ་དག་པས་ཕུལ་བ་ཡིན། སྤྱང་ཀི་གི་རྗེས་བཞིན་པ་སྡིག་ལག་ཏུ་སྒྲོལ་མ་ལ་སངས་རྒྱས་སྨན། གངས་ཏི་སེའི་གནས་སྐོར་ལེ་ཚན་གསུམ་པ། དེ་རིང་སྤྱི་ཟླ་6པའི་ཚེས་15ཉིན་ཨ་མ་དང་ང་ཚོ་གནས་མཆོག་གངས་ཏི་སེའི་མཇལ་སྐོར་དངོས་སུ་འགོ་ཚུགས་ཡོད། ཐོག་མར་ང་ཚོ་བར་ག་གྲོང་རྡལ་ནས་ཞོགས་པ་དུས་ཚོད་7དང་ཕྱེད་ནས་དངོས་སུ་ལམ་དུ་ཆས་པ་ཡིན། ང་ཚོ་ཐོག་མར་ལྷོ་ནུབ་ཀྱི་ས་མཚར་སྒང་ནས་ཐོག་མར་གངས་ཏི་སེ་མཇལ་ཏེ་ས་མཚར་བ་ཡིན། མ་གཞི་ལྷོ་ནུབ་ཀྱི་ས་མཚར་སྒང་ནས་ངེས་པར་ས་མཚར་དགོས་ཏེ། ལྷོ་ནུབ་ཀྱི་ས་མཚར་སྒང་ནི་གངས་ཏི་སེའི་གནས་སྒོ་ཟེར་མཁན་རྒྱལ་བ་རྒོད་ཚང་བ་ ཐོག་མར་མཚོ་མ་ཕམ་གྱི་འགྲམ་ནས་གངས་ཏི་སེར་ཕེབས་སྐབས། ཁོང་གིས་གནས་དེར་ཇ་ཞིག་བསྐོར་དགོས་དགོངས་ནས་ཐབ་རྡོ་མ་རྙེད་པར་རྡོ་ཐམས་ཅད་ལྷ་སྐུ་དང་ཡིག་འབྲུ་རབ་བཟུང་ཁོ་ནར་གྱུར། དེ་ནས་ཁོང་ངོ་མཚར་བར་གྱུར་ཏེ། ས་མཚར་བས་ན་ས་མཚར་སྒང་ཞེས་ཐོགས་པ་རེད་ཟེར། དེ་ནས་ང་ཚོ་མུ་མཐུད་དུ་སོང་བ་ཡིན། ས་མཚར་སྒང་གི་གོང་འདིའི་རི་དེ་འཛམ་སེར་གྱི་ཕོ་བྲང་དང་། གསེར་གཞོང་གི་ནུབ་ཀྱི་རི་ནག་འདི་ནི་འཛམ་ནག་གི་ཕོ་བྲང་རེད་ཟེར། ལུང་པ་འདིར་གསེར་ཆུ་ཞེས་ཟེར་ལ། ཆུ་འདི་ལ་ལྷ་ཆུ་ཞེས་འབོད། དེ་ནས་ང་ཚོ་རིམ་བཞིན་ཆས་པས་དར་མོར་མཆོད་རྟེན་རྐང་གཉིས་ཀྱི་འོག་ནས་འཛུལ། གངས་སྐོར་བ་རྣམས་མཆོད་རྟེན་རྐང་གཉིས་འདིའི་འོག་ཏུ་འཛུལ་ཞིང་སྡིག་སྒྲིབ་འདག་པར་ཡིད་ཆེས་བྱེད་བཞིན་འདུག་དེ་ནས་ང་ཚོ་གངས་རིའི་དར་ཆེན་དུ་སླེབས། གངས་རིའི་དར་ཆེན་འདི་ནི་སྤྱི་ལོ་1681ལོར་ཕོ་ལྷ་བ་པདྨ་རྒྱལ་པོ་སོགས་དཔོན་དམག་5000གིས་ལ་དྭགས་རྒྱལ་པོའི་དཔུང་དམག་ཕམ་པར་བརྒྱབ་ཅིང་། མངའ་རིས་སྐོར་གསུམ་ཚུར་བླངས་པའི་རྒྱལ་ཁའི་རྟེན་འབྲེལ་མཚོན་བྱེད་དུ་གངས་ཏི་སེའི་མདུན་དུ་དར་ཆེན་འདི་བཙུགས་པ་རེད་འདུག་དེ་ནས་རིམ་བཞིན་ཆོས་ཀྱི་ནང་དོན་དུ་གྱུར་ཏེ། ལོ་ལྟར་བོད་ཟླ་4པའི་ཚེས་15ཉིན་སྐུ་དར་སྒྲོན་འབུལ་ཟེར་བའི་སྲོལ་འདི་ཚུགས་པ་རེད་འདུག་གསེར་གཞོང་ནས་ང་ཚོས་ཡར་ལྟ་དུས་གངས་ཏི་སེའི་དབུ་ཏོག་མཇལ་ཐུབ་ཞིང་། དེའི་ཟུར་ནས་གངས་ཏི་ཆུང་ཡང་མཇལ་ཐུབ། ང་ཚོ་མུ་མཐུད་མདུན་དུ་ཆས་པས་འདི་ནས་རས་ཆེན་ཕུག་དང་ནཱ་རོ་བོན་ཆུང་གི་སྒྲུབ་ཕུག་དེ་ནས་ང་ཚོ་མུ་མཐུད་མདུན་དུ་ཆས་ཤིང་ཆོས་སྐུ་དགོན་པ་མཇལ། ཆོས་སྐུ་དགོན་པ་ནི་སྔོན་རྒྱལ་བ་རྒོད་ཚང་བ་ལྷོ་ནུབ་ཀྱི་ས་མཚར་སྒང་ནས་འདིར་ཕེབས་ཤིང་སྐུ་ངལ་གསོ་སྐབས། ད་ལྟའི་དགོན་པ་ཡོད་སའི་བྲག་འོག་ཅིག་ནས་རི་དྭགས་གཉིས་ཤིག་མཐོང་ཞིང་། སླར་ཡང་བྲག་འོག་ཏུ་ཐིམ་པས་རྟེན་འབྲེལ་ལ་བསམ་ནས་ཐོག་མར་ཁོང་གིས་སྒྲུབ་ཕུག་བཙུགས་ཤིང་སྒྲུབ་པ་མཛད། དེའི་རྗེས་གཉན་པོ་གྲུབ་ཐོབ་ཞེས་པས་དགོན་ས་བཏབ་པར་བཤད། ད་ལྟ་ཆོས་སྐུ་དགོན་ཞེས་པའི་རྒྱུ་མཚན་ནི། དགོན་པ་འདིར་རྟེན་གྱི་གཙོ་བོ་ཆོས་སྐུ་འོད་དཔག་མེད་ཀྱི་རྡོ་སྐུ་རབ་བཟུང་ཞིག་ཡོད་པས་ཡིན་པར་བཤད་ལ། སྐུ་འདིའི་གསུང་རིམ་དང་འབྲེལ་བའི་ལོ་རྒྱུས་ཧ་ཅང་མང་བས་གཞན་ལས་ཤེས་པར་གྱིས། འདི་དག་གི་ངོས་སུ་གནས་བརྟན་16གི་རབ་བཟུང་ཡོད་ཟེར་ལ། འདིའི་ཆུ་གསར་འདི་དག་ནི་བདུད་རྩི་ཆུ་རྒྱུན་དང་རྒྱ་མཚོ་སྣ་ལྔའི་ཆུ་རྒྱུན་སོགས་ཟེར། འདིའི་རི་བོ་རྩེ་གསུམ་ལ་ཚེ་ལྷ་རྣམ་གསུམ་ཟེར་ལ། དེ་ནས་ང་ཚོ་མུ་མཐུད་མདུན་དུ་ཆས་ཤིང་། གཅིག་ནས་ཨ་མ་ལོ་ན་མཐོ་བ་དང་། གཉིས་ནས་ང་ཚོ་ལྷོད་ལྷོད་ཀྱིས་མཇལ་སྐོར་དང་འབྲེལ་འགྲོ་འཆར་ཟེར་ཏེ། ཉིན་གཅིག་ལ་ལེ་བར་18ཙམ་ལས་མ་སོང་སྟེ་འདིར་ངལ་གསོ་བྱས་པ་ཡིན། དེ་རིང་ཉིན་གཉིས་པར་ང་ཚོ་མུ་མཐུད་ཞོགས་པ་དུས་ཚོད་7ཙམ་ནས་གངས་སྐོར་དུ་སོང་བ་ཡིན། འདི་ནས་ང་ཚོས་འབྲི་ར་དགོན་པ་མཇལ་ཐུབ་ལ། འབྲི་ར་དགོན་པ་ནི་རྒྱལ་བ་རྒོད་ཚང་བ་ཐོག་མར་གངས་ཏི་སེའི་གནས་སྒོ་སེལ་རུ་ཕེབས་སྐབས། ད་ལྟའི་འབྲི་ར་དགོན་གྱི་རྒྱབ་རི་འདི་བསྐལ་བཟང་སངས་རྒྱས་སྟོང་གི་ཕོ་བྲང་ཡིན་པར་མཁྱེན་ནས། དེ་ཉིད་བསྐོར་བའི་ནང་དུ་ཚུད་ན་དགོངས་སྐབས། མཁའ་འགྲོ་སེང་གདོང་མའི་སྤྲུལ་པ་འབྲོང་མོ་ཞིག་ཁོང་གི་མདུན་དུ་སོང་ཞིང་། དེ་ནས་འབྲོང་མོ་དེ་ད་ལྟའི་ཆུ་བོ་འདིའི་ཕ་རོལ་གྱི་ཕུག་པའི་ངོས་ལ་ཐིམ་པའི་ཞོར་དུ་འབྲི་རུ་རྒྱས་སོང་བས། གནས་འདི་དང་དགོན་པའི་མིང་ལ་འབྲི་ར་དགོན་ཞེས་ཐོགས་པར་བཤད། དེ་ནས་ཁོང་གིས་ཕུག་པའི་ནང་དུ་སྒྲུབ་པ་ཡུན་རིང་མཛད་པ་སོགས་ཀྱི་ལོ་རྒྱུས་འདུག་དགོན་འདིར་རྟེན་གྱི་གཙོ་བོ་རྡོ་རྗེ་འཆང་དང་ཤཱཀྱ་ཐུབ་པ། མར་མི་དྭགས་གསུམ་སོགས་བཞུགས་པར་འདུག་དེ་ནས་ང་ཚོ་རིམ་བཞིན་འདིའི་སྡིག་པ་ལ་འདི་བརྒལ་ཞིང་སྒྲོལ་མ་ལ་རྩར་སོང་བ་ཡིན། ཐོག་མར་སྡིག་པ་ལ་བརྒལ་སྐབས་ཨ་མར་ཅུང་མཁའ་དབུགས་ཀྱི་གནད་དོན་དང་གློ་ལུ་བ་སོགས་ཀྱི་དཀའ་ངལ་ཅུང་ཆེ་མོད། ང་ཚོས་དབྱང་དབུགས་སོགས་ཁྱེར་ཡོད་པས་རིམ་བཞིན་ཇེ་བཟང་དུ་སོང་སོང་། འདི་ནས་ཆེད་དུ་གསལ་འདེབས་ཞུ་རྒྱུར། ལོ་རྒས་པ་དང་ལོ་ཆུང་བ་སོགས་གངས་སྐོར་དུ་འགྲོ་བ་དང་མཁྲིས་པ་སོགས་ཟེར་ན། ངེས་པར་དབྱང་དབུགས་ཡག་ཤོས་ཁ་ཤས་དང་ལག་རྟེན་ཕར་ཕྱིན། ཙུ་ཡོང་དང་ལྷམ་ཡག་པོ་གྲ་སྒྲིག་དང་། ལོ་རྒས་པ་རྣམས་ཉིན་གསུམ་ལ་སྐོར་བ་ཐེངས་གཅིག་སོང་ན་ཧ་ཅང་འོས་འཚམ་རེད་བསམ་སོང་། ང་ཚོ་ཡང་འདི་ལྟར་སྡིག་པ་ལ་རྩ་ནས་སྒྲོལ་མ་ལའི་ཕར་རྒྱབ་ཀྱི་ཞབས་རྗེས་བྲག་ཐོག་བར་ལེ་བར་8ཙམ་ལས་ཉིན་གཅིག་ལ་མ་སོང་། འདི་ནས་ང་ཚོས་ཕར་མཇལ་དུས་རིགས་གསུམ་མགོན་པོ་སྟེ་འཇམ་དཔལ་དབྱངས། སྤྱན་རས་གཟིགས། ཕྱག་ན་རྡོ་རྗེ་སོགས་མཇལ་ཐུབ། དེ་ནས་ང་ཚོས་རིམ་བཞིན་སྒྲོལ་མ་ལའི་བར་སྤྱང་ཀིའི་རྗེས་དང་བྱ་རོག་གི་རྗེས། མི་ལའི་ཞབས་རྗེས་དང་དུར་བདག་མའི་རྗེས། བར་དོའི་འཕྲང་མཇལ་ཞིང་ག་ལེར་སྒྲོལ་མ་ལ་བརྒལ་ཏེ། ཤིང་བུ་སྡིག་ལག་བྲི་ས། སྒྲོལ་མ་ལ། དེ་ན་སླེབས་སོང་། རྡོ་ཆེན་པོ་འདིར་ལས་ཀྱི་རྟ་ཕོ་ཞེས་ཟེར། གངས་སྐོར་མཁན་གྱིས་རྟ་ལ་ཞོན་ནས་མ་འོངས་པར་ལམ་ཐག་རིང་པོར་བཅད་པའི་ཁྲོད་དུ་ལས་ཀྱི་རྟ་ཕོ་ཡིས་རོགས་རམ་བྱས་ནས་ལམ་གྱི་ཉེན་ཁ་སེལ་བར་སྨོན་ལམ་འདེབས་ཀྱི་ཡོད་ལ། ཡིན་ན་ཡང་ད་ལྟ་ལྕགས་རིའི་ནང་དུ་མཐར་ང་ཚོ་སྒྲོལ་མ་ལ་རྒྱག་ཐུབ་པ་སོང་། ཨ་མས་གངས་རིའི་སྒྲོལ་མ་ལ་ལས་སླ་བོར་རྒྱག་ཐུབ་པ་སོང་བ་མ་ཟད། ལེགས་འགྲུབ་ཀྱི་དགའ་སྣང་ཡང་ཚད་མེད་སྐྱེས། ཨ་མས་ཕ་ཡུལ་ནས་ཁྱེར་ཡོང་བའི་ཡི་གེ་དྲུག་མ་འདི་གངས་རིའི་སྒྲོལ་མ་ལ་ཁར་བཞག་ཅིང་། དེ་ནས་ང་ཚོ་ག་ལེར་སྒྲོལ་མ་ལའི་ཕར་རྒྱབ་ཀྱི་མཐོར་ནས་བབས་ཤིང་། ད་མཐོར་ལ་ཕབ་དགོས་ན་ང་ལ་ལས་ད། ད་སྒྲོལ་མ་ལ་ཚུར་རྒྱབ་འདི་མཁའ་འགྲོའི་གྲུ་གཟིངས། ཨོ་མཁའ། མི་ལ་རས་པ་གི་ཞབས་རྗེས་ཡོད་ས་དེ་ན་ཅིག་འགྲོ་གི་ཡོད་ལ། ང་རང་ཞབས་རྗེས་འདིའི་ཆེད་དུ་ཡར་སོང་བ་ཡིན་ཏེ། རྒྱུ་མཚན་གནས་ཡིག་མང་པོར་མི་ལ་རས་པ་དང་ནཱ་རོ་བོན་ཆུང་གཉིས་ཀྱི་གཡས་སྐོར་དང་གཡོན་སྐོར་གྱི་ཞབས་རྗེས་རེད་གསུངས་འདུག་ལ། ལམ་ནས་འཕྲད་པའི་བོན་གྱི་དགེ་བཤེས་ཤིག་གིས་སྟོན་པ་གཤེན་རབ་ཀྱི་ཞབས་རྗེས་རེད་གསུངས། སྒྲོལ་མ་ལ་ང་རྒྱབ་ནས་ལམ་འཇོག་སྟེགས་སུ་སྒུག་འདུག་ཁྱེད་རྣམ་པ་ཚོ་འདི་ནས་ཚུར་འདི་ན་ཕེབས་ན་འདི་མཇལ་གྱི་འདུག་ད་ཁོ་ཞབས་རྗེས་ཀྱི་ལམ་དེ་སྡུག་པོ་འདུག་ཕར་ལམ་ལ་ཕེབས་དགོས་ས་རེད། དེ་ནས་ང་ཚོ་ཉིན་གཉིས་པར་སྒྲོལ་མ་ལ་ཚུར་བརྒྱབ་ཚར་རྗེས། བྲག་ཐོག་ཞབས་ཕྱི་ནས་མར་ཕབ་ཀྱི་ཡོད། དེ་བྲག་ཐོག་ཞབས་ཕྱི་ཡིན་ས་དེ་འདི་ན་རེད་འདུག་དེ། ཕྱི་དྲོ་དུས་ཚོད་5་ཙམ་ནས་ཞབས་ཕྱི་བྲག་ཐོག་ཞབས་ཕྱི་ས་ཚིགས་སུ་ངལ་རྩོལ་བཞིན་བསྡད་པ་ཡིན། དེ་རིང་ཞོགས་པ་ཉིན་གསུམ་པར་ནམ་ལངས་པ་དང་མཉམ་དུ་ང་ཚོ་མུ་མཐུད་མདུན་དུ་ཆས་པ་ཡིན། ང་ཚོ་འདི་ལྟར་རིམ་བཞིན་ཆས་པས་སྤྱིར་ལུང་པ་འདིར་སངས་རྒྱས་སྨན་ལུང་ཟེར་ཞིང་། གནས་འདི་ཚོར་སངས་རྒྱས་སྨན་བླ་དང་འབྲེལ་བའི་རང་བྱུང་དང་སྨན་ཆུ། སྒྲུབ་ཆུ་སོགས་ཧ་ཅང་མང་པོ་འདུག། བོན་པོ་གི་དེ་ལ་ཡང་ཅིག་མིང་མ་འདྲ་བ་དང་ག་འདྲ་རེད། བོན་པོ་གི་བདེ་མཆོག་དེ་ལ་ང་ཚོ་བོན་པོ་གི་གསང་མཆོག་ཟེར། གསང་མཆོག་ཨོ་གསང་མཆོག། འདི་སངས་རྒྱས་སྨན་ལུང་རེད་བ། ད་ལུང་པ་དེ་ང་ཚོ་སྒྲོལ་མ་ལ་ཚུར་བརྒྱབ་ཚར་ནས་ད་ཕལ་ཆེར་སྐོར་སྣེ་སྤོམ་མགོ་རེད། དེ་ནས་འདི་ནས་འགྲོ་དུས་ཙམ་པ་ཡ་འདི་ན་ལ་ང་ཚོའི་སངས་རྒྱས་སྨན་བླ་གི་རང་བྱུང་ཅིག་ཡོད་རེད་ཟེར་གི་འདུག། དེ་ནས་དེ་གི་རྗེས་སུ་འདི་ན་ལ་སངས་རྒྱས་སྨན་བླ་གི་ཞབས་རྗེས་ཀྱི་རང་བྱུང་ཟེར། དེ་ནས་ང་ཚོ་འདི་ནས་མར་འགྲོ་དུས་ཙམ་པ་ཡ་འདིའི་ནང་ལོགས་ལ་ཡ་ཀརྨ་པ་གི་དབུ་ཞྭ་འདི་འདྲ་བོ་འདུག་བ། དེ་ཚོ་འདུག། དེ་ནས་ད་དུང་ང་ཚོ་འདི་ནས་མར་ལྟ་དུས་མི་ན་ལུང་པ་ཅིག། འོ་དར་ལྕོག་བཏགས་བཞག་ས་ཅིག་མི་འདུག། འོ་ད་དེ་སངས་རྒྱས་སྨན་བླ་གི་སྒྲུབ་ཆུ། ཆུ་དཔེ་མི་སྲིད་པ་གི་སྐྱུར་པོ་ཡོད་རེད་ཟེར། ང་ཚོ་འགྲོ་གི་ཡིན། ཕོ་བ་མི་བདེ་བ་དེ་འདྲ་ཡོད་ན་ཡང་མཆོད་ན་ཡག་པོ་ཡོད་ས་རེད་དེ་འདྲ་གསུང་གི་འདུག། འོ་ཡ་འདི་ཆུ་དེ་སྒོམ་འདུག་འདུག་ད། ཨའོ། སྤྱིར་བཏང་གངས་རིའི་སྐོར་ལམ་དུ་རང་བྱུང་སོགས་མཇལ་རྒྱུ་ཧ་ཅང་མང་པོ་འདུག་ཅིང་། ཡོད་ཚད་འདིར་བསྒྲིགས་ཤིང་བཤད་དགོས་ན་སྙིང་གི་ཚིག་ཀ་གིས་ཞུ་མ་ཐུབ་པས། གངས་རིའི་གནས་ཡུལ་ཁག་ལ་གཟིགས་སྐོར་ཕེབས་ན་ཧ་ཅང་ཡག་པོ་འདུག་སྙམ། དེ་ནས་ང་ཚོ་རྫུ་འཕྲུལ་ཕུག་དགོན་པར་མཇལ་དུ་སོང་བ་ཡིན། འདི་ནས་ཕར་རྫུ་འཕྲུལ་ཕུག་དགོན་པར་མཇལ། འདིར་ཁམས་མོ་སྤུངས་རྗེས་དང་གངས་རི་ལྷ་གཡག་གི་ཞབས་རྗེས། འབྲོག་པ་ཀིང་ལེགས་ཀྱི་ཕོ་མཚན་གྱི་རྗེས། ཆུ་མོ་དམར་མོའི་ཞབས་རྗེས་སོགས་མཇལ་རྒྱུ་འདུག། འདུག་ཨ། ཧ་གོ་འདུག་ཨེ། འདི་འདུག་ཅི་འདི་འདུག་འདུག་ཨ། ཕྱག་གཡས་པ། ཕྱག་གཡས་པའི་བྱས། ཧ་གོ་འདུག་ཨེ། ཕྱག་གཡས་མའི་བྱས་འདུག་ཟེར་ཏེ་མཐེ་བོ་བྱས་ཏེ་འདུག་ཟེར། འདུག་ཟེར་ཏེ་འདི་ནི་འདི། འདུག་ཟེར་ནོ་རེད། ཨོ། འདི་དབུ་གི་བྱས་རེད། དབུ་གི་ཤ་དབུ་ཤ་དང་། གྲོགས་པོ་དུ་མ་དྲག་ཤག་སོང་ན་དབུ་དང་ཤ་གི་དང་དབུ་རྗེས་ཆ་བྱས་དེ་རེད། ཐོག་དྲག་ཤག་སོང་ཞབས་ཀྱི་ནས་རེད། ཞབས་རྗེས་དེ་ལྷ་ཁང་ཕྱི་ནས་སོང་ན་མར་ཞབས་རྗེས་གཉིས་ཡོད་རེད། ཨོ་འདུག་ཟེར་རེད། ཨོ་ས་མཁར། ས་མཁར། དེ་རྗེ་བཙུན་མི་ལ་གི་ཤག་གི་ཅུང་བཙུགས་མྱོང་མེད་ཧ་གོ་མ་སོང་། ཁོང་ཕུག་པ་དེ་ནས་ཕེབས་འགྲོ་དུས་ང་ཕུག་པ་དེ་རྩ་ཆེན་ཡིན་ཏེ་ང་ལ་ཞག་ཚི་གང་ཡང་མེད་ཐུགས་ལ་དགོངས་དུས་ཐོག་དེ་ལ་མེ་ཏོག་གི་རི་མོ་ཤར་ནས། དེ་མེ་ཏོག་དེ། དེ་ནས་ང་ཚོ་འཛོམས་མདར་སླེབས་ཤིང་། ཡར་ལྟ་དུས་ང་ཚོ་འདུག་སའི་བར་ག་གྲོང་ཚོ་མཐོང་འདུག་ནའང་ལམ་ཐག་ཧ་ཅང་རིང་བོ་རེད། འཛོམས་མདའ་ལ་མར་སླེབས་དུས་འདི་མ་ཕམ་གཡུ་མཚོ་རེད་འདུག་བ། འདི་ན་ལ་ཡ་མཐོ་ཞིང་གཟར་བ་གི་གངས་རི་དང་བརྗིད་ཅིང་རྔམ་པ་གི་རི་བོ། རི་འདི་ད་ལྟ་བོང་གི་ད་རྒྱ་སྟག་རི་ཁྲ་བོ་སྨན་གྱི་རི་ཟེར་ཡ་དེ་རེད་ཤག། དེ་ནས་ང་ཚོ་གཞི་ནས་སླེབས་ཤིང་སང་ཉིན་དུས་ཚོད་11་བར་ངལ་གསོ་བྱས་པ་ཡིན། དེ་ལྟར་ཨ་མ་དང་ངའི་ཁྱིམ་ཚང་ཚང་མས་གངས་རིན་པོ་ཆེར་ཉིན་གསུམ་ལ་སྐོར་བ་ལྷོད་ལྷོད་ཅིག་རྒྱག་ཐུབ་པ་སོང་བར་ཧ་ཅང་དགའ་པོ་སོང་། ལེ་ཚན་རྗེས་མར་གསེར་ལུང་དགོན་དང་རྒྱང་གྲགས་དགོན། བཀའ་རྒྱང་གཡུ་ལོ་རྫོང་། གནས་ཀྱི་གོང་བ་ཀྲི་ཏ་པུར་སོགས་ཀྱི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་རང་ལམ་ནས་འགྲོ་ཞོར་དུས་ཚོད་བཙལ་ཏེ་ཡི་གེ་དང་བརྙན་སྒྲིག་སྦྱོར་གྱིས་ཁྱེད་ཚོར་ལྷག་བསམ་དག་པས་ཕུལ་བ་ཡིན། བཀའ་རྒྱང་གཡུ་ལོ་རྫོང་། གནས་སྐོར་ལེ་ཚན་བཞི་པ། ཁར་སང་ཨ་མ་དང་ང་ཚོ་གངས་སྐོར་ཆ་ཚང་གྲུབ་ནས་དེ་རིང་ཉིན་གུང་ཙམ་ལ་ང་ཚོ་ཚང་མ་གངས་ཏི་སེ་མདུན་གྱི་གསེར་ལུང་དགོན་དང་རྒྱང་གྲགས་དགོན། ཞང་ཞུང་གི་རྒྱལ་ས་སྔ་ཤོས་བཅས་ལ་མཇལ་སྐོར་དུ་སོང་བ་ཡིན། བར་ག་གྲོང་རྡལ་ནས་ལམ་འདི་བརྒྱུད་ནས་འགྲོ་དགོས་འདུག་ལ། ལམ་འདི་ནས་ལ་ཅུང་ཆེ་བ་དང་ལམ་དོག་པོ་འདུག་པས་རླངས་འཁོར་གཉིས་གློ་བུར་དུ་འཕྲད་ན། ལས་སླ་བོ་བཟོ་ཐུབ་ཀྱི་མི་འདུག་པས་ག་ལེར་གཟབ་ནན་གྱིས་འགྲོ་དགོས་འདུག། གསེར་ལུང་དགོན་དང་རྒྱང་གྲགས་དགོན་གཉིས་ཡོད་སའི་ལུང་པ་འདིར་དར་ལུང་ཟེར་ལ། དེ་ནི་དར་ཆེན་གྱི་སྟོད་དུ་ཡོད་པ་ཡིན། ལམ་བཞི་མདོ་འདི་ནི་གསེར་ལུང་དགོན་དང་རྒྱང་གྲགས་དགོན་གཉིས་སོ་སོར་འགྲོ་སའི་ལུང་པ་རེད་འདུག་ལ། འདི་རྒྱང་གྲགས་དགོན་པ་རེད་ཤག། ད་འདི་ནི་ཡར་གསེར་ལུང་དགོན་པ་རེད་ཤག། ང་ཚོ་དང་པོ་གསེར་ལུང་དགོན་པ་ལ་འགྲོ། དེ་ནས་མར་ཡང་ཡར་རྒྱང་གྲགས་དགོན་འགྲོ་ཡ་འཆར་གྱི་ཡིན། དང་པོ་གཅིག་ལ་མཇལ་སྐོར་དུ་སོང་ནས་ དེ་ནས་ཚུར་ལྡོག་གིས་ཡང་བསྐྱར་གཅིག་ལ་ཡར་འགྲོ་གི་འདུག་ང་ཚོ་དང་པོ་གསེར་གླིང་དགོན་དུ་སོང་བ་ཡིན། གསེར་གླིང་དགོན་པར་མ་ཟིན་པའི་དགོན་པའི་འོག་ནས་མཎྜལ་མང་པོ་བོར་འདུག་ཅིང་། མཎྜལ་ཡོད་ས་འདི་ནས་གངས་རིན་པོ་ཆེའི་མདུན་སོགས་ཧ་ཅང་ཡག་པོ་མཇལ་ཐུབ་ཀྱི་འདུག་ངས་ཀྱང་འདི་ནས་རྟེན་འབྲེལ་གྱི་ཆེ་བར་བསམ་ནས་ཆེད་དུ་མཎྜལ་ཞིག་བཙུགས་ཤིང་ཕུལ་བ་ཡིན། མཎྜལ་ནི་ལེགས་སྦྱར་གྱི་སྐད་རེད་འདུག་ལ། བོད་སྐད་ལ་དཀྱིལ་འཁོར་ཞེས་པའི་དོན་དུ་འཇུག་སོང་། དཀྱིལ་ནི་སྙིང་པོ་དང་འཁོར་ནི་ལེན་པའི་དོན་དུ་འཇུག་པས། སྙིང་པོ་ལེན་པ་ཞེས་པའི་དོན་དུ་འཇུག་གི་འདུག་དཔེར་ན་དཀོན་མཆོག་ལ་མཆོད་པ་དང་ཚོགས་བསགས་སྒྲིབ་སྦྱོང་སོགས་ཀྱི་ཡང་དག་པའི་སྙིང་པོ་ལེན་པར་གོ་གི་འདུག་དེ་ནས་ང་ཚོ་གཞི་ནས་གསེར་གླིང་དགོན་པར་མཇལ་དུ་སོང་བ་ཡིན། དགོན་པ་འདི་ནི་སྔོན་འབྲི་གུང་བཀའ་བརྒྱུད་པའི་རྡོར་འཛིན་གྲུབ་ཐོབ་བུ་ཆུང་གིས་ས་བཏབ་པ་ཞིག་རེད་སོང་། དགོན་འདིར་རྟེན་གྱི་གཙོ་བོ་སྟོན་པ་དང་གུ་རུ་གཙོ་འཁོར་གསུམ། ཨ་སི་ཞབས་རྗེས་སོགས་ཧ་ཅང་མང་པོ་བཞུགས་འདུག་རི་བོ་འདིར་ཤེལ་འདྲའི་བྲག་དང་དེའི་སྐེད་དུ་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱི་སྒྲུབ་ཕུག་ཡོད་པར་བཤད། དགོན་པ་འདི་ནས་ཐད་ཀར་གངས་རིན་པོ་ཆེའི་གསེར་གདུང་13མཇལ་དུ་འགྲོ་སའང་འདུག་མ་གཞི་ཡིན་ན་གངས་ཏི་སེའི་སྐོར་ཚད་ཆ་ཚང་གྲུབ་ཚར་རྗེས་གཞི་ནས་གངས་ཏི་སེའི་ནང་སྐོར་དང་གསེར་གདུང་13སོགས་མཇལ་ཆོག་པའི་བཤད་རྒྱུན་ཡང་ཡོད་འདུག་ང་ཚོས་གསེར་གླིང་དགོན་པ་དང་ཉེ་འཁོར་གྱི་ཁོར་ཡུག་ལེགས་པར་མཇལ་བ་དང་མྱོང་རོལ་བྱས་ཚར་རྗེས། ཡང་བསྐྱར་ཚུར་ལྡོག་གིས་རྒྱང་གྲགས་དགོན་པར་མཇལ་དུ་སོང་བ་ཡིན། གསེར་གླིང་དགོན་ནས་མར་ཡོང་ནས། རྒྱང་གྲགས་དགོན་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དངོས་སློབ་རྡོར་འཛིན་གུ་ཡ་སྒང་པས་ཐོག་མར་གནས་འདིར་སྒྲུབ་པ་མཛད་ཅིང་། ཁོང་ལ་ལུང་བསྟན་དང་རྟེན་འབྲེལ་སོགས་དམིགས་བསལ་སོང་བ་སོགས་དང་འབྲེལ། ཐོག་མར་སྒྲུབ་ཁང་བཙུགས་ཤིང་དགོན་ས་བཏབ་པ་རེད་ཅེས་གསུངས་འདུག་གནས་འདིར་རྟེན་གཙོ་ཐུབ་པ་ཆུ་ཡི་གཉེར་མ་ཀླུ་ཡུལ་ནས་གདན་དྲངས་པ་ཞིག་ཡོད་པ་སོགས་བཤད་ནའང་ད་ལྟ་འདིར་མི་བཞུགས་པར་འདུག་དེ་མིན་སངས་རྒྱས་ཀྱི་ཞབས་རྗེས་མཐོང་གྲོལ་ཆེན་མོ་དང་། གུ་ཡ་སྒང་པའི་ཞབས་རྗེས་དང་ས་རྗེས། འབྲི་གུང་པའི་ཞབས་རྗེས་དང་འབྲི་གུང་ཨ་སིའི་ཞབས་རྗེས་སོགས་ཧ་ཅང་མང་པོ་མཇལ་གྱི་འདུག་རི་འདི་ནི་སངས་རྒྱས་ཀྱི་བཞུགས་ཁྲི་ཡིན་པར་བཤད་འདུག་འདིར་ཆེད་དུ་དོ་སྣང་ཟ་ཡུལ་ཞིག་ཡོད་པ་ནི་རྒྱང་གྲགས་དགོན་པའི་གཡོན་གཤམ་གྱི་སྤང་སྟོང་གི་ལྟེམ་ཁ་འདིར་ནང་པའི་གནས་ཡིག་དང་ལོ་རྒྱུས་མང་པོར་མ་བཤད་པའི་གལ་ཆེའི་གནས་ཤིག་ཡོད་ལ། དེ་ནི་གནའ་བོའི་ཞང་ཞུང་གི་རྒྱལ་ས་སྔ་ཤོས་དེ་ཀ་ཇང་གཡུ་ལོ་རྫོང་མཁར་ཡིན་ལ། ང་ཚོས་ངེས་པར་ནང་པའི་དད་པ་རྐྱང་རྐྱང་མ་ཡིན་པར་འདི་ཚོ་ལ་དོ་སྣང་ཟ་རིན་ཡོད་པ་རེད་བསམ་སོང་། ང་རང་རླངས་འཁོར་འོག་ཏུ་བཞག་སྟེ་ཆེད་དུ་རྐང་ཐང་དུ་ཡར་འཛེགས་པ་ཡིན། རླངས་འཁོར་འདི་ན་བཞག་སྟེ་འདི་ནས་ཡར་འཁྱེར་གི་ཡོད། ད་ཀ་ཇང་གཡུ་ལོ་རྫོང་མཁར་འདི་ན་ལ། གནས་འདིར་ཀ་ཇང་གཡུ་ལོ་རྫོང་ཟེར་ཞིང་། འདི་ནི་ཞང་ཞུང་གི་རྒྱལ་ས་སྔ་ཤོས་དེ་རེད། ཞང་ཞུང་གི་ཟ་རིས་ཅན་གྱི་རྒྱལ་པོ་18ལས་ཁྲི་བར་གསེར་གྱི་ཟ་རིས་ཅན་གྱི་རྒྱལ་པོའི་རྒྱལ་སའང་རེད་འདུག་ཁོང་གིས་གནས་འདིར་རྒྱལ་ས་མཛད་ཅིང་བཞུགས་སྐབས་སྟོན་པ་གཤེན་རབ་གནས་འདིར་ཕེབས་ཤིང་། ཁོང་གིས་སྦྱིན་བདག་མཛད་པ་སོགས་ཀྱི་ལོ་རྒྱུས་ཧ་ཅང་མང་ལ། སྐབས་དེར་སྟོན་པ་གཤེན་རབ་མི་བོ་ཆེ་མཆོག་གངས་ཏི་སེར་ཕེབས་ཤིང་། ཏི་སེ་བྱིན་གྱིས་བརླབས་པ་སོགས་བློ་གཟུ་བོར་གནས་པ་ཚོས་ཁུངས་བཙུན་པའི་ལོ་རྒྱུས་ལ་རྒྱུས་ལོན་མཛད་ན་ཧ་ཅང་ཡག་པོ་རེད་སྙམ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ལྟ་ང་འདི་གངས་རིན་པོ་ཆེ་གི་འདབས་རྒྱང་གྲགས་དགོན་པ་འདི་ན་སླེབས། ད་ལྟ་ང་ཡོད་ས་གི་ས་ཆ་འདི་ན་རྒྱང་གྲགས་དགོན་པ་ཡོད་རེད། ད་དེའི་གི་ས་ཆ་དེ་ལ་ང་ཚོའི་བོན་གི་ལོ་རྒྱུས་ཡིག་ཚང་དང་ལོ་ནས་ཀ་ཇང་གཡུ་ལོ་རྫོང་མཁར་ཟེར་ནས་བྲིས་ཡོད་རེད། ད་ཀ་ཇང་གཡུ་ལོ་རྫོང་མཁར་ཟེར་ཡ་དེ་ག་འདྲས་རེད་ཟེར་ཡོང་དུས། ད་སྤྱི་ལོའི་སྔོན་གྱི་ལོ་གི་ལོ་13000གི་གོང་ནས། ད་ང་ཚོའི་ཡོངས་གྲགས་སུ་ད་ཞང་ཞུང་གི་ཟ་རིས་ཅན་གྱི་རྒྱལ་པོ་18ཟེར་ནས་བཤད་ཀྱི་ཡོད་རེད་བ། ཞང་ཞུང་གི་ཟ་རིས་ཅན་གྱི་རྒྱལ་པོ་18གི་ནང་ལོགས་ནས་དང་པོ་ཁྲི་བར་གསེར་གྱི་ཟ་རིས་ཅན་ཁོང་རང་གི་བཞུགས་སའམ་རྒྱལ་ས་དེ་ད་འདི་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་དུང་དེ་དང་འཁྲིལ་བའི་གི་ཐོག་ནས་ང་ཚོའི་བོན་གྱི་རྩ་ཆེ་ཤོས་ཀྱི་ལོ་རྒྱུས་ཁུངས་ཐུབ་ཁག་གི་ནང་ལོགས་ནས་ག་རེ་འབྱུང་གི་ཡོད་རེད་ཟེར་ཡོང་དུས། བོན་སྟོན་པ་གཤེན་རབ་མི་བོ་ཆེ་གངས་ཏི་སེ་ལ་ཕེབས་པའི་གི་སྐབས་སུ། ད་འདིའི་གི་ཀ་ཇང་གཡུ་ལོ་རྫོང་མཁར་འདིའི་གི་སྐབས་ཀྱི་རྒྱལ་ས་འདི་བཟུང་མཁན་གྱི་ད་ཁྲི་བར་གསེར་གྱི་ཟ་རིས་ཅན་ཟེར་ཡག་གི་རྒྱལ་པོ་དེ་ཁོང་གིས་དངོས་སུ་ད་བོན་སྟོན་པ་གཤེན་རབ་མི་བོ་ཆེ་ལ་ཡ། ཨ་ནི་ཞབས་ཏོག་སྒྲུབ་མཆོད་པ་ཕུལ་ས་འོ་དེ་འདྲ་གི་ལོ་རྒྱུས་མང་པོ་ཅིག་བཀོད་ཡོད་རྒྱུ་དེ་འདྲ་རེད། ད་གནས་མཆོག་གངས་ཏི་སེ་འདིའི་གི་ཕར་རྒྱབ་ལ་གསེར་ལུང་དགོན་པ་ཡོད་རེད། ད་ལྟ་ང་ཡོད་ས་འདི་རྒྱང་གྲགས་དགོན་པ་རེད། རྒྱང་གྲགས་དགོན་པ་དེ་ད་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་ཅིག་རེད། འདིའི་གི་ལོ་རྒྱུས་དེ་ངས་གནས་ཡིག་གཞན་དག་ཅིག་ནས་ཟུར་དུ་ཞུ་བསམ་གི་ཡོད། དེ་ཡིན་དུས་ད་ལྟ་ང་ཡོད་ས་འདི་ད་ཞང་ཞུང་གི་ཟ་རིས་ཅན་གྱི་རྒྱལ་པོ་18གི་ནང་ལོགས་ནས་ཁྲི་བར་གསེར་གྱི་ཟ་རིས་ཅན་བཞུགས་ས་གི་དངོས་སུ་མཁར་དེ་ཡིན་དུས། ང་ཚོ་ལོ་རྒྱུས་ལ་དགའ་མཁན་གྱི་མི་ཅིག་འདི་ན་སླེབས་དུས་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་རྗེས་སོར་ཕེབས་དགོས་མཁན་ཡོད་ན། འདི་ཚོ་ལ་འདི་གི་ལོ་རྒྱུས་དེ་ཉན་ཞོར་དུ་ཅིག་ལྟོས། དེ་འདྲ་ཅིག་དང་ཡག་པོ་འདུག་མ། ལེ་ཚན་རྗེས་མར་ཀྲི་ཏ་པུར་དང་གུར་གྱམ་དགོན། མཐོ་ལྡིང་གཙུག་ལག་ཁང་དང་གུ་གེ་གནའ་ཤུལ། སྒོང་ཕོར་དགོན་པ་དང་སྤུ་ཧྲེང་ཇོ་བོ། མ་ཕམ་གཡུ་མཚོ་སོགས་ལ་གཟིགས་པར་དགའ་བསུ་ཞུ། འཛམ་ནག་གི་ཀྲི་ཏ་པུར་གི་རྐང་རྗེན་ལ་འགྲོ་དགོས། དེ་མ་ཀྲམ་རི། གནས་སྐོར་ལེ་ཚན་ལྔ་པ། ཁར་སང་གི་མཇལ་སྐོར་ལེགས་པར་གྲུབ་ནས་དེ་རིང་ང་ཚོ་གནས་ཀྱི་གོང་བ་ཀྲི་ཏ་པུ་རིའི་གནས་དང་དགོན་པར་མཇལ་སྐོར་དུ་འགྲོ་གི་ཡོད། མ་གཞི་སྔོན་ཆད་རྒན་རབས་རྣམས་ཀྱི་བཤད་ཚུལ་ལ་གངས་རིན་པོ་ཆེར་སྐོར་བ་བརྒྱབ་ཚར་རྗེས་ཀྲི་ཏ་པུ་རི་དགོན་མ་མཇལ་ན་གོས་གཅིག་ལ་གོང་བ་མེད་པ་ནང་བཞིན་རེད་ཅེས་པའི་བཤད་ཚུལ་ཡང་ཡོད་འདུག་ཀྲི་ཏ་པུ་རི་ཡོད་སའི་ས་གནས་ནི་སྒར་རྫོང་གི་མོན་ཚར་གྲོང་ཚོར་ཡོད་འདུག་ལ། གངས་སྐོར་བརྒྱབ་ཚར་རྗེས་བར་ག་གྲོང་ཚོའམ་ཡང་ན་དར་ཆེན་ནས་ལེ་བར་70་མ་ཟིན་ཙམ་ཞིག་འདུག་ལ། ཁྱེད་ཚོ་རྗེས་སུ་ཕེབས་མཁན་ཚོ་མོན་ཚར་གྲོང་ཚོའམ་རྒྱ་ཡིག་གིས་མིན་ཧྲི་ཤང་དང་ཡང་ན་ས་ཁྲའི་ནང་དུ་ཐད་ཀར་ཀྲི་ཏ་པུ་རི་སི་ཞེས་བརྒྱབ་ནས་འགྲོ་ཆོག་གི་འདུག་མངའ་རིས་བྱང་ཐང་གི་མཐའ་ཡས་པའི་ནམ་མཁའ་དང་ཉི་མས་རབ་ཏུ་བསྲེགས་པའི་ས་རྡོ་དག་གིས་གནས་མཇལ་བ་དང་ཡུལ་སྐོར་བ་ཚོ་བཅོས་མིན་གྱི་ངོ་གདོང་གིས་རབ་ཏུ་བསུ་བཞིན་འདུག་ནའང་། ཡུན་རིང་བརླན་གཤེར་གྱིས་ཁེངས་པའི་གནས་དེར་འདུག་ཡུན་རིང་བ་དང་ཉི་མས་ས་རྡོར་བསྲེགས་པའི་གདོང་ཁྲོས་ཀྱི་འོད་ཟེར་གྱིས་ངོ་གདོང་རབ་ཏུ་བསྲེགས་པས། ཞྭ་མོ་ཁ་དེར་དང་གདོང་ཁེབས་བྱུང་ན་འོས་ཤིང་འཚམ། ལམ་གྱི་ཉི་འོད་ཀྱིས་གནས་མཇལ་བའི་སེམས་འདུན་མཚོན་པ་ལྟར་འཕང་མཐོན་པོར་མདུན་དུ་འགྲེང་། དེ་ནས་ང་ཚོ་ད་ལྟ་གཞི་ནས་གནས་ཀྱི་གོང་བ་ཀྲི་ཏ་པུ་རིར་སླེབས། ཀྲི་ཏ་པུ་རི་ལ་ད་ཟ་ཁང་དང་མགྲོན་ཁང་དང་དེ་ཚོ་ཆ་ཚང་འདུག་ཏུ་ལྷན་རྒྱས་རྣམ་པ་ཚོ། དང་པོ་འདི་ནས་ཡར་སྐོར་ར་བརྒྱབ། དེ་ནས་ག་ལེ་ག་ལེ་མཇལ། ཀྲི་ཏ་པུ་རི་དགོན་ནི་དུས་རབས་17་ནང་རྙིང་མའི་བླ་ཆེན་རྡོ་རྗེ་བྲག་གི་བླ་མ་སྒོམ་ཆེན་ཆོས་ཉིད་བཟང་པོས་ཐོག་མར་སྒྲུབ་པ་མཛད་ཅིང་ས་བཏབ་པར་བཤད། མ་གཞི་ཀྲི་ཏ་པུ་རིའི་གནས་འདིའི་གནས་བདག་རྒྱལ་ཡུམ་རྡོ་རྗེ་ཕག་མོ་ཡིན་ཞེས་སློབ་དཔོན་པད་མ་འབྱུང་གནས་ཀྱིས་གསུངས་ཤིང་། གནས་མཆོག་ཀྲི་ཏ་པུ་རིའི་གཞལ་ཡས་སུ་རྒྱལ་ཡུམ་རྡོ་རྗེ་ཕག་མོར་གསོལ་བ་འདེབས་ཞེས་པ་བཞིན་རྒྱལ་ཡུམ་རྡོ་རྗེ་ཕག་མོས་བྱིན་གྱིས་བརླབས་པར་གྲགས། གནས་འདིར་གཙོ་བོ་རྡོ་རྗེ་ཕག་མོའི་སྒྲུབ་ཕུག་དང་གུ་རུ་རིན་པོ་ཆེའི་སྒྲུབ་ཕུག་རྒྱལ་བ་རྒོད་ཚང་བའི་སྒྲུབ་ཕུག་སྟེ་གཙོ་ཆེ་བ་གསུམ་དང་། ཀྲི་ཏ་པུ་རིའི་ཆུ་ཚན་སོགས་མཇལ་རྒྱུ་འདུག་ད་དུང་གནས་འདིར་གཞན་དང་མ་འདྲ་བའི་རང་བྱུང་ཧ་ཅང་མང་པོ་འདུག་ལ། གནས་སྐོར་བ་ཚོའི་བཤད་རྒྱུན་དང་གནས་ཡིག་ཁག་ལ་འཁོད་པའི་རང་བྱུང་ནི་དཔེར་ན། དེ་མ་ཀྲམ་རི་བྲག་གི་རང་བྱུང་། བདེ་མཆོག་ཡབ་ཡུམ་གྱི་རང་བྱུང་། བདེ་མཆོག་གངས་རིན་པོ་ཆེ་གི་རང་བྱུང་། གུ་རུ་རིན་པོ་ཆེ་གི་དབུ་ཞྭ་གི་རང་བྱུང་། འདི་རིགས་གསུམ་མགོན་པོ་གི་རང་བྱུང་རེད་འདུག་རྒྱ་གར་གྱི་མཆོད་རྟེན་ཟམ་རོང་ཁ་ཤོར་རེད་འདུག་འདི་ནི་ཙུག་ཙུག་བརྒྱད་ཡིན་རྒྱུ་དེ་གུ་རུ་མཚན་བརྒྱད་ཀྱི་རང་བྱུང་རེད་གསུང་གི་འདུག་འདི་རྒྱལ་ཡུམ་རྡོ་རྗེ་ཕག་མོ་གི་བང་ག་གི་རང་བྱུང་རེད་ཟེར་གི་འདུག་དེ་ནས་འདི་གི་ནང་ལོགས་ལ་ཡ་ད་བུད་མེད་རྣམས་ཀྱིས་གསོལ་བ་དང་སྨོན་ལམ་རྒྱག་དགོས་སྟངས་དང་དེ་དང་འབྲེལ་བའི་གཏམ་རྒྱུད་ལོ་རྒྱུས་མང་པོ་ཅིག་འདུག་ལྷན་རྒྱས་རྣམ་པ་ཚོ། མཆོད་རྟེན་འདི་ཚོ་བདེར་གཤེགས་མཆོད་རྟེན་དེ་འདྲ་རེད་འདུག་ཀྲི་ཏ་པུ་རི་གི་འདབས་ནས་འབབ་བཞིན་པའི་གི་ཆུ་བོ་འདི། ང་ཚོ་གི་ཤེས་རིག་གི་ཆུ་བོ་ཆེན་པོ་བཞི། ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་གི་ནང་ནས་སེང་གེ་ཁ་འབབ་རེད་འདུག་འདི་ནི་ཀྲི་ཏ་པུ་རིའི་ཆུ་ཚན་ནམ་ཆུ་ཉར་ཏེ། རྒྱལ་བ་རྒོད་ཚང་བས་བྱིན་གྱིས་བརླབས་ཤིང་ཁྲུས་ཆུ་སོགས་ཏེ། དཔེར་ན་རང་བྱུང་གི་རྡོ་འོག་ནས་འཁོར་ཞིང་འབབ་པའི་ཆུ་ཚན་དང་། གནས་འདི་ནས་འབབ་པའི་གངས་ཏི་སེའི་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་ལས་སེང་གེ་ཁ་འབབ་ཀྱི་ཆུ་འཁྱག་གཉིས་རེས་མོས་སུ་རྐང་རྗེན་དུ་འབོག་དགོས་པ་དེ་ནི། གཤིན་ཆུ་ཁ་འབབ་དང་ཡང་ན་དམྱལ་བ་གྲང་དམྱལ་ཚ་དམྱལ་ཡིན་ཞེས་པའི་བཤད་ཚུལ་ཡང་འདུག་འཛམ་ནག་གི་ཕོ་བྲང་རེད་ཟེར་གི་འདུག་ཆུ་རྒྱབ་ཚར་དུས་འདི་ན་ཡོང་། དེ་ནས་ཡང་འདི་ནས་ཕར་ཆུ་རྒྱག་དེ་འདྲའི་དགོས་ཀྱི་འདུག་ད་དུང་གནས་འདིའི་ཕྱོགས་བཞིར་ཤར་གྱི་སྟག་ཁྲ་བོ། ལྷོ་ཡི་གཡུ་འབྲུག་སྔོན་པོ། ནུབ་ཀྱི་བྱ་དམར་པོ། བྱང་གི་རིགས་ལྡན་སེར་པོ་བཅས་ངོས་འཛིན་གྱི་འདུག་འདི་ནི་མཁའ་འགྲོའི་བྲོ་ར་དང་མཁའ་འགྲོའི་གསང་ལམ་ཞེས་འབོད་པ་དེ་རེད་འདུག་ཀྲི་ཏ་པུ་རིའི་གནས་བྱིན་ཅན་དང་དགོན་པ་ཞིབ་པར་མཇལ་རྗེས་ང་ཚོ་མདང་ནུབ་འདིར་བསྡད་དེ། སང་ཉིན་བསྐྱར་དུ་གུར་གྱམ་དགོན་དང་ནང་བསྟན་གྱི་ཆེས་རྩ་ཆེ་བའི་གཙུག་ལག་ཁང་སྟེ། མཐོ་ལྡིང་གཙུག་ལག་ཁང་དང་། གུ་གེ་རྒྱལ་རབས་ཀྱི་གནའ་ཤུལ་སོགས་སུ་མཇལ་སྐོར་དུ་སོང་བ་ཡིན། ལམ་ནས་འགྲོ་ཞོར་ཡི་གེ་དང་བརྙན་སོགས་སྒྲིག་སྦྱོར་དང་སྒྲོག་འདོན་གྱིས་མཚན་མོའི་དུས་ཚོད་2་བར་བསུས་ཏེ་ཁྱེད་ཚོར་ལྷག་བསམ་དག་པས་ཕུལ་བ་ཡིན། ལེ་ཚན་རྗེས་མར་མངའ་རིས་མཐོ་ལྡིང་དགོན་དང་གུ་གེ་རྒྱལ་རབས་ཀྱི་གནའ་ཤུལ། རྗེ་བཙུན་མི་ལ་རས་པའི་འཁྲུངས་ཡུལ་གུང་ཐང་སྐྱ་རྔ་རྩ་དང་བྲག་དཀར་རྟ་སོ་སྤུ་རིང་ཇོ་བོ་སོགས་སུ་གཟིགས་པར་དགའ་བསུ་ཞུ། རྣམ་པ་ལྷན་རྒྱས། ཁྱེད་ཚོ་སྐུ་ཁམས་བཟང་། ད་ད་ལྟ་ང་ཡོད་ས་འདི་ང་ཚོའི་བོད་ཀྱི་ཡ་ད་ཤེས་རིག་གི་ཆུ་བོ་ཆེན་པོ་ཡར་ཀླུང་གཙང་པོ་གི་འགོ་ཁུངས་རྟ་མཆོག་ཁ་འབབ་གི་འགྲམ་དུ་བ་ལ་སླེབས་ཡོད། ད་འདི་རྟ་མཆོག་ཁ་འབབ་རེད། ང་ཚོའི་གནས་མཆོག་གངས་རིན་པོ་ཆེ་གི་ཕྱོགས་བཞི་ནས་ཡ་ ད་རྟ་མཆོག་ཁ་འབབ། དམར་ཟ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་ཟེར་ནས་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི། ད་ཤེས་རིག་གི་ཆུ་བོ་ཆེན་པོ་བཞི་རེད། ད་གནའ་བོ་གི་ཞང་ཞུང་དང་བོན་གི་རིག་གནས་ཀྱི་ལྟེ་བ་དེ་རྩ་བ་འདྲ་བོ་དེ་ང་ཚོའི་བོད་གི་ཡ་ད་བོད་གི་གདོད་མའི་གི་རིག་གནས་དང་ཤེས་རིག་ལ་སོགས་པ་མང་པོ་ཅིག་ཆགས་བསྡད་ཡོད་དུས། འདིའི་གི་ཡར་ཀླུང་གཙང་པོ་ཟེར་དགོས་ན་འདྲ། ཡང་ན་རྟ་མཆོག་ཁ་འབབ་གི་རྒྱུན་དེ་ག་ལེ་ག་ལེ་ག་ལེ་ཁོ་མིང་འགྱུར་གོ་ར་བ། ཡར་ཀླུང་གཞུང་ལ་སླེབས་དུས་ཡར་ཀླུང་གཙང་པོ་ཟེར་གོ་རེད། ད་ང་ཚོའི་བོད་གི་ཤེས་རིག་དང་ཨ་ནི་ཁྱད་པར་རིག་གནས་དང་སྒྱུ་རྩལ་དང་ལ་སོགས་པ་མང་པོ་ཅིག་ད་ཆུ་བོ་རྒྱུན་འདི་གི་འཁོར་ནས་ཡོང་ཡོད་རྒྱུ་དེ་འདྲ་རེད། དེ་ནས་ང་ཚོས་འདིའི་གི་རྟ་མཆོག་ཁ་འབབ་གི་ངོ་མ་ཁོ་ཆུ་འགོ་ཡོད་ས་དེ་ད་ལྟ་འབྲོང་པ་རྫོང་ཁོངས་གི་ཟེ་མ་གཡུང་དྲུང་གི་གངས་རི་ཟེར་ཡ་ཅིག་ཡོད་རེད། ད་འཁྱགས་རོམ་ཆེན་པོ་ཅིག་ད་དེའི་གི་རི་བོ་དེ་ང་ཚོའི་ཧི་མ་ལ་ཡ་གི་རི་རྒྱུད་གི་ཟངས་རྒྱུད་གི་རི་བོ་ཆགས་བསྡད་ཡོད་རྒྱུ་དེ་འདྲ་རེད། རྟ་མཆོག་ཁ་འབབ་གི་ཆུ་འགོ་ཡོད་ས་གི་ཟེ་མ་གཡུང་དྲུང་གི་གངས་རི་ཟེར་རྒྱུ་དེ་ལ་ང་ཚོའི་བོད་གི་ལོ་རྒྱུས་ཀྱི་བཤད་སྟངས་མང་པོ་ཅིག་གི་ནང་ལོགས་ནས་ད་ཅིག་རི་བོ་གཅིག་ལ་ཡ་སྟག་གི་ཁ་འདྲ་བོ་གཅིག་གི་ནང་ལོགས་ནས་མར་འབབ་གི་ཡོད་དུས་རྟ་མཆོག་ཁ་འབབ་དང་། ཨ་ནི་རི་བོ་གཅིག་ལ་དམར་ཟ་འདྲ་བོ་གི་ཁ་ནས་མར་འབབ་གི་ཡོད་དུས་དམར་ཟ་ཁ་འབབ། ཨ་ནི་གླང་ཆེན་ཁ་འབབ། སེང་གེ་ཁ་འབབ་ཟེར་ཡ་དེ་ཚོ་ཡང་དེ་འདྲ་བྱས་ནས་བཏགས་པ་དེ་འདྲ་རེད། གང་ལྟར་ང་ཚོའི་ཡར་ཀླུང་གཙང་པོ་གི་རྒྱུན་དེ་ག་ལེ་ག་ལེ་རྒྱ་གར་ལ་འབབ་ནས་རྒྱ་གར་གི་ཆུ་བོ་གངྒཱ་དང་འདྲེས་ནས། ད་རྒྱ་གར་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་གནའ་བོ་གི་བྲམ་ཟེ་གི་ཆོས་ལུགས་དང་རིག་རྫས་དང་རིག་གནས་ལ་སོགས་པ་མང་པོ་ཅིག་དེ་ད་ཆུ་བོ་གངྒཱ་གི་རྒྱུན་དང་འགྲོགས་ནས་ཆུ་བོ་གངྒཱ་དེ་རྩ་ཆེན་པོ་བརྩི་གི་རེད། ད་ཆུ་བོ་གངྒཱ་དེ་རྒྱ་གར་གི་གླིང་ཆེན་གི་སྒང་ནས་ཆ་མཚོན་ནས་བཤད་པ་ཡིན་ན་ལོ་རྒྱུས་ཀྱི་སྒང་ལ་བཀོད་བཞག་པ་གི་ད་ཤེས་རིག་གི་ཆུ་བོ་ཆེན་པོ་ཅིག་རེད། དེ་གི་ཤེས་རིག་གི་ཆུ་བོ་ཆེན་པོ་དེ་ཡང་ང་ཚོའི་ད་གངས་རིན་པོ་ཆེ་གི་ཤར་ཕྱོགས་གི་ཟེ་མ་གཡུང་དྲུང་གི་གངས་རི་ནས་མར་འབབ། མ་ཕམ་གཡུ་མཚོ་གི་གཞུང་གཤགས་ནས་ད་འབབ་གི་ཡོད་རྒྱུ་དེ་འདྲ་རེད། དེ་ནས་སྤྱིར་བཏང་ང་ཚོའི་འཛམ་བུ་གླིང་གི་ལོ་རྒྱུས་ལ་ཆ་མཚོན་ནས་བཤད་པ་ཡིན་ན། གནའ་བོ་ཨེ་ཇེབ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཉི་ལོ་གཙང་པོ་ཟེར་ཡ་དེ་ད་རྩ་ཆེན་པོ་ཤེས་རིག་གི་ཆུ་བོ་ཆེན་པོ་ལ་བརྩི་གི་ཡོད་རེད། དེ་ནང་བཞིན་གྱི་ཐོག་ནས་ང་ཚོ་འཛམ་བུ་གླིང་ས་ཕྱོགས་ག་ས་ག་ལ་དེ་རེད། ད་ང་ཚོའི་ཕ་ཡུལ་ནང་ཆེན་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་ཅིག་ད་ནང་ཆེན་གྱི་སྐྱིད་ཆུ་དང་ཨ་ནི་རྫ་ཆུ་དང་ཨ་ནི་རྨ་ཆུ་དང་ལ་སོགས་པ་འདི་ཚོའི་གི་ཆུ་བོ་ག་ནས་བབས་ན་ཡང་དེའི་གི་ཁྱེད་རང་དེ་ནས་ལ་ཡ་ཞིང་ལས་དང་འབྲོག་ལས། རྫ་བཟོ་གི་རིག་གནས་དང་མགར་བཟོ་གི་རིག་གནས་མང་པོ་ཅིག་དེ་ད་འཛུགས་སྐྲུན་གྱི་རིག་གནས་མང་པོ་ཅིག་ངོ་མ་ཆུ་བོ་གི་གཞུང་དང་འགྲོགས་ནས་འཁོར་ཡོད་རྒྱུ་དེ་འདྲ་རེད། ད་ང་ཚོས་ག་ལེ་ག་ལེ་ལྟ་ཡོང་དུས་ཡར་ཀླུང་གཙང་པོ་གི་རྗེས་ལ་ཆ་མཚོན་ནས་བཤད་པ་ཡིན་ན་གནའ་བོ་སྤུ་རྒྱལ་དང་དེའི་གི་ཤེས་རིག་དང་རིག་གནས་ལ་སོགས་པ་བཟོ་སྐྲུན་འཛུགས་སྐྲུན་རིག་གནས་ལའང་ཡོངས་སུ་རྫོགས་པ་དེ་ད་ཡར་ཀླུང་གཞུང་ནས་འགོ་ཚུགས་ཀྱི་ཡར་ཀླུང་གཙང་པོ་གི་ཉིན་སྲིབ་དང་སྟོད་སྨད་བར་གསུམ་ནས་མར་རིམ་པ་བཞིན་དུ་ཁྱབ་ཡོད་རྒྱུ་དེ་འདྲ་རེད། ལྷན་རྒྱས་རྣམ་པ་ཚོ། ད་ང་ཚོའི་རྟ་མཆོག་ཁ་འབབ་ཟེར་ཡ་དེ་ངོ་མ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་བལྟས་པ་ཡིན་ན་ད་རྩ་ཆེན་པོ། ད་ཆུ་བོ་ཆེན་པོ། ངོ་མ་ཤེས་རིག་གི་ཆུ་བོ་ཆེན་པོ་ཅིག་ད་བཀའ་དྲིན་ཆེན་པོ་ཟེར་ན་འདྲ། འོ་ད་དེ་འདྲ་ཅིག་རེད། ལྷན་རྒྱས་རྣམ་པ་ཚོ། གནས་སྐོར་ལེ་ཚན་དྲུག་པ། བོན་གྱི་གུར་གྱམ་དགོན་དང་མཐོ་ལྡིང་གསེར་གྱི་གཙུག་ལག་ཁང་། གུ་གེ་རྒྱལ་རབས་ཀྱི་གནའ་ཤུལ་བཅས་ཀྱི་མཇལ་སྐོར་ཟིན་ཐོ། དེ་རིང་སྟེ་སྤྱི་ཟླ་6པའི་ཚེས་19ཉིན་ང་ཚོ་གནས་མཆོག་ཏྲེ་ཏ་པུ་རའམ་གནས་ཟ་རི་གཙུག་སྡིངས་ནས་ལམ་དུ་ཆས་པ་ཡིན། ང་རང་དང་པོ་གུར་གྱམ་དགོན་དུ་མཇལ་སྐོར་དུ་སོང་བ་ཡིན། ཤེས་འཇོན་གཉིས་ལྡན་གྱི་ཁྱུང་ལུང་དངུལ་མཁར་བ་ཁོང་གིས་ངའི་རེ་འདུན་ལྟར་དགོན་པ་དང་ལྷ་ལྡུམ་རྒྱལ་སྤྱི་ནས་མཚན་སྙན་འབར་ཞིང་མདོ་དབུས་མཐོ་སྒང་གི་ངེས་པ་དོན་གྱི་སྟེང་ནས་ངོ་གནོང་མི་དགོས་པའི་ལོ་གྲངས་སྟོང་ཕྲག་དུ་མའི་གུར་གྱམ་གནའ་རྫས་སོགས་ཁོང་གིས་ཚུགས་ཐུབ་པའི་འགྲེལ་བཤད་གནང་ཞིང་ལྟ་ཐུབ་པར་སེམས་གཏིང་ནས་དགའ་བ་སྐྱེས་ཤིང་ཁོང་ལ་བཀའ་དྲིན་ཞུ། སྤྱིར་གུར་གྱམ་གནའ་རྫས་ཀྱིས་མདོ་དབུས་མཐོ་སྒང་གི་ལོ་གྲངས་སྟོང་ཕྲག་དུ་མའི་ཤེས་དཔལ་གྱི་བདེན་དཔང་ཐུབ་པ་མ་ཟད། གནའ་དུས་མི་རིགས་ཤིག་གི་ལག་རྩལ་དང་བསམ་བློ་སོགས་ཤེས་དཔལ་གྱི་སྣང་བ་སྐྱེས་ཐུབ། ད་དུང་ཁྱུང་ལུང་དངུལ་མཁར་བ་ཁོང་གིས་ཐུགས་བཀོད་གནང་བའི་གུར་གྱམ་དགོན་པའི་འདུ་ཁང་གི་ལྡེབས་རིས་བཅས་ནི་རྒྱལ་རབས་དང་རུས་རྒྱུད་རིག་གནས་སོགས་ལོ་རྒྱུས་ཀྱི་རིན་ཐང་ལྡན་པ་ཁོ་ནར་མཐོང་། འདུ་ཁང་ནང་དུ་རྟེན་གཙོ་བླ་ཆེན་དྲན་པ་ནམ་མཁའི་རྡོ་སྐུ་གྲགས་ཆེ་བ་དེ་དང་། དེ་མིན་བོན་གྱི་ལྷ་རབས་དང་ཞང་ཞུང་ཟ་རི་ཅན་གྱི་རྒྱལ་པོ་སོགས་ཀྱི་སྐུ་བརྙན། གསུང་རྟེན་དུ་བོན་དང་བན་དེ་གཉིས་ཀའི་གསུང་རབ་དང་གཞུང་པོད་ཧ་ཅང་མང་བ་བཞུགས་ཡོད་འདུག་ང་ཚོས་ནམ་ཡང་གནའ་དུས་ཀྱི་ལོ་རྒྱུས་ལ་ད་དུང་ཞེན་ཁོག་ཁོ་ནར་བརྩིས་ཏེ། རྒྱལ་སྤྱི་དང་འཛམ་གླིང་ནས་གྲགས་ཆེ་བའི་ང་ཚོའི་མདོ་དབུས་མཐོ་སྒང་གི་ཆབ་དཔལ་རིག་གསུམ་གྱི་ལོ་རྒྱུས་གནས་བབ་གལ་ཆེན་ཟིན་ཞིང་བདེན་དཔང་ཐུབ་པའི་དགོན་འདི་དང་གནའ་ཤུལ་འདི་ཚོར་རྒྱུས་ལོན་དང་ངེས་ཤེས་ཟེར་རྒྱུ་ཧ་ཅང་གལ་ཆེ་བ་རེད་སྙམ། དགོན་པ་དང་གནའ་རྫས་ཞིབ་པར་མཇལ་རྗེས། གུར་གྱམ་དགོན་པའི་ཁ་གཏད་ཀྱི་གླིང་འདི་ནི་ཞང་ཞུང་ཁྱུང་ལུང་དངུལ་མཁར་རེད་འདུག་ལ། གླིང་གི་ས་གནས་རང་ལ་ང་ཚོ་གུ་གེར་སོང་རྗེས་སིལ་ལམ་མཇལ་འཆར་ཟེར་ཏེ་མུ་མཐུད་ལམ་དུ་ཆས་པ་ཡིན། ཟུར་དུ་གསལ་བཤད་ཞུ་རྒྱུར། སྔ་དུས་དུས་རབས་བདུན་པར་སྲོང་བཙན་སྒམ་པོའི་སྲིང་མོ་སད་མར་ཀར་ཞང་ཞུང་གི་རྒྱལ་པོ་ལིག་མི་རྒྱའི་བཙུན་མོར་ཕེབས་པ་དང་། ཁོང་གཉིས་མ་མཐུན་པར་སྲོང་བཙན་གྱིས་གནས་འདིར་དཔུང་དྲངས་ཤིང་ཞང་ཞུང་དབང་དུ་བསྡུས་པ་སོགས་ཀྱི་ལོ་རྒྱུས་དུ་མ་ཞིག་ངས་གཞན་ཞིག་ནས་ཞུས་ཡོད་པས་དེར་གཟིགས་པར་ཞུ། ང་ཚོ་མུ་མཐུད་མཐོ་ལྡིང་དང་གུ་གེར་ཆས་པ་ཡིན། ལམ་གྱི་གཡས་གཡོན་དང་སྟོད་སྨད་ཕལ་ཆེར་གནའ་བོའི་ས་གཤིས་ལས་རྒྱ་མཚོ་རིམ་གྱིས་མར་ལ་བྲི་ཞིང་། ཉི་འོད་དང་མཐོ་རླུང་གིས་ཡུན་རིང་བསྲེགས་ཤིང་སྐམ་པའི་ཤུར་ཀ་དང་། གནའ་བོའི་ཞང་བོན་གྱི་མངའ་ཐང་ཁག་ཉམས་རྒུད་ཀྱི་རྗེས་ཤུལ་གཉིས་གང་ཡིན་དང་། འདི་ཡིན་མི་ཤེས་པའི་གནས་འདིར་དར་ཅིག་བསྐྱོད་པ་ཡིན། ལོ་རྒྱུས་ཀྱི་རྨང་མཐུག་ལ་ཉི་མ་དང་ཁ་ཐག་ཆེས་ཉེ་བའི་ཞང་ཞུང་གི་གནས་འདིར་སྣང་བ་རབ་ཏུ་འདྲེན་པའི་ཆུ་འགྲམ་ཞིག་ཏུ་ང་ཚོས་ཇ་བསྐོལ་ཞིང་ཤ་རྩམ་རྒྱགས་ཙིག་ཟོས་ཏེ་མུ་མཐུད་ལམ་དུ་ཆས་པ་ཡིན། རྗེས་སུ་ཕེབས་མཁན་ཚོ་མོན་ཚར་ནས་མངའ་རིས་སྤུ་རིང་ལ་ཞིང་ཆེན་རིམ་པའི་གཞུང་ལམ་C303བརྒྱུད་ནས་སོང་ན་ལམ་ཁུག་ཀྱོག་ཆེ་ལ་ལམ་ཐག་ཅུང་རིང་བ་འདུག་ལ། དེ་ལས་རྒྱལ་ཁབ་རིམ་པའི་གཞུང་ལམ་G219དང་དེའི་སྟེང་དུ་G5642གཉིས་བསྣན་ཏེ་སོང་ན་ལམ་ཅུང་བདེ་བ་དང་ཁུག་ཀྱོག་དེ་ཙམ་མི་འདུག་ང་ཚོ་ལམ་ནས་མཇལ་སྐོར་དང་འབྲེལ་ག་ལེར་ཆས་པས་གནས་འདིའི་འབྲོག་པ་ཁག་གི་ཕྱུགས་ཟོག་ཀྱང་ལྷས་ལ་རུག་པའི་ཚུལ་དུ་འདུག་ལ། ཁོང་ཚོས་བ་ཉུང་ཉུང་དང་ཕལ་ཆེ་བ་ནོར་ནག་མང་བ་གསོ་ཚགས་བྱས་འདུག་མང་ཆེ་ནོར་མང་བ་རེད། བ་ཉུང་བ་མ་མེད། དེ་ནས་ང་ཚོ་གཞི་ནས་ཕྱི་དྲོའམ་དགོང་མོ་དུས་ཚོད་9་ཡས་མས་སུ་དངོས་སུ་མངའ་རིས་མཐོ་ལྡིང་གསེར་གྱི་ལྷ་ཁང་གི་ཉེ་འཁོར་དུ་སླེབས་ཤིང་། སང་ཉིན་ང་ཚོ་ལྷོད་ལྷོད་ཀྱིས་མཇལ་སྐོར་བཟོ་འཆར་བྱས་ཏེ་ངལ་གསོས་པ་ཡིན། གནས་འདི་ནས་དགོང་མོ་དུས་ཚོད་10་དང་ཕྱེད་ཀ་ལྷག་ནས་གཞི་ནས་མུན་རུབ་པར་འདུག་དེ་རིང་སྔ་དྲོ་ང་ཚོ་ཐོག་མར་མཐོ་ལྡིང་དགོན་པ་མཇལ་སྐོར་བྱས་ཏེ་ཕྱི་དྲོ་གུ་གེ་རྒྱལ་རབས་ཀྱི་གནའ་ཤུལ་དུ་འགྲོ་འཆར་བྱས་པ་ཡིན། མཐོ་ལྡིང་གཙུག་ལག་ཁང་ནི་ངེས་པ་དོན་གྱིས་ནང་བསྟན་གྱི་གདན་ས་ཆེས་རྩ་ཆེ་ཤོས་དང་། ཆོས་ལུགས་ཀྱི་ངོས་ནས་བཤད་ན་བྱིན་རླབས་དང་རིན་ཐང་ཆེ་ཤོས་དེ་ཡིན་པས་ཨ་མ་དང་ང་ཚོ་ཡང་བསོད་ནམས་ཆེ་བར་སྙམ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་འདི་ད་མངའ་རིས་རྩ་མདའ་རྫོང་ཁོངས་ཀྱི་མཐོ་ལྡིང་གསེར་གྱི་གཙུག་ལག་ཁང་འདི་ན་ལ་སླེབས་ཡོད། མཐོ་ལྡིང་གསེར་གྱི་གཙུག་ལག་ཁང་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་ད་བོད་བརྒྱུད་ནང་བསྟན་གྱི་ད་རྩ་བ་འདྲ་བོ་དང་མ་གདན་འདྲ་བོ་དེ་ཆགས་ཡོད་རྒྱུ་དེ་འདྲས་རེད། དེ་ན་མཐོ་ལྡིང་གསེར་གྱི་གཙུག་ལག་ཁང་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་སུས་བཞེངས་པ་རེད་ཟེར་ན། ད་དེ་ནི་ང་ཚོའི་གི་ད་འུ་དུམ་བཙན་པོ་སྐུ་བཀྲོངས་ཚར་བའི་རྗེས་ཀྱི་བཙུན་མོ་ཆུང་བ་གི་སྲས་འཁྲུལ་བ་མེད་པ་འོད་སྲུང་དང་། འོད་སྲུང་གི་སྲས་དཔལ་འཁོར་བཙན་དང་། དེའི་གི་སྲས་སྐྱིད་ལྡེ་ཉི་མ་མགོན། དེའི་གི་སྲས་བཀྲ་ཤིས་དཔལ། དེ་ལ་ཡ་ད་སྲས་སྲུང་ངེ་དང་ཁོ་རེ་གཉིས་འཁྲུངས་ཡོད་པ་གི་ནང་ལོགས་ནས་ད་སྲུང་ངེ་ཟེར་ཡ་དེ་རེད། ང་ཚོའི་ཆོས་འབྱུང་དཔེ་ཆ་ལོ་རྒྱུས་ཁག་མང་པོ་ཅིག་གི་ནང་ལོགས་ནས་དུས་རྒྱུན་དུ་ལྷ་བླ་མ་ཡེ་ཤེས་འོད་ཟེར་ནས་འབོད་ཀྱི་ཡོད་རེད། ལྷ་བླ་མ་ཡེ་ཤེས་འོད་ཟེར་ཡོང་དུས་ལྷ་ཟེར་ཡ་དེ་རྒྱལ་པོ་གི་གོ་དོན་དང་། བླ་མ་ཟེར་ཡ་དེ་ང་ཚོའི་བླ་མ་རེད་པ། དེ་ཡིན་དུས་བླ་དཔོན་སྦྲགས་མ་གི་ད་མངའ་རིས་སྐོར་གསུམ་གི་ཕལ་ཆེ་ཤོས་གི་ད་བླ་དཔོན་སྦྲགས་མ་ཟེར་ནས་བཞུགས་ཡོད་རྒྱུ་དེ་འདྲ་རེད། ཡིན་ན་ཡང་ཁོང་གིས་སྔ་མོ་གི་བག་ཆགས་སད་པ་དང་གཅིག་བྱས། གཉིས་པ་གི་ཆ་ནས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་སྐབས་དེ་དུས་སྡོམ་རྒྱུན་དང་བཅས་པ་ཆད་བྱས་ནས་ནི་ནང་པ་སངས་རྒྱས་པ་གི་ཆོས་ལུགས་དེ་རྩ་མེད་ལ་སོང་པ་ཡིན་དུས། ལྷ་བླ་མ་ཡེ་ཤེས་འོད་ཁོང་གིས་ད་སྟོན་པ་གི་སྐུ་གཅིག་གི་མདུན་ནས་ཨ་ནི་སྡོམ་པ་བླངས་བྱས་ནས། ད་ནང་པ་སངས་རྒྱས་པ་གི་ཆོས་ལུགས་ཀྱི་སྒོར་ཞུགས། དེའི་གི་རྗེས་སུ་ཁོང་གིས་མཐོ་ལྡིང་གསེར་གྱི་གཙུག་ལག་ཁང་འདི་སྤྱི་ལོ་996་ལོ་ལ་དངོས་སུ་ས་བཏབ་བྱས། དེའི་གི་རྗེས་སུ་ཡང་ད་བསྟན་པ་དང་སེམས་ཅན་འགྲོ་བ་དོན་རྒྱ་ཆེན་པོ་སྤེལ་བྱས་ནས། ཨ་ནི་སྲིད་རྩ་འཚོལ་ཟེར་ལ་ཕེབས་པ་རེད་ཟེར་གོ་ར། དེའི་སྐབས་སུ་ཡང་ད་ང་ཚོའི་གི་འདི་གི་ལྷོ་ཕྱོགས་ལ་ཡོད་པའི་གི་གར་ལོག་གི་དམག་གིས་ཨ་ནི་བཙོན་ཁང་ནང་ལ་བཟུང་བ་རེད། བཙོན་ཁང་ནང་ལ་བཟུང་ཡོང་དུས་ཙམ་པ་ཡ་ཨ་ནི་ཁོང་གིས་སྐབས་དེ་དུས་ད་རབ་ཏུ་བྱུང་ཚར་བའི་རྗེས་སུ་ཡ་རྒྱལ་སྲིད་དེ་ཁོང་གི་ད་སྤུན་ཡ་ཆུང་བ་ལྷ་བླ་མ་བྱང་ཆུབ་འོད་ལ་སྤྲད་པ་རེད་བ། ལྷ་བླ་མ་བྱང་ཆུབ་འོད་དང་ཨ་ནི་ད་ལོ་ཙཱ་བ་རིན་ཆེན་བཟང་པོ་མང་པོ་ཅིག་གིས་ཡ་ད་ཨ་ནི་གར་ལོག་རྒྱལ་པོ་གི་མདུན་ལ་སོང་དུས་ཙམ་པ་ཡ་གར་ལོག་རྒྱལ་པོ་གིས་ཡ་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་གི་གཟུགས་པོ་གི་ཚད་ཀྱི་གསེར་ཅིག་གལ་ཏེ་ལོན་པ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་དེ་བཙོན་ནས་མར་གཏོང་གི་ཡིན་ཟེར་གསུངས་པ་རེད། ཁོང་ཚོས་གསེར་རྩ་འཚོལ་བཟོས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 ་ཡོང་དུས་ཙམ་པ་ཡ་ཨ་ནི་དབུ་གི་ཚད་ཅིག་ལོན་མི་འདུག་བ། ལུས་པོ་ཆ་ཚང་གི་གསེར་ལོན་ཡོད་རེད། དེ་ནས་རྗེས་སུ་ཡ་ད་དབུ་གི་གསེར་དེ་དང་ལུས་པོ་གི་གཟུགས་པོ་ཆ་ཚང་གི་གསེར་དེ་ཡ་གར་ལོག་གི་རྒྱལ་པོ་ལ་སྤྲད་ཀྱི་བཟོས་ཡོང་དུས། ལྷ་བླ་མ་ཡེ་ཤེས་འོད་ཀྱིས་སྐབས་དེ་དུས་ག་རེ་གསུངས་པ་རེད་ཟེར་ཡོང་དུས། ད་ཁོང་བཙོན་ནས་མར་བཏང་པ་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་སྤེལ་ཐུབ་ས་མ་རེད། ལུས་པོ་ལ་ཡང་མེ་བཙའ་བཞག་བྱས། གནད་དོན་དེ་འདྲ་ཡིན་དུས་ཙམ་པ་ཡ་ད་དེའི་གི་གསེར་དེ་ཁྱེར་བྱས་ནས་རྒྱ་གར་འཕགས་པ་ཡུལ་ནས་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་དེ་ད་བོད་ལ་ཡ་གདན་དྲངས་ནས་གཙོ་བོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་འཁྲུལ་བ་མེད་པ་ཅིག་ད་བོད་ལ་ཡ་སྤེལ་ཡག་གི་ཆེད་དུ་ཡ་དེ་འདྲ་ཅིག་གསུང་དགོས་ཟེར་ནས་ནི་ཁོང་བཙོན་ལ་འདེད་པ་དེ་འདྲ་རེད། དེ་གི་རྗེས་སུ་ཡ་ང་ཚོས་ད་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་གནས་འདི་ན་ལ་ཕེབས་པ་ཙམ་དུ་མ་ཟད་པ་གི་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་ཁོང་གི་བཞུགས་ཁྲི་དང་བཅས་པ་འདི་ན་འདུག་ག་ཁོང་འདི་ན་ལ་ཡ་ལོ་གསུམ་ཙམ་ཅིག་ལ་ཡ་ཨ་ནི་བཞུགས་པ་རེད་ཟེར་དགོས་རེད། ད་དེ་གི་སྐབས་སུ་སྐད་གྲགས་ཆེ་ཤོས་ང་ཚོའི་ལོ་ཙཱ་བ་རིན་ཆེན་བཟང་པོ་ཡང་གནས་འདི་ན་ལ་ཡོད་རེད་བ། ད་ང་ཚོའི་ལོ་རྒྱུས་ཁག་གི་ནང་ལོགས་ནས་བཻ་རོ་ཙ་ན་ནམ་མཁའི་མཐའ་དང་མཉམ། སྐ་ཅོག་གཉིས་ནི་ཉི་ཟླ་ཟུང་དང་འདྲ། རིན་ཆེན་བཟང་པོ་ཐོ་རེངས་སྐར་ཆེན་འདྲ། ཁོ་བོ་དེའི་དྲུང་སྲིན་བུ་མེ་ཁྱེར་ཙམ་ཟེར་ཡག་གི་ནང་ལོགས་གི་ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ཡང་འདི་ན་ཕེབས་པ་རེད། སྐབས་དེ་དུས་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་གིས་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་ལ་ག་རེ་གསུངས་མྱོང་ཡོད་རེད་ཟེར་ཡོང་དུས། ད་ཁྱེད་ལྟ་བུ་གི་ཨ་ནི་མཁས་པ་འདི་འདྲ་ཅིག་བོད་ལ་བཞུགས་བཞིན་དུ་ཨ་ནི་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་ཁོང་བོད་ལ་ཕེབས་དང་མ་ཕེབས་མི་འདུག་ཟེར་ཡག་དེ་འདྲ་གསུངས་མྱོང་ས་གི་ད། འདིའི་ནང་ལོགས་ལ་ཡང་ང་ཚོའི་ལོ་ཙཱ་བ་རིན་ཆེན་བཟང་པོ་ཁོང་གི་ཞབས་རྗེས་ཡང་མཇལ་རྒྱུ་ཡོད་བསྡད་རྒྱུ་དེ་འདྲ་རེད་ཤག་དེ་ནས་དེའི་གི་སྐབས་སུ་ང་ཚོའི་འདན་མ་གི་ས་ཆ་དེ་ནས་ལ་ཡ་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡང་དངོས་སུ་ཡ་ད་དཔལ་ དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་དབུས་གཙང་ལ་ཕེབས་ཡོད་པ་དགོངས་བྱས་ནས་འདི་ན་ལ་ཡང་མཇལ་ཁ་ཡོང་ཡོད་རྒྱུ་དེ་འདྲ་རེད་ཤག་དེ་ཡིན་དུས་ང་ཚོས་འདིའི་གི་དགོན་པ་འདི་ལ་ཆ་མཚོན་ནས་བཤད་པ་ཡིན་ན། ད་སྤྱི་ལོ་996་གི་ལོ་ལ། 995་གི་ལོ་ལ་བཞེངས་པ་བྱས་བྱས་ད་ལྟའི་བར་དུ་ལོ་ངོ་1000་ལྷག་གི་ལོ་རྒྱུས་ཡོད་དུས་ཙམ་པ་ཡ། དབུས་གཙང་ལ་ཡ་ཕེབས་མཁན་ཅིག་ཡིན་ནས་བཟུང་སྟེ་ངེས་པར་དུ་འདིའི་གི་དགོན་པ་གི་བཞེངས་སྟངས་དང་། ཨ་ནི་ཅིག་མདོག་ཁ་དང་རྣམ་པ་གང་ས་ཅིག་གི་ཐོག་ནས་མདོ་དབུས་ཁམས་གསུམ་དང་མ་ཚད་པ་གི་དབུས་གཙང་ཁུལ་གི་དགོན་སྡེ་སུ་གཅིག་དང་མ་འདྲ་བ་གི་དེ་འདྲའི་གི་དམིགས་བསལ་གི་ཁྱད་ཆོས་ཅིག་དང་དམིགས་བསལ་གི་བྱིན་རླབས་ཅིག་ཡོད་འཇོག་དེ་གཏན་འཁེལ་པོ་རེད་ཤག་ལྷན་རྒྱས་རྣམ་པ་ཚོ། མཐོ་ལྡིང་ལྷ་ཁང་དེ་ཐོག་མར་བཞེངས་སྐབས་ལྷ་བླ་མ་ཡེ་ཤེས་འོད་ཀྱིས་དབུ་ཞྭ་གནམ་དུ་འཕངས་ཤིང་། གང་དུ་ལྷུང་ས་དེར་གཙུག་ལག་ཁང་བཞེངས་དགོས་དགོངས་ནས་དབུ་ཞྭ་ནམ་མཁར་འཕངས་ཤིང་། དབུ་ཞྭ་ནམ་མཁར་མཐོན་པོར་ལྡིང་ནས་སར་བབས་པའི་གནས་འདིར་གཙུག་ལག་ཁང་བཞེངས་ཏེ་མཚན་ལ་ཡང་མཐོ་ལྡིང་དཔལ་པདྨའི་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཞེས་གསོལ་བ་རེད་འདུག་དེ་ནས་གཙུག་ལག་ཁང་འདིར་མངའ་རིས་རྒྱལ་རབས་རིམ་བྱུང་གིས་ལྷ་རྟེན་དང་མཆོད་གནས་མང་བ་བཞེངས་ཤིང་། མཆོད་གཞིས་དང་ས་ཞིང་དཔེ་མེད་ཕུལ་བ་སོགས་དང་། ལྷག་པར་དུ་གཙུག་ལག་ཁང་དང་གདན་ས་འདི་ནི་ནང་བསྟན་གྱི་ཆེས་རྩ་བར་གྱུར་པའི་འདུལ་བསྟན་གྱི་གཞུང་ལུགས་འཁྲུལ་བ་མེད་པ་རྒྱུན་འཛིན་དང་དར་སྤེལ་གྱི་ལས་གཞི་དང་། མཁས་ཤིང་གྲུབ་པའི་མཚན་སྙན་ཉི་ཟླ་དང་མཉམ་པའི་སྐྱེས་ཆེན་ཧ་ཅང་མང་བ་བྱུང་ཡོད་འདུག་དེའི་རྗེས་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གྱི་དུས་སུ་མངའ་རིས་ཁུལ་དུ་དཔུང་དྲངས་ཤིང་། དགོན་པ་རྣམས་གྲུབ་མཐའ་བསྒྱུར་བ་སོགས་ཀྱི་གནས་ཚུལ་བྱུང་ཞིང་། ངས་གོང་དུ་གངས་ཏི་སེའི་གནས་སྐོར་ལེ་ཚན་གསུམ་པ་ནང་ཞུས་པ་བཞིན། སྐབས་དེར་ལྔ་པ་ཆེན་པོས་རྒྱལ་པོ་དགའ་ལྡན་ཚེ་དབང་དཔུང་དང་བཅས་མངའ་རིས་སུ་བཏང་ཞིང་། མངའ་རིས་སྐོར་གསུམ་དབང་དུ་བསྡུས། དེ་ནས་སྤྱི་ལོ་1687་ལོ་ནས་བཟུང་དགའ་ལྡན་ཤར་པ་ཆོས་རྗེ་དང་ཟངས་རྩེ་ཆོས་རྗེ་གཉིས་ཀྱིས་རེས་མོས་ཀྱིས་དགོན་འདིར་མཁན་པོ་གནང་སྲོལ་ཚུགས་པ་རེད་འདུག་དེར་སྐུ་གསུང་ཐུགས་རྟེན་རྩ་ཆེ་བ་ཧ་ཅང་མང་ནའང་། ངས་རང་གི་དད་མོས་ཆེས་ཆེ་ས་ནི་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་ཁོང་གིས་བྱང་ཆུབ་ལམ་སྒྲོན་བརྩམས་ནས་བཞུགས་སའི་བཞུགས་ཁྲི་སོགས་ཡིན། ང་ཚོས་མཐོ་ལྡིང་དགོན་ཞིབ་པར་མཇལ་སྐོར་ཟེར་གྱི་ཐད་ཀར་གུ་གེ་གནའ་ཤུལ་དུ་ཆས་པ་ཡིན། མཐོ་ལྡིང་གཙུག་ལག་ཁང་ནས་གུ་གེ་གནའ་ཤུལ་དུ་ལེ་བར་18་ལྷག་ལས་མི་འདུག་ང་ཚོ་གུ་གེ་གནའ་ཤུལ་དུ་འབྱོར་ཞིང་། གནས་འདི་མ་གཞི་ནས་ཉི་མ་དང་ཁ་ཐག་ཧ་ཅང་ཉེ་ཞིང་། ཉི་འོད་ཚ་པོས་ས་རྡོར་ཟེགས་པའི་གདོང་ཁྲོད་ཀྱི་འོད་ཀྱིས་མིག་གིས་ལྟ་མི་ཚུགས་པའི་ཚུལ་དུ་འདུག་པས། ངས་བརྒྱབ་པའི་མིག་ཤེལ་ནག་པོ་འདི་འདྲ་ཞིག་ངེས་པར་དགོས་འདུག་གུ་གེ་གནའ་ཤུལ་ཁག་ཞིབ་པར་མཇལ་སྐོར་བྱས་ཏེ་དུས་ཚོད་གང་འཚམ་འགོར། ལྷག་པར་སེམས་ལྡན་རབ་ཏུ་འདྲེན་པའི་གནས་འདི་ནས་ངས་གུ་གེའི་རྒྱན་གོས་ཤུལ་བཞག་རིག་གནས་ལ་འདི་ལྟར་མཉམ་སྤྱོད་ཐེངས་གཅིག་བྱས་པ་ཡིན། ལེ་ཚན་རྗེས་མར་མ་ཕམ་གཡུ་མཚོ། སྤུ་ཧྲེང་ཇོ་བོ། གུང་ཐང་15་རྩ། བྲག་དཀར་རྟ་སོ་སོགས་སྦས་ཡུལ་སྐྱིད་རོང་གི་གནས་སྐོར་ཁག་ལ་གཟིགས་པར་དགའ་བསུ་ཞུ། གནས་སྐོར་ལེ་ཚན་བདུན་པ། སྤྱི་ཟླ་6་པའི་ཚེས་21་ཉིན་ཁར་སང་གུ་གེ་དང་མཐོ་ལྡིང་སོགས་མཇལ་སྐོར་ཆ་ཚང་གྲུབ་རྗེས་མུན་ཚལ་ལ་སེར་ལོག་ཅིང་། མདང་ནུབ་མུན་ཚལ་ལ་བསྡད་དེ། དེ་རིང་ང་ཚོ་མ་ཕམ་གཡུ་མཚོ་དང་སྤུ་རངས་འཁོར་ཆགས་དགོན། ཇོ་བོ་འཇམ་དཔལ་དབྱངས། སྒོང་ཕོར་དགོན་པ་བཅས་སུ་མཇལ་སྐོར་དུ་འགྲོ་གི་ཡོད། ད་ཡིད་འཕྲོག་ལྷ་མོ་ནམ་མཁའ་ལ་དགུང་དུ་འཕུར། ང་ཚོས་ཡར་ལམ་མ་པང་གཡུ་མཚོ་མ་མཇལ་བར་ཐད་ཀར་གངས་ཏི་སེར་མཇལ་སྐོར་དུ་སོང་བས། དེ་རིང་ཆེད་དུ་ཐོག་མར་མ་པང་གཡུ་མཚོའི་མཚོ་སྐོར་རླངས་འཁོར་གྱིས་བསྐོར་བར་སོང་བ་ཡིན། ང་ཚོ་མུན་ཚལ་ནས་ཤར་སར་སྣུམ་ལམ་དེད་དེ། མ་ཕང་འགྲམ་གྱི་གྲོང་ཚོའི་སྣུམ་སྣོན་ས་ཚིགས་ཀྱི་ཁ་གཏད་ནས་ས་ལམ་དུ་ཞུགས་ཏེ། མ་ཕམ་གཡུ་མཚོའི་མདུན་དུ་གསོལ་སྨོན་དང་འབྲེལ་མཚོ་འགྲམ་གྱི་ལམ་ཐིག་དེད་དེ་སྤུ་རངས་མཇལ་སྐོར་གྲུབ་རྗེས་ཚུར་ལང་ཀ་མཚོ་དང་མ་ཕམ་གཡུ་མཚོའི་དཀྱིལ་ནས་ཡོང་བ་ན། མ་པང་གཡུ་མཚོར་མཚོ་སྐོར་གཅིག་ལྷག་རྒྱག་ཐུབ་པར་འདུག་ང་ཚོས་གངས་མཚོ་གནས་གསུམ་ཞེས་པའི་མཚོ་ནི་ད་ཐེངས་ཀྱི་མ་ཕམ་གཡུ་མཚོ་འདི་ཡིན་པས། ཨ་མ་དང་ང་ཚོས་གངས་མཚོ་གནས་གསུམ་ཆ་ཚང་བསྐོར་ཚར་བའི་ཚད་རེད། མ་པང་གཡུ་མཚོ་ནི་འཛམ་གླིང་སྟེང་གི་ས་བབ་ཆེས་མཐོ་བའི་ཚྭ་མེད་མཚེའུ་ཞིག་ཡིན་ལ། འདི་ནི་ལྷ་དབང་ཕྱུག་གི་རྩེད་མོ་ལྷ་མོ་དབུ་མའི་བླ་མཚོའམ་ཁྲུས་རྫིང་དང་གངས་ཏི་སེའི་རྩེད་མོ་ཡིན་པར་བཤད། ས་བབ་ལོ་རྒྱུས་ཀྱི་ངོས་ནས་མཚོ་འདི་ནི་ཞང་ཞུང་གཡས་སྒོ་དང་གཡོན་སྒོ། དབུས་སྒོ་དང་ནང་གསེས་སུ་སྒོ་ཕུག་བར་གསུམ་རེ་ཡོད་པའི་གཡོན་སྒོའི་ཕུག་པ་དེ་ཡིན། ཏུན་ཧོང་ཡིག་རྙིང་ལས་མཚོ་འདིའི་མིང་ལ་མཚོ་མ་པང་ཞེས་འཁོད་ཡོད་པས། མ་ཕམ་གཡུ་མཚོ་ནི་ཕྱིས་སུ་ཆོས་ལུགས་པས་བསྒྱུར་བཅོས་བཏང་བའི་མིང་ཞིག་ཡིན་པར་འདུག་སྟེ། དེ་ཡང་སྔོན་བསྐལ་པ་ཆགས་པའི་དུས་ལ་མཚོ་འདི་མེད་པ་ལ། རྗེས་སུ་འཁོར་ལོ་བསྒྱུར་བའི་རྒྱལ་པོ་སྨྱུག་འབུམ་ཞེས་པ་ས་བཅུ་ཐོབ་པའི་བྱང་ཆུབ་སེམས་དཔའ་ཞིག་སོང་ཞིང་། ཁོང་ནམ་ཞིག་སྐྱེད་མོས་ཚལ་དུ་སོན་པའི་ལམ་བར་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་གཟིགས་ཏེ་སྐྱོ་བ་ཤིན་ཏུ་ཆེ་བ་སྐྱེས་ནས། རྒྱལ་པོས་བླ་མཆོད་བྲམ་ཟེ་དུག་སྦྲུལ་དང་བཀའ་གྲོས་ཀྱིས་འཛམ་བུ་གླིང་གི་མི་རྣམས་བསྡུས་ཤིང་། སྡུག་བསྔལ་ལས་སྐྱོབ་ཆེད་ཕངས་པ་མེད་པར་ལོ་གྲངས་12བར་དུ་སྦྱིན་པ་གཏོང་བར་མཛད་ཅིང་། སྐབས་དེར་ས་ལ་དོང་ཆེན་པོ་བྲུས་ཤིང་། དོང་དེར་འབྲས་བཙོས་པའི་ཁུ་བ་བླུགས་ཤིང་། ལོ་གྲངས་12ཀྱི་རྗེས་སུ་དོང་དེ་གང་ཞིང་མཚོ་མ་དྲོས་སུ་གྲགས་པ་བཟུང་བ་སོགས་ཀྱི་ལོ་རྒྱུས་གཏམ་རྒྱུད་ཧ་ཅང་མང་བས་གཞན་ལས་ཤེས་ན་འོས། བོན་གྱི་ལོ་རྒྱུས་ལྟར་ན། མཚོ་འདིར་སྟོན་པ་གཤེན་རབ་མི་བོ་ཆེ་ཡི་དམ་མགོན་པོ་རྣམ་གསུམ་གྱི་སྐུར་མངོན་པར་བཞེངས་ཏེ་བྱིན་གྱིས་བརླབས་ཤིང་། གསང་སྔགས་ཀྱི་སྒྲུབ་སྡེ་37དང་གནས་ཆེན་24འི་ནང་ཚན་མཁའ་འགྲོ་ཁྱུང་ལྡོང་གི་གནས་ཡིན་ཞེས་འཁོད་ཡོད་འདུག། ང་ཚོས་མཚོ་འགྲམ་གྱི་འཁོར་ལམ་དེད་དེ་སྤུ་རིང་སི་ཕར་ཇི་སའི་མཚམས་བར་དུ་སོང་བ་ཡིན། ཉིན་གུང་ཙམ་ལ་ང་ཚོ་གངས་ལྗོངས་ཀྱི་སྦས་ལུང་ངོ་མཚར་བའི་སྤུ་རིང་དུ་འབྱོར་སོང་། ང་ཚོས་སྟབས་བདེ་བའི་ཆེད་དུ་སྤུ་རིང་རྫོང་དུ་མ་འབྱོར་བའི་གོང་གཡས་ཕྱོགས་ཀྱི་ལམ་ཀྱོག་འདི་ནས་སྒོང་ཕོར་དགོན་པར་མཇལ་སྐོར་དུ་སོང་བ་ཡིན། ང་ཚོ་སྤུ་རིང་རྫོང་གི་སྒོང་ཕོར་དགོན་པ་ལ་སླེབས་ཀྱི་འདུག། འདི་ནས་ཕར་ལམ་ཀྱོག་ཏོག་ཙམ་དགོས་ཀྱི་འདུག། ལམ་རྗེས་ནས་འགྲོ་སྟབས་དཔེ་བདེ་པོ་རེད། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཚོས་ད་གླུ་གཞས་དང་དམངས་ཁྲོད་ཀྱི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ཡོང་དུས། ཆོས་རྒྱལ་ཟངས་ལ་ཕེབས་ན་ཡིད་འཕྲོག་འཁྲིད་རོགས་གནང་དང་། གལ་ཏེ་མ་ཁྲིད་གནང་ན་སེམས་གཏིང་བཞག་རོགས་གནང་དང་ཟེར་ཡག་གི་གཅིག་དང་། འདི་གི་རྗེས་སུ་ང་ཚོས་དམར་ཟ་ཁམས་པ་སྤུ་རིང་ཡུལ་ནས་འབབ། སྤུ་རིང་བུ་མོའི་ཁ་འབྲལ་ཚར་བ་དེ་ནས་བཟུང་ཟེར་ཡག་གི། ད་སྤུ་རིང་གི་བུ་མོ་དེ་དཔེ་མི་སྲིད་པ་གི་མཛེས་སྡུག་ལྡན་པ་དེ་འདྲ་ཅིག་ཡིན་ཟེར་ནས་གསུང་གི་ཡོད་རེད། འདི་གི་དགོན་པ་དེ་གཙོ་བོ་ནང་གི་གཙོ་བོ་དེ་འདིའི་ནང་ལ་ཡ། བྱང་ཚུར་ཀ་ལ་ཡ་ད། མཆོད་རྟེན་འདྲ་བོ་ཟེར་དགོས་རེད། རྔ་རོགས་འདྲ་བོ་ཏོག་ཏོག་ཅིག་འདུག་བ། འདི་ད་ཡིད་འཕྲོག་ལྷ་མོ་ནམ་མཁའ་ལ་དགུང་དུ་འཕུར་ས་ཡིན་ཟེར་ནས་ལབ་ཀྱི་ཡོད་རེད། དེ་ནས་ཡིད་འཕྲོག་ལྷ་མོ་ཟེར་ཡ་དེ་ག་རེ་རེད་ཟེར་ཡོང་དུས། ད་ཆོས་རྒྱལ་ནོར་བཟང་ཡང་འདི་གི་ཉེ་འཁོར་ལ་ཡ་སྐུ་འཁྲུངས་པ་ཙམ་དུ་མ་ཟད་པ་གི་ཡ་ཁོང་འདི་ན་བཞུགས་དུས་ཁོ་རང་ལ་ཡ་བཙུན་མོ་500ཡོད་རེད། ཡིད་འཕྲོག་ལྷ་མོ་དེ་དྲི་ཟ་གི་ཡུལ་གི་བུ་མོ་རེད་བ། དྲི་ཟ་གི་ཡུལ་ནས་ཚུར་བླངས། ད་དེ་དང་འབྲེལ་ཡོད་ཀྱི་ལོ་རྒྱུས་མང་པོ་ཞུ་གི་ཡོད་རེད། ཡིན་ན་ཡང་ད་ཡིད་འཕྲོག་ལྷ་མོ་དེ་འཛམ་བུ་གླིང་འདི་རྒྱན་དང་ལྡན་པ་དེ་འདྲས་ཅིག་ཡིན་དུས། བཙུན་མོ་500གི་ཡ་ཕྲག་དོག་སྐྱེས་ནས་མེད་པར་བཟོ་ཡག་གི་སྦྱོར་བ་བརྩམས་པ་རེད། སྐབས་དེ་དུས་ད་ཨ་མཆོག་ཧ་རི་ནག་པོ་ཟེར་ཡ་དེ་དང་བཙུན་མོ་500ཁོ་རང་ཚོ་ཁྲོས་ཟེར་ནས། ཨ་ནི་ཆོས་རྒྱལ་ནོར་བཟང་ཟངས་སོག་ལ་ཡ་དགྲ་གཏོར་ལ་ཕེབས་དགོས་ཀྱི་འདུག་ཟེར་ཡ་ཅིག་བྱས། དེའི་ཚེ་ལ་ཨ་ནི་བཙུན་མོ་500དང་ཨ་མཆོག་ཧ་རི་ནག་པོ་ཁོ་རང་ཚོ་གི་ཡ་ད་ཡིད་འཕྲོག་ལྷ་མོ་ལ་ཡ་ཨ་ནི་གསོད་པའི་གི་སྦྱོར་བ་བརྩམས་པ་རེད། སྐབས་དེ་དུས་དྲི་ཟའི་གི་ཡུལ་ལ་ཡང་ཚུར་ཡོང་བྱས། ད་ལྟ་འདི་གི་ནང་ལོགས་ནས་ཨ་ནི་མོ་རང་སྒོམ་མཚམས་བསྙེན་སྒྲུབ་བཟོས་བྱས་ནས་ནམ་མཁའ་ལ་འཕུར་བ་རེད་ཟེར་ནས། ཨ་ནི་གཏམ་རྒྱུད་ལོ་རྒྱུས་དེ་འདྲའི་བཤད་ཡག་ཡོད་རེད། ད་དེ་ཚོ་ལ་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་ལོ་གྲངས་དཔེ་མི་སྲིད་པ་གི་མང་པོ་གི་གོང་གི་དེ་འདྲའི་གི་གཏམ་རྒྱུད་ལོ་རྒྱུས་དེ་འདྲས་རེད། དེ་ནས་ད་ལྟ་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་འདི་གི་དགོན་པ་དེ་འབྲི་གུང་བཀའ་བརྒྱུད་རེད་ཤག། འབྲི་གུང་སྐྱོབ་པ་རིན་པོ་ཆེ་གི་སློབ་མ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་ཡ་ད་ས་བཏབ་པ་དེ་འདྲས་རེད་ཤག། འདིའི་ནང་ལོགས་ལ་ཡ་ང་ཚོས་ད་ཡིད་འཕྲོག་ལྷ་མོ་དགུང་དུ་འཕུར་ས་གི་ད་གཏམ་རྒྱུད་དང་། ཨ་ནི་དེ་དང་འབྲེལ་ཡོད་ཀྱི་བྲག་ཁུང་དང་དེ་འདྲས་འདུག། ང་ཚོས་ད་མཆོད་མཇལ་ལ་ཕེབས་མཁན་རྣམ་པ་ཚོ་ཡིན་ན། ད་བར་ག་ནས་མ་ཕམ་གཡུ་མཚོ་ལ་སྐོར་ར་ཅིག་བརྒྱབ། དེ་ནས་ཚུར་སྤུ་རིང་ལ་ཡོང་པ་ཡིན་ན་སྤུ་རིང་རྫོང་ལ་མ་ཐུག་པའི་གོང་དུ་བ་ལ་ཡ་ད་སྙིང་ལ་གཟིགས་དང་འདི་ནས་འགྲོ་དགོས་ཀྱི་ཡོད། དེ་འདྲས་རེད་ཤག་ལྷན་རྒྱས་རྣམ་པ་ཚོ། སྒོང་ཕོར་དགོན་པ་མཇལ་ཚར་ནས་ད་འཁོར་ཆགས་དགོན་པ་ལ་འགྲོ་གི་ཡོད། ལྷན་རྒྱས་རྣམ་པ་ཚོ། གནའ་སྔ་མོ་གི་ཁང་པ་གི་ཚུལ་བ་དང་རྣམ་པ་དེ་འདྲས་འདུག་ག། འདི་གནའ་སྔ་མོ་གི་ད་རྣམ་པ་དེ་ཟེར་དགོས་མ་རེད། ད་ག་རེ་ཟེར་དགོས་ད། དེ། ཨོ་ཡ་དེ། དེ་ནས་ང་ཚོ་སྤུ་རིང་རྫོང་ནས་ཤར་ལྷོའི་མཚམས་ཀྱི་ལེ་བར་18ཙམ་དུ་ཡོད་པའི་འཁོར་ཆགས་དགོན་པ་མཇལ་སྐོར་དུ་སོང་བ་ཡིན། འཁོར་ཆགས་དགོན་ནི་ལོ་ཙཱ་བ་རིན་ཆེན་བཟང་པོས་སྤྱི་ལོ་996ལོར་ས་བཏབ་པའི་བཀའ་གདམས་པའི་མ་དགོན་གྱི་གྲས་ཡིན་པས། ལོ་རྒྱུས་ཀྱི་རྒྱུན་རིང་ལ་མཇལ་སྐོར་གནང་རིན་ཡོད་པའང་ཡིན། འོན་ཀྱང་རྗེས་སུ་འབྲི་གུང་བཀའ་བརྒྱུད་དང་ད་ལྟ་ས་སྐྱ་དགོན་ཡིན་འདུག། ད་དུང་ཀྲུང་གོ་དང་བལ་ཡུལ། རྒྱ་གར་བཅས་ཀྱི་ས་མཚམས་སུ་ཡོད་པས་ཡུལ་སྐོར་གྱི་ཁྱད་ཆོས་ཀྱང་ལྡན། འདིའི་རྟེན་གཙོ་བོ་ནི་ཇོ་བོ་འཇམ་དཔལ་དབྱངས་ཡིན་ལ། ཇོ་བོ་འདིའི་བྱུང་རིམ་ལོ་རྒྱུས་ནི། རྒྱལ་པོ་འུ་དུམ་བཙན་པོའི་གདུང་རྒྱུད་མངའ་བདག་གོ་རིས་བླ་མ་འཛམ་གླིང་གྲགས་པ་བསྟེན་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་སྤེལ་བཞིན་པའི་སྐབས། ཁོང་ལ་ནོར་བདག་ཛམ་བྷ་ལ་ཡིས་གསེར་དངུལ་ཁུར་པོ་བདུན་ཙམ་གནང་བ་དང་། དེ་ནི་ཁོང་གི་བླ་མ་འཛམ་གླིང་གྲགས་པས་བསྟན་འགྲོའི་ཆེད་དུ་སྐུ་གསུང་ཐུགས་རྟེན་ཞིག་བཞེངས་དགོས་པའི་བརྡ་རུ་བསྟན་པ་དང་། དེ་ནས་ཁོང་གིས་བལ་ཡུལ་དང་ཁ་ཆེ་ནས་བཟོ་པ་གདན་ཞུས་ཀྱིས་ད་ལྟའི་ཇོ་བོ་འདི་བཞེངས་འགོ་ཚུགས་འདུག། ཇོ་བོ་འདི་སྐུ་སྨད་བཞེངས་ཚར་དུས་སྐུ་སྟོད་རམ་ཟུང་གིས་གྲུབ་པ་དང་། དེ་ནས་ཇོ་བོ་ཁོང་བཞུགས་སར་ཤིང་རྟར་གདན་ཞུ་རྒྱག་སྐབས། ད་ལྟའི་བྱེ་མ་ཐང་དེར་ཤིང་རྟའི་འཁོར་ལོ་ཆགས་ཤིང་ལུས་པས། སྐབས་ སྐབས་དེར་ཇོ་བོ་ཁོང་གིས་དངོས་སུ་གསུང་གསུངས་ནས། ང་འདིར་འཁོར་ཞིང་འདིར་ཆགས་པས་ང་འདིར་འདུག་གི་ཡིན་ཞེས་གསུངས་པས། འཁོར་ཆགས་དགོན་དང་འཁོར་ཆགས་ཇོ་བོ་ཞེས་ཐོགས་པ་ཡིན་འདུག། འདི་ལྟར་ད་ལྟའི་བར་གུས་པས་འགྲོ་ཞོར་དུ་གནས་ཡིག་དང་ལོ་རྒྱུས་སོགས་གཞན་མེད་པར་སོ་སྒྲིག་ཡང་དག་བྱས་ཏེ། སྙན་ལམ་སྒྲིག་སྦྱོར་གྱི་ལེ་ཚན་མང་པོ་ལྷག་བསམ་དག་པས་ཕུལ་བ་ཡིན་པས། ཁྱེད་ཚོས་ཀྱང་རང་གཞན་གཉིས་ཀར་ཕན་སེམས་ཀྱི་ལྷག་བསམ་དག་པ་བཟུང་སྟེ། བརྒྱུད་སྐུར་དང་མཁོ་འདོན་གནང་བའི་རེ་བ་ཡོད། མུ་མཐུད་ལེ་ཚན་རྗེས་མར་གསན་གཟིགས་གནང་བར་དགའ་བསུ་ཞུ། རྐང་ཚོགས་ཕུག་ཟེར་ཡ་དེ་རེད། རྗེ་བཙུན་མི་ལ་རས་པ་ལྷོ་བྲག་ལ་སོང་། ཐང་པ་བཀའ་བཞི་གདུང་བརྒྱུད་རས་པ་གི་མཐུ་ཕབ་ས་གི་ཕུག་པ་དེ་འདི་ན་ཡོད་རེད། ཡབ་མི་ལ་ཤེས་རབ་རྒྱལ་མཚན་གི་གདུང་འབུམ། གནས་སྐོར་ལེ་ཚན་བརྒྱད་པ། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པའི་འཁྲུངས་གཞིས་མང་ཡུལ་གུང་ཐང་15་རྩ་དང་བྲག་དཀར་རྟ་སོའི་དབུ་མ་རྫོང་དེ་རྗེ་བཙུན་མི་ལ་རས་པ་མཆོག་མི་ལོ་9་ལ་སྒོམ་སྒྲུབ་ཀྱི་གནས་མཆོག་ཁྱད་པར་ཅན་གཉིས་ཀྱི་མཇལ་སྐོར་ཟིན་ཐོ། ང་ཚོ་སྤུ་རིང་མཇལ་སྐོར་ཆ་ཚང་གྲུབ་རྗེས་ཐད་ཀར་ཕྱིར་ལྡོག་གིས་ཚུར་ས་སྒར་ལོག་པ་ཡིན། ཁར་སང་ཞུས་པ་བཞིན་སྤུ་རིང་ནས་ཚུར་མ་པང་མཚོ་གཡས་དང་ལང་ཀ་མཚོ་གཡོན་དུ་བཞག་སྟེ། དེ་རིང་འདི་ལྟར་བསྐྱལ་ནས་ཡོང་བ་ཡིན། ད་ལྟ་ལང་ཀ་མཚོ་དང་མ་ཕམ་གཡུ་མཚོ་གཉིས་ཀྱི་དཀྱིལ་ཧོ་ནས་ཕར་འགྲོ་གི་ཡོད་ཅེས་རེད་འདུག་པ། ད་འདི། མ་པང་གོང་དུ་ཞུས་ཚར་ལ། ལང་ཀ་མཚོ་ནི་སྲིན་པོ་ལང་ཀ་མགྲིན་བཅུ་དང་འབྲེལ་བའི་གཏམ་རྒྱུད་ལོ་རྒྱུས་སྙིང་ལ་རིང་བ་ཧ་ཅང་མང་བས་དེ་རིང་འདིར་ཞུ་ཁོམ་མེད། དེ་རིང་ང་ཚོ་ཐད་ཀར་སྐྱིད་རོང་དུ་འགྲོ་དགོས་པས། སྤུ་རིང་ནས་སྐྱིད་རོང་དུ་ལེ་བར་640་ལྷག་འདུག་པས། ང་ཚོ་ངལ་གསོའི་ས་ཚིགས་གཅིག་བརྒྱུད་དེ། དེ་རིང་ཞོགས་པ་ང་ཚོས་རྟ་མཆོག་ཁ་འབབ་ཀྱི་འགྲམ་ནས་ཞོ་ཇ་བསྐོལ་ཞིང་ཁ་ལག་གཙང་མར་བཀྲུས་རྗེས་མུ་མཐུད་མདུན་དུ་ཆས་པ་ཡིན། འདི་ལྟར་དང་པོ་ས་དགའ་རྫོང་དུ་འབྱོར་རྗེས་གཡོན་ཕྱོགས་སུ་བསྐྱོད་ཅིང་ཁ་ལྷོ་རུ་སོང་སྟེ་གུང་ཐང་ལ་ཁར་གཏོགས་དགོས་འདུག། ལ་འགྲོ་དུས་ལ་ཆེན་པོ། འདི་མང་ཡུལ་གུང་ཐང་ལ་ཡིན་པར་འདུག་ལ། ད་ལྟ་ཡིན་ན་གུང་ཐང་ལ་ཆ་ཚང་རྒྱག་མི་དགོས་པར་ཕུག་ལམ་འདུག་པས་སྟབས་བདེ་བ་འདུག་མོད། འོན་ཀྱང་ང་ཚོས་བཀའ་ཐང་སོགས་ནས་འབྱུང་བའི་སློབ་དཔོན་པདྨ་འབྱུང་གནས་ཐོག་མར་གུང་ཐང་ལར་ཕེབས་པ་དང་། རྗེས་སུ་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་པ་སོགས་འབྲེལ་ཡོད་ས་གནས་དང་དགོན་པ་ནི་ལ་ཉག་འདིར་ཡོད་པར་འདུག་པས། ཆེད་དུ་སོང་ན་མ་གཏོགས་སྟབས་བདེ་བོས་སླེབས་མི་ཐུབ་པར་འདུག། ང་རང་ད་ཐེངས་རྟ་ལུས་གངས་སྐོར་སྐབས་ཆེས་ཡུན་རིང་ནས་འགྲོ་ན་འདོད་པའི་གནས་ནི་སྐྱིད་རོང་ཡིན་ལ། དེ་ལས་ཀྱང་ཨ་མའི་མཇལ་སྐོར་གཙོ་བོའང་མང་ཡུལ་གུང་ཐང་15་རྩ་ཡིན། ཨ་མའི་ཆེས་དད་པའི་གནས་དང་རྒྱུས་མངའ་ཆེ་བའང་རྗེ་བཙུན་མི་ལ་རས་པ་དང་གུང་ཐང་15་རྩ། མ་ཡུམ་མྱང་ཚ་དཀར་རྒྱན་དང་དཔེ་ལྟ་སོགས་དེ་འབྲེལ་གྱི་རྣམ་ཐར་ལོ་རྒྱུས་ལའང་རྒྱུས་མངའ་ཅུང་ཟད་ལྡན་པས། ད་ཐེངས་མཇལ་སྐོར་གྱི་རིན་ཐང་ཆེ་བའང་སྐྱིད་རོང་གི་མཇལ་སྐོར་ཁག་ཡིན། འདི་ལྟར་ང་ཚོས་གུང་ཐང་ལ་བརྒྱབ་ཚར་རྗེས་སྐྱིད་རོང་དུ་སླེབས་ཤིང་། དེ་ནས་མུ་མཐུད་ལྷོ་ཕྱོགས་སུ་སོང་ན་རྗེ་བཙུན་མི་ལ་རས་པའི་འཁྲུངས་གཞིས་ཀྱི་ལམ་མདོ་འདིར་སླེབས་ཐུབ། རྫོང་ནས་མར་ཡོང་དུས་འདི་མི་ལ་རས་པ་གི་འཁྲུངས་ཡུལ་གནའ་ཤུལ་ཟེར་འདུག་པ། ཨོ་འདི་ནས་ཡར་ལེ་བར་16་འགྲོ་དགོས་ཀྱི་འདུག། ད་ནས་ཡར་འགྲོ་དགོས་ཀྱི་འདུག་ཨ། ལེ་བར་16་ཚར་གཅིག། ལོ་རྒྱུས་ཡིག་ཚང་དུ་གནས་འདིར་མང་ཡུལ་ཞེས་འབོད་ལ། དེའི་མངའ་ཁོངས་དང་ལོ་རྒྱུས། ལྷག་དོན་སྲས་ཀྱི་གུང་ཐང་རྒྱལ་རབས་སོགས་དང་འབྲེལ་བའི་ལོ་རྒྱུས་ཧ་ཅང་མང་བས། ཁོང་དག་པོའི་ལོ་རྒྱུས་ཁག་ལ་གཟིགས་འོས། ཆེད་དུ་གསལ་བཤད་ཞུ་རྒྱུར། གནས་མཇལ་ལེ་ཚན་ཁག་གི་ནང་དུ་མ་གཞི་འཆར་གཞི་ལ་གནའ་དེང་ལོ་རྒྱུས་ཁོང་དག་པ་འགའ་བསྡུས་ཏེ་བཤད་བསམ་ནའང་། དེ་ནི་རྒྱུ་མཚན་མང་པོས་མཇལ་སྐོར་ངོ་སྤྲོད་ཙམ་ལས་བཤད་མ་ཐུབ་པར། ཚང་མས་བསམ་ཤེས་གནང་རོགས་ཞེས་ཞུ་བ་འབུལ་གྱི་ཡིན། སྐྱིད་རོང་གི་རི་ཆུ་ནགས་གསུམ་དང་རྫ་བྲག་རི་ཁྲོད་སོགས་ནི་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པའི་རྣམ་ཐར་མཛད་འཕྲིན་ལས་ཁ་འབྲལ་ཐབས་མེད་ཅིང་། ལྷག་དོན་གུང་ཐང་15་རྩ་ནི་ཡབ་མི་ལ་ཤེས་རབ་རྒྱལ་མཚན་ཚང་གི་དགའ་སྐྱོ་ཆགས་སྡང་དང་། དེ་ལས་ཀྱང་མ་ཡུམ་མྱང་ཚ་དཀར་རྒྱན་གྱི་སྐྱོ་གདུང་དང་ཞེན་ཁོག་སོགས་ཁྱིམ་ཚང་གཅིག་གིས་མི་རབས་ནས་མི་རབས་ལ་ཡལ་བ་མེད་ཅིང་བསུབ་ཐབས་བྲལ་བའི་དགའ་སྐྱོ་འདྲེས་མའི་ལོ་རྒྱུས་གཏམ་རྒྱུད་རིང་བོ་ཞིག་ད་དུང་ཡང་གཏིང་ལྷུང་བོར་འགྲེང་ཡོད་ཨང་། ཨ་མ་དང་ང་ཚོ་ཡང་ཡབ་ཆེན་ཤེས་རབ་རྒྱལ་མཚན་ཚང་གི་མཚེར་གཞིས་དང་རྗེ་བཙུན་མི་ལ་རས་པའི་ཆུང་དུས་ཀྱི་རྩེད་རྡོ་སྒྲིག་ས་དེར་ག་ལེར་འབྱོར་སོང་། འདི་ནི་ང་ཚོ་ཐོག་མར་རྗེ་བཙུན་མི་ལ་རས་པ་མཆོག་གིས་མཐུ་བསྒྲུབས་ཤིང་མི་རྟ་35་བསད་རྗེས་ལྷོ་བྲག་མར་པ་ལོ་ཙཱའི་མདུན་ནས་བཀའ་ཆོས་གསན་ཞིང་དཀའ་ཚེགས་ཆེ་བའི་སྡིག་བཤགས་ཉམས་ལེན་བསྒྲུབས་རྗེས་རང་ཡུལ་དུ་ཕེབས་ནས་ཉམས་ལེན་ཐོག་མ་གནང་སའི་སྒྲུབ་ཕུག་རྐང་བཙུགས་ཕུག་དང་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་གདུང་འབུམ་བཅས་སུ་མཇལ་སྐོར་དུ་འགྲོ་གི་ཡོད། འདི་རྐང་བཙུགས་ཕུག་ཟེར་ཡ་དེ་རེད། རྗེ་བཙུན་མི་ལ་རས་པ་ལྷོ་བྲག་ལ་སོང་། ཨ་ནི་རྗེ་བཙུན་མར་པ་ལོ་ཙཱ་གི་མདུན་ནས་ཡ་ད་བཀའ་ཆོས་མང་པོ་གསན་ནས། དེ་གི་རྗེས་སུ་ཚུར་རང་ཡུལ་ལ་ཕེབས་ཚར་བའི་རྗེས་སུ་ཡ། ད་འདིའི་ནང་ལོགས་ལ་ཡ་ཐེངས་དང་པོ་རྐང་བཙུགས་ནས་སྒྲུབ་པ་གནང་ས་ཡིན་དུས། ད་ལྟ་ང་ཚོས་རྐང་བཙུགས་ཕུག་ཟེར་གི་འདུག། འདི་ན་ཞབས་རྗེས་ཅིག་ཡོད་རེད་ཟེར་གི་འདུག། འདི་རྗེ་བཙུན་མི་ལ་རས་པ་གི་མར་མེ་ཕུལ་ས་གི་རྐང་བ་དང་། འདི་ཁོང་གི་གསོལ་ཇ་རེད་འདུག། འདི་རྡོ་དེ། འདི་ཁོང་གི་ཐབ་ཀ། ཕུག་མཇལ་ནས་འདི་ནས་ཕར་འགྲོ་གི་ཡོད་ཨ། འགྲོ་ས་དེ་སུ་གཡང་གཟར་ཆེན་པོ། ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་གདུང་འབུམ་རེད་འདུག། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ད་ལྟ་ད་གུང་ཐང་15་རྩ་ལ་ཡོད། རྗེ་བཙུན་མི་ལ་རས་པ་གི་སྐུ་འཁྲུངས་ས། འདི་རྗེ་བཙུན་མི་ལ་རས་པ་གི་ཁྱིམ་ཚང་ད་ཀ་བཞི་གདུང་བཞི་དེའི་ཡར་ཀ་དེ་ཞིང་འོར་མ། དེ་ནས་འདིའི་གོང་ལ་ཡ་རྐང་བཙུགས་ཕུག་པ་ལ་སོགས་པ་དེ་འདྲའི་མཇལ་ཡག་འདུག་རྗེ་བཙུན་མི་ལ་རས་པ་འདི་ཚེ་གཅིག་ལུས་གཅིག་ལ་ཡ་ད་སངས་རྒྱས་མཁན་ཆེས་བླ་ན་མེད་པའི་གི་སྐྱེས་མཆོག་ཅིག་རེད། ཁོང་སྤྱི་ལོ་1840ལོ་104ལོ་ལ། ཡབ་མི་ལ་ཤེས་རབ་རྒྱལ་མཚན་དང་ཡུམ་མྱང་ཚ་དཀར་རྒྱན་གཉིས་ཀྱི་སྲས་ཟེར་ཡ། ད་ང་ཚོ་ད་ལྟ་ཡོད་ས་གི་འདི་གི་ཁང་པ་ཀ་བཞི་གདུང་བཞི་འདི་གི་ནང་ལོགས་ལ་ཡ་ཁོང་སྐུ་འཁྲུངས་པ་དེ་འདྲས་རེད། ངས་དུས་རྒྱུན་དུ་ཡ་ད་ཅིག་ལོ་རྒྱུས་ཁག་ཏོག་ཙམ་ཏོག་ཙམ་སློབ་སྦྱོང་ཟེར་དུས་ཙམ་པ་ཡ་ད། མཁས་དབང་དགེ་འདུན་ཆོས་འཕེལ་དང་། ད་ང་ཚོ་ཆོས་ལུགས་དང་འབྲེལ་བ་མེད་པ་གི་ཐོག་ནས་ཞུ་གི་ཡོད། ད་མི་གི་དཀའ་ལས་དང་ཨ་ནི་དཀའ་སྡུག་དང་སྦྱོང་བརྡར་ཟེར་ནས་ད་གཟོད་མི་དེ་ལེགས་འགྲུབ་སོང་ཟེར་ཡ་ད། མི་དེ་ཐར་བ་ཐོབ་ཟེར་ཡ། དཀའ་སྤྱད་དེ་མཐར་སོན་ཟེར་ཡ་དེ་དེ་འདྲས་ཡོད་རེད་བ། བྱས་ཙང་ངས་འདི་ནས་ཞུ་ཡ་དེ་ག་རེ་ཡིན་ཟེར་ཡོང་དུས། ད་ང་ཚོའི་ཆོས་ལུགས་དང་འབྲེལ་བ་མེད་པ་གི་ཐོག་ནས་ཡ་ད་སོག་པོ་གི་ཁྲིན་ཅི་སི་ཧན་ཇིང་གར་རྒྱལ་པོ་དང་གཅིག་བྱས། ཨ་ནི་དགེ་འདུན་ཆོས་འཕེལ་དང་རྗེ་བཙུན་མི་ལ་རས་པ་གསུམ་གི་རྣམ་ཐར་དེ་དཔེ་འདྲ་པོ་ཞེ་པོ་ཡོད་རེད། ཁྱེད་རྣམ་པ་ཚོ་གི་གཟིགས་དང་། རྗེ་བཙུན་མི་ལ་རས་པ་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་། ད་ཁོང་ཆུང་དུས་ནས་ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གྲོངས་བྱས། ཡུལ་མི་ཁྱིམ་མཚེས་དང་ཨ་ཁུ་དང་ཨ་ནེ་ལ་སོགས་པ་མང་པོ་ཅིག་གིས་ཡ་ད་བརྙས་བཅོས་མཐོང་ཆུང་མང་པོ་ཅིག་བཟོས་པ་ཙམ་དུ་མ་ཟད་པ་གི་ཡ་རྗེས་སུ་ཡ་ད་ང་ཚོའི་སློབ་གསོ་གི་ནང་ལོགས་ནས་ད་བུད་མེད་ཀྱི་སློབ་གསོ་བ་ཐོག་མ་ཡིན་ཟེར་གོ་རེད། ད་དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ནས་རེད་བ། ང་ཚོའི་བུད་མེད་ཀྱི་ཁ་ལ་མི་ཉན་པ་ཟེར་ཡག་གི་བོད་ཀྱི་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་ད་སློབ་གསོ་གི་ནང་ལོགས་ལ་མཁའ་དབུགས་དེ་འདྲ་ཅིག་གི་སྐབས་ལ་ཡ། ཡུམ་མྱང་ཚ་དཀར་རྒྱན་ཟེར་ཡ་དེ་གི་ཡ། བུ་ཁྱེད་རང་གིས་མཐུ་མ་ལོབས་ནས། ཨ་ནི། ད་ཁོ་ཚོ་ལ་ཡ་བརྙས་བཅོས་ཟེར་མཁན་རྒྱུ་ཟས་དཔལ་འབྱོར་འཕྲོག་མཁན་ཨ་ཁུ་ཨ་ནེ་དེ་ཚོ་དེ་གསོད་མ་ཐུབ། གལ་ཏེ་མཐུ་མ་ལོབས་ནས་མ་ལོག་པ་ཡིན་ན་ཨ་མ་མོ་རང་ད་སྤུ་གུ་གི་མདུན་ནས་ཡ་སྐེ་བཅད་ནས་རང་ཤི་རྒྱབ་རྒྱུ་ཡིན་ཟེར་ཡ་གི་སློབ་གསོ་ཅིག་རྒྱག་ཐུབ་མཁན་དེ། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ཆ་མཚོན་ནས་བཤད་པ་ཡིན་ན། དཔེ་མི་སྲིད་པ་གི་རྩ་ཆེ་ལ་རིན་ཐང་ཆེ་བ། ལོ་རྒྱུས་སུ་དྲན་ཟིན་ཐུབ་པ་གི་དེ་འདྲ་གི་བུད་མེད་ཀྱི་སྙིང་སྟོབས་ཟེར་ཡ་དེ་དེ་འདྲ་ཅིག་རེད་བསམ་གི་ཡོད། དཔེ་དེ་ག་ནང་བཞིན་གི་ཐོག་ནས་ང་ཚོ་ཁྲིན་ཅི་སི་ཧན་གི་ལོ་རྒྱུས་ཡིན་ན་དེ་རེད། དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཡིན་ན་དེ་རེད། ཨ་ནི་གནས་སྟངས་དེ་འདྲའི་རྒྱབ་ལྗོངས་དེ་འདྲའི་གི་འོག་ནས་ཡ་རྗེ་བཙུན་མི་ལ་རས་པ་ཟེར་ཡ་དེ་ཁོ་བཟུང་ཡག་གི་རྩ་བའི་རྨང་གཞི་འདྲ་བོ་དེ་དེ་འདྲའི་ཆགས་ཡོད་རྒྱུ་དེ་འདྲ་རེད། དགེ་འདུན་ཆོས་འཕེལ་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་དགེ་འདུན་ཆོས་འཕེལ་ཁོང་གི་མ་ཡུམ་གིས་ཨ་ནི་ད་དྲེའུ་གཅིག་ལ་ཡ་ད་རྩམ་པ་ཁ་ཤས་ཅིག་བཀལ་ཏེ་བ་དི་ཚ་དགོན་པ་ལ་བསྐྱལ་བ་རེད། དགེ་འདུན་ཆོས་འཕེལ་ཨ་ནི་ཆུང་ཆུང་སྐབས་ཡབ་ཨ་ལགས་རྡོ་རྗེ་རྒྱལ་པོ་དེ་ཨ་ནི་དགེ་འདུན་ཆོས་འཕེལ་ཁོ་རང་ཚོ་གི་ཁྱིམ་ཚང་གི་ནང་ལོགས་ལ་ཡ་སྐུ་འཚོ་བཞུགས་བྱས་འདུག་པ་གི་སྐབས་སུ་ཞོ་འཕོང་ཞིག་གི་སྡེ་བ་གི་ནང་ལོགས་ནས་དགེ་འདུན་ཆོས་འཕེལ་ཚང་ཟེར་ཡོང་དུས་ཙམ་པ་ཡ་ཅིག་རེ་ས་དང་བསྐྱར་ས་དེ་འདྲ་གི་ཁྱིམ་ཆེན་ཆེན་པོ་ཅིག་རེད་འདུག་ག། ཡིན་ན་ཡང་ཨ་ནི་ཡབ་ཨ་ལགས་རྡོ་རྗེ་རྒྱལ་པོ་སྐུ་གཤེགས་མ་ཐག་པ་དང་མཉམ་དུ་དགེ་འདུན་ཆོས་འཕེལ་གྱི་ཁྱིམ་ཚང་གི་ནང་ལོགས་ལ་ཡ་དཀའ་སྡུག་དང་དཀའ་ངལ་ག་འདྲས་སོང་ཤག། གནས་སྟངས་དེ་འདྲས་དང་རྒྱབ་ལྗོངས་དཀའ་སྡུག་དེ་འདྲས་ཀྱི་འོག་ནས་ཡ་ཨ་ནི་ཕ་ཤུལ་བུ་འཛིན་བཟོ་མ་བྱས་ནས་ཨ་ནི་ད་དགེ་འདུན་ཆོས་འཕེལ་མ་ཡུམ་གྱིས་ཡ་དངོས་སུ་ད་དི་ཚ་དགོན་པ་ལ་བསྐྱལ་བ་རེད། གནས་སྟངས་དེ་འདྲ་གི་འོག་ནས་ཡ་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ང་ཚོའི་བོད་ཙམ་དུ་མ་ཟད་པ་གི་ཡ་འཛམ་བུ་གླིང་ལ་ཡ་སྐད་གྲགས་ཡིན་མཁན། ད་དགེ་འདུན་ཆོས་འཕེལ་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ཞེས་པ་ནང་བཞིན་གི་ཐོག་ནས་ཡ་འདི་འདྲ་གི་མི་བུ་རླབས་ཆེན་པོ་རྩ་ཆེན་པོ་ཅིག་འཁྲུངས་ཐུབ་ཡོད་རྒྱུ་དེ་འདྲ་རེད། ད་ཁྲིན་ཅི་སི་ཧན་དཔེ་དེ་ནང་བཞིན་རེད། ད་རྗེ་བཙུན་མི་ལ་རས་པ་གི་སྐུ་འཁྲུངས་ས་འདི་ན་ལ་སླེབས་ཡོང་དུས་ང་རང་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་ངོ་མ་ཁོ་ནང་པ་སངས་རྒྱས་པའི་ཆོས་ལུགས་ཡང་དག་པ་ཅིག་ད་ལྷད་མ་འདྲེས་པ་ཅིག་ཡང་དག་པ་ཅིག་ཅིག་རྒྱུ་འབྱོར་བ་ཐོབ་གོ་ས་དཔེ་ལྷ་ཁང་རྫིག་པོ་མཛེས་པོ་ཞིག་གས་མ་ཡིན་པར། སྤྱིར་བཏང་གི་སྐྱེས་བུ་རླབས་ཆེན་པོ་དེ་འདྲ་ཅིག་གི་འཁྲུངས་ས་ལ་སླེབས་ཡོང་དུས་ཙམ་པ་ཡ་དཔེ་མི་སྲིད་པ་གི་སེམས་ནང་ལོགས་ནས་དགའ་བ་དང་ཨ་ནི་སྤྲོ་སྣང་འོ་ད་དེ་འདྲ་ཅིག་འདུག། ཁང་པ་ཀ་བཞི་གདུང་བརྒྱད་ཀྱི་ཤུལ་ཀ་དེ་རེད་ཤག། ཞིང་འོར་མ་གྲུ་གསུམ་ཟེར་ཡ་དེ་རེད་ཤག། རས་པ་གི་མཐུ་ཕབ་ས་གི་ཕུག་པ་དེ་འདི་ན་ཡོད་རེད། ད་འདི་ནས་ཚུར་ཕབ། དེ་འདི་ན་ལ་ཨ་ཁུ་དང་ཨ་ནེ་བསྡད་ས་དེ་གི་ཁང་པ་སྒང་ལ་བརྒྱབ་འདུག་བ། འོ་མཐུ་ཕབ་ས་དེ་འདི་ནས་ཕབ་འདུག། མ་ཡུམ་མྱང་ཚ་དཀར་རྒྱན་གྱིས་འདི་ནས་བལྟས་བསྡད་རྒྱུ་ར་སྐབས་དེ་དུས། དེ་གི་གངས་རི་དེ་ལ་ཡ་གངས་ཤིང་ལྗོངས་ཟེར་གི་འདུག་གི་ཟོས། དེ་གི་རི་དེ་ལ་སྤབ་རི་ཡིན་ན་ཅིག་ཟེར་གི་འདུག། དེ་ནས་འདི་གི་ཆུ་དེ་ལ་གཙང་པོ་ལྷ་ཆུ་ཟེར་གི་འདུག། ལྷན་རྒྱས་རྣམ་པ་ཚོ། ཡུམ་མྱང་ཚ་དཀར་རྒྱན་གྱི་ཞིང་བྲིས་པའི་རྟེན་ཆུང་ཟེར་གྱི་དེ་འདི་རེད་ཤག། འདི་ལམ་ཁ་ནས་མར་ཡོང་གི་འདུག་བ། དེ་ནས་འདི་ཨ་ཁུ་དང་ཨ་ནེ་ཚོ་གི་ཁང་པ་དེ་རེད་ཤག། ང་ཚོས་གུང་ཐང་15རྩེའི་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་དང་མཚེར་གཞིས་སོགས་མཇལ་སྐོར་ཆ་ཚང་གྲུབ་རྗེས་ཐད་ཀར་སྐྱིད་རོང་གྲོང་རྡལ་དུ་སོང་ཞིང་། སིལ་སྙན་སྐྱིད་རོང་འཕགས་པ་ལྷ་ཁང་སོགས་བར་བོད་ཀྱི་མཐའ་མཚམས་མཇལ་སྐོར་བཟོས་རྗེས་སིལ་ལམ་བྲག་དཀར་ད་སོར་མཇལ་སྐོར་དུ་སོང་མོད། འོན་ཀྱང་དེ་རིང་བརྙན་ཐུང་ལེ་ཚན་འདིར་རྗེ་བཙུན་མི་ལ་རས་པའི་འཁྲུངས་གཞིས་དང་བྲག་དཀར་ད་སོའི་མཇལ་སྐོར་གཉིས་མཉམ་དུ་བསྒྲིགས་ན། སྟབས་བདེ་བས་འདིར་མཉམ་དུ་བསྡུས་ཡོད། ད་ང་ཚོ་ད་ལྟ་འདི་ཡར་ལམ་བྲག་དཀར་རྟ་སོ་ལ་ཕྱིན་ཡོད། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་ཁོང་གནས་འདིར་མི་ལོ་ཧྲིལ་པོ་9་ལ་སྒོམ་སྒྲུབ་ཉམས་ལེན་གནང་བ་ཡིན་ལ། གནས་འདིར་བྲག་དཀར་རྟ་སོ་ཕུག་དང་། བྲག་དམར་ཁྱུང་ལུང་ཕུག་རྟ་སོ་དབུ་མ་རྫོང་། ད་དུང་རྗེ་བཙུན་མི་ལ་རས་པའི་སྒྲུབ་ཆུ་དང་ཟ་རྫ་རྦབ་ལ་ཤོར་ས་སོགས་གསེར་ཏོག་རྒྱ་ཕིབས་དང་ཁྲི་མཐོན་པོ་སོགས་རྒྱས་སྤྲོས་ཅི་ཡང་མེད་ནའང་ངེས་དོན་གྱི་སྐྱེས་ཆེན་ཞིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་སྒྲུབ་གནས་དང་གནས་བྱིན་ཅན་འདི་ལས་ཆེ་བ་མེད་སྙམ་པ་ཡང་ཡང་གསུངས་ཤིང་མུ་མཐུད་ལར་དགོས་པ་ཡིན། ང་ཚོ་རླངས་འཁོར་འདི་ན་བཞག་འདི་ནས་ཡར་ཕྱིན་པ་ཡིན། ད་ད་རུང་ཞེ་པོ་འགྲོ་ས་འདུག་ད་ལྷན་རྒྱས། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ལྟ་ང་སླེབས་ཡོད་ས་འདི་ད་སྐྱིད་རོང་རྫོང་ཁོངས་ཀྱི་བྲག་དཀར་རྟ་སོ་ལ་སླེབས་ཡོད། དེ་ནས་བྲག་དཀར་རྟ་སོ་ཟེར་རྒྱུ་དེ་འདི་གི་བྲག་རི་དེ་ལ་རྟ་ཡི་སོ་འདྲ་བ་ཡོད་དུས་ད་བྲག་དཀར་རྟ་སོ་ཟེར་ནས་དེ་འདྲས་གསུང་གི་འདུག་རྗེ་བཙུན་མི་ལ་རས་པ་ཁོང་ཐོག་མར་འདི་ན་ལ་ཡ་དངོས་སུ་བྲག་དཀར་རྟ་སོ་གི་རྗེ་བཙུན་མི་ལའི་གི་སྒྲུབ་ཕུག་དེ་འདི་རེད་ཤག་དེ་ནས་ང་ཚོས་མི་ལའི་མགུར་འབུམ་དེ་ཚོ་གི་ནང་ལོགས་ནས་དང་པོ། གཏུགས་ས་མ་ནོར་བླ་མ་མར་པའི་ཞབས་ལ་གཏུགས། བར་དུ་འཕྲད་ས་མ་ནོར་ནཱ་རོ་ཆོས་དྲུག་དང་འཕྲད། མཐའ་མ་སྒོམ་ས་མ་ནོར་བྲག་དཀར་རྟ་སོར་སྒོམ་ཟེར་ཡག་གི་དེ་གནས་རི་རྩ་ཆེ་ཤོས་དེ་འདི་རེད་ཤག་འདི་མི་ལ་རས་པ་གི་སྒྲུབ་ཆུ་རེད་འདུག་ཨོ། བསང་གསོལ་སྨན་པའི་སྨག་རུམ་ནས། གངས་ལ་ཉི་མ་ཤར་འདྲ་བའི། ཐུབ་པ་དགའ་ཞིང་གསལ་བ་དེ། སྐྱེས་བུ་དེ་ལ་མཆོད་པ་འབུལ། ཆོ་ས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 ོ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ། ད་ཁྱོན་བསྡོམས་པའི་ལོ་9་ལ་སྒྲུབ་པ་མཛད་ས་གི་ད་གདན་ས་ཁྱད་པར་ཅན་དེ་འདྲ་ཅིག་རེད། ང་ཚོས་མི་ལ་མགུར་འབུམ་དང་རྣམ་ཐར་ཁག་གི་ནང་ལོགས་ནས་དང་པོ་གཏུགས་ས་མ་ནོར་བླ་མ་མར་པའི་ཞབས་ལ་གཏུགས། བར་དུ་འཕྲད་ས་མ་ནོར་ནཱ་རོ་ཆོས་དྲུག་དང་འཕྲད། མཐའ་མ་སྒོམ་ས་མ་ནོར་བྲག་དཀར་རྟ་སོར་སྒོམ་ཟེར་ནས་གསུང་གི་ཡོད་རེད། དེ་ནས་འདིའི་གི་བྲག་དཀར་རྟ་སོ་གི་དགོན་པ་འདི་ད་གུང་ཐང་རྒྱལ་རབས་ཀྱི་བརྒྱད་པ་རིན་ཆེན་རྣམ་རྒྱལ་གྱིས་དུས་རབས་12་པ་གི་ནང་ལོགས་ནས་ས་བཏབ་རྒྱུ་དེ་འདྲ་ཅིག་རེད་ཤག་དེ་ནས་སྤྱིར་བཏང་བྲག་དཀར་རྟ་སོ་གི་གནས་རི་འདི་ན་ལ་ཡ་ཁྱོན་བསྡོམས་པས་རྫོང་གསུམ་འདྲ་ཅིག་འདུག་དང་པོ་དེ་ང་ཚོ་དང་པོ་སོང་ས་གི་ད་བྲག་དཀར་རྟ་སོ་རྫོང་ཟེར་ཡ་དེ་རྗེ་བཙུན་མི་ལ་རས་པ་ཐེངས་དང་པོ་ད་རྩམ་པ་ཁལ་དྲུག་བཀལ་ནས་འདི་ན་ཕེབས་ཡོང་དུས་ཁོང་གིས་ད་དེ་ལོ་གསུམ་ལ་གསོས་འདུག་བ། དེ་ནས་དེ་རྫོགས་ཡོང་དུས་དེ་ནས་མར་འདི་ཚོ་གི་རི་གཤམ་དེ་ཚོ་ལ་ཕེབས། དེ་ནས་བསོད་སྙོམས་ལ་ཕེབས། དེ་ནས་དེ་ཚོ་གི་སྐབས་སུ་ཡ་ཡང་ཁོང་རང་གི་དགོངས་པ་ལ་ཡ་ད་ཡང་དག་པ་གི་ཆོས་དེ་ཉམས་ལེན་བཟོ་མ་ཐུབ་པ་གི་རྟགས་འདྲ་བོ་རེད་དགོངས་ནས། ད་ང་ཚོ་ཁྱུང་ཕུག་ལ་ཕེབས། ཁྱུང་ཕུག་རྫོང་ཟེར་ཡ་དེ་འདི་ན་འདུག་བ། དེ་ནས་དེའི་གི་རྗེས་སུ་འདི་ད་འདིའི་གི་བྲག་རི་གདོང་ལ་ཡོད་འཇོག་དེ་ད་བྲག་དཀར་རྟ་སོ་དབུ་མ་རྫོང་ཟེར་ཡ་དེ་ང་ཚོས་དུས་རྒྱུན་དུ་ད་བཀའ་བརྒྱུད་པ་གི་ཡབ་མེས་གོང་མ་རྣམས་ཀྱི་ཆོས་ལུགས་རྒྱུན་འཛིན་ཟེར་མཁན་ཅིག་ཡིན་ན་ད་བྲག་དཀར་རྟ་སོ་དབུ་མ་རྫོང་ཟེར་ཡ་དེ་མི་ཤེས་མཁན་ཅིག་ཡོད་མ་རེད། ད་འདིའི་གི་དབུ་མ་རྫོང་འདིའི་གི་ནང་ལོགས་ལ་ཡ་ད་ཁོང་ཁྱོན་བསྡོམས་པས་མི་ལོ་6་ལ་ཡ་ད་མཚམས་བསྙེན་སྒྲུབ་བཟོས་ནས་དེ་ནས་སངས་རྒྱས་པ། དེ་ནས་འདི་ད་ལྟ་བྲག་དཀར་རྟ་སོ་དབུ་མ་རྫོང་ཟེར་རྒྱུ་དེ་རེད་འདུག་ད་འདིའི་གི་རི་ངོས་ལ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་གི་ནང་ནས་རྫོང་གསུམ་ཟེར་ནས་བཤད་གི་འདུག་འདི་གི་རྫོང་གསུམ་དེ་ད་ལྟ་འདི་བྲག་དཀར་རྟ་སོ་དབུ་མ་རྫོང་རྗེ་བཙུན་མི་ལ་རས་པ་ད་སངས་རྒྱས་ནས་ནམ་མཁའ་ལ་འཕུར་ས་དེ་རེད་ཟེར་ནས་ཡོངས་གྲགས་བཤད་སྟངས་དེ་འདྲ་འདུག་དེ་ནས་རྫོང་གཅིག་དེ་ད་ལྟའི་ང་ཚོ་སོང་ས་གི་བྲག་དཀར་རྟ་སོ་ཕུག་ཟེར་ས་དེ་ཁོང་རང་ད་རྩམ་པ་ཁལ་དྲུག་གི་ད་མི་ལོ་གསུམ་ལ་མ་གཏོགས་འདང་མི་འདུག་བ། དེ་བཞུགས་ས་དེ་ཁོང་རང་ད་ལྟའི་ཐེངས་དང་པོ་སོང་ས་དེ་རེད་འདུག་དེ་ནས་ཁྱུང་རྫོང་ཟེར་འདི་ཅི་གཅིག་ད་ལྟ་འདི་གི་འོག་གི་སྒྲུབ་ཁང་འོ་གཅིག་འདུག་གནས་ཡིག་ལོ་རྒྱུས་དང་བརྙན་ཐུང་སྒྲིག་སྦྱོར་ལ་དུས་ཚོད་གང་འཚམ་བཏང་ཞིང་། སྤྱིར་བཏང་དྲ་ལམ་གྱི་འཚང་ཁ་དང་འུར་སྒྲ་ཙམ་མ་ཡིན་པར་རང་གཞན་གཉིས་ཀར་ཅུང་ཟད་ཕན་པའི་རེ་བ་དང་རང་གི་བརྗེད་ཐོ་ཙམ་དང་ཟིན་བྲིས་དུ་སྤེལ་བས་ཚང་མས་རྒྱབ་སྐྱོར་དང་བརྒྱུད་སྐུར་གནང་བར་རེ་བ་དང་། ཐེངས་རྗེས་མའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། གནས་སྐོར་ལེ་ཚན་དགུ་པ། ལྷུང་ལྷུང་དུ་འབབ་པའི་རྦབ་ཆུ་འདི་ནི། ཁ་སང་སྤྱི་ཟླ་6་པའི་ཚེས་22་ཉིན་གུང་ཐང་སོགས་མཇལ་སྐོར་ཆ་ཚང་གྲུབ་རྗེས་ངོ་མཚར་བའི་སྦས་ལུང་དང་བལ་བོད་ཀྱི་མཐའ་མཚམས་སྐྱིད་རོང་གྲོང་རྡལ་དུ་འགྲོ་བཞིན་ཡོད། ད་གུང་ཐང་15་རྩ་མི་ལ་རས་པ་འཁྲུངས་ས་ནས་མར་སྐྱིད་རོང་གྲོང་རྡལ་ལ་འགྲོ་དགོས་ཀྱི་འདུག་སྐྱིད་རོང་ཀྲང་ཟེར་བྲིས་འདུག་བ་རྒྱ་ཡིག་ ངོ་མཚར་བའི་སྐྱིད་རོང་གི་གནས་དེར་ལོ་གྲངས་སྟོང་ཕྲག་ལྷག་གི་འཕགས་པ་ལྷ་ཁང་དང་ཇོ་བོ་ཝ་ཏི་བལ་བཟའ་ཁྲི་བཙན་སོགས། ཐོག་མར་བོད་དུ་ཕེབས་སྐབས་སྐྱིད་ཕུག་གམ་མགུར་ཕུག་ད་དུང་སྐྱིད་རོང་གྲོང་རྡལ་གྱི་ངོ་མཚར་བའི་རི་ཆུ་ལུང་གསུམ། བལ་ཡུལ་དངོས་རྫས་སོགས་ལྟད་མོ་དང་མཇལ་སྐོར་ནི་མངའ་རིས་བྱང་ཐང་དང་རི་ལུང་ཐང་གསུམ་ལ་བསྡུར་ན་ཧ་ཅང་ཉམས་དགའ་ལ་དྲོད་གྲང་འཚམ་པ་ཞིག་རེད་སྙམ། ལྷ་གདོང་བྲག་དཀར་རྟ་སོ་ནས་སྐྱིད་རོང་གྲོང་རྡལ་དུ་ཁ་ལྷོ་རུ་སོང་སྟེ་སོང་ན་རྦད་དེ་འཇིག་རྟེན་གཞན་ཞིག་ཏུ་འགྱུར་འགྲོ་སྟེ། དེ་ནི་སྐྱིད་རོང་གྲོག་རོང་ཆེན་མོ་དེ་སྤྱི་ལེ་2400ལྷག་ཟིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བར་མཚམས་ཉག་སྟོང་ཆེ་ཤོས་དང་། དུས་རབས་7པ་ནས་ད་ལྟའི་བར་བལ་བོད་ཀྱི་འགྲུལ་སྐྱོད་ལམ་ཐིག་དང་འགག་སྒོ་གལ་ཆེན་ཏེ། དཔེར་ན་བཙན་པོའི་རྒྱལ་རབས་སྐབས་འགག་སྒོ་དེར་མཐའ་སྲུང་དམག་མི་བཅའ་སྡོད་དང་། དེའི་རྗེས་སློབ་དཔོན་པད་མ་འབྱུང་གནས་དང་བལ་བཟའ་ཁྲི་བཙན་སོགས་བོད་དུ་ཕེབས་སའི་ལམ་ཐིག་གལ་ཆེན་ཡིན་པས། སྐྱིད་རོང་གི་གནས་འདིར་ཧིན་རྡུ་རྒྱ་མཚོ་ཆེན་མོའི་དྲོད་རླུང་ལྡང་ཐུབ་པར་མ་ཟད། ཧི་མ་ལ་ཡའི་རི་རྒྱུད་རྒྱུད་འབྲེལ་གྱི་གངས་རི་དང་ནགས་ཚལ་སོགས་ཀྱི་མཐའ་ཡོངས་སུ་བསྐོར་བ་ལྟ་བུའི་ཚད་རེད། གནས་དེར་མི་སུ་ཞིག་སླེབས་ནའང་རང་ཤུགས་ཀྱིས་སྤྲོ་སྣང་དོད་ལ་སེམས་དགའ་ཡ་ལེ་བ་ཞིག་ཡོང་བའང་ལྡོག་མེད་ཡིན་པའི་སྣང་བ་སྟེར། ཟུར་དུ་གསལ་བཤད། ལོ་རྒྱུས་ཡིག་ཚང་དུ་གནས་འདིར་མང་ཡུལ་ཞེས་འཁོད་ཡོད་ལ། དེ་ནི་བཙན་པོའི་དུས་སྐབས་སྲིད་འཛིན་རུ་ལྔ་ཡི་ནང་ཚན་ལས་དམག་སྲིད་དང་ཕྱི་འབྲེལ། ཚོང་དོན་དང་ཆོས་ལུགས་དར་སྤེལ་སོགས་ལས་གོ་བབ་གལ་ཆེན་ཟིན་པའི་ས་གནས་ཤིག་རེད། གནས་འདིར་བྲག་བརྐོས་དང་གནའ་ཤུལ་སོགས་ཅི་བས་མང་ལ། ལྷག་པར་དུས་ཕྱིས་ཀྱི་གུང་ཐང་རྒྱལ་རབས་དང་དེ་འབྲེལ་ལོ་རྒྱུས་སོགས་ནི་གོང་ཞུས་བཞིན་འདིར་བཤད་མི་ཐུབ་ལ། གནས་བཤད་ཁག་དང་གཙོ་བོ་གནས་ཡིག་ཁག་ལས་འབྱུང་བ་གཙོ་བོ་ཟད་ཡོད་པ་གསལ་བཤད་མཁྱེན་ཞུ། ཨ་མ་དང་ང་ཚོ་མུ་མཐུད་ལམ་དུ་ཆས་ཡོད། དེ་གངས་རི་ལ་ཅིག་གཟིགས་དང་། སྐྱིད་རོང་གི་མཛེས་ལྗོངས་གངས་རི་འདི་ཚོ་ལ། རྗེས་སུ་ཕེབས་མཁན་ཚོ་ངེས་པར་སྐྱིད་རོང་གྲོག་རོང་གི་ལམ་དེར་མགྱོགས་ཚད་ཚད་བཀག་ཧ་ཅང་ཆེ་བས་གཟབ་གཟབ་གནང་གི་འདུག་སྟེ། དེ་ནི་སོ་སོའི་བདེ་འཇགས་དང་འབྲེལ་བས་ག་ལེར་བསྐྱོད་རྒྱུ་གལ་ཆེ། ང་ཚོ་གཞི་ནས་སྐྱིད་རོང་གྲོང་རྡལ་གྱི་དཀྱིལ་དུ་ཡོད་པའི་འཕགས་པ་ལྷ་ཁང་དུ་སླེབས། ད་ང་ཚོ་ད་ལྟ་གཞི་ནས་འཕགས་པ་ལྷ་ཁང་སྐྱིད་རོང་ཇོ་བོ། ང་ཚོ་གནས་འདིར་ཕྱི་དྲོ་སླེབས་པས་ཐོག་མར་ཉེ་འཁོར་དུ་གནས་སྡོད་བྱས་ཤིང་། ཡུན་རིང་བྱང་ཐང་དང་མཁའ་དབུགས་སྐམ་ཧྲག་ཆེ་སར་མཇལ་སྐོར་བྱས་ཏེ། ད་ཐེངས་དྲོད་རླུང་ལྡང་ཞིང་མཁའ་དབུགས་བརླན་པའི་གནས་འདིར་སླེབས་དུས་ཕྱི་ལོགས་ནས་རྒྱ་ཁོག་ཅིག་ཟོས་རྗེས་ངལ་གསོས་པ་ཡིན། ཕྱི་ཉིན་ང་ཚོ་ཐོག་མར་འཕགས་པ་ལྷ་ཁང་དུ་མཇལ་སྐོར་དུ་སོང་བ་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། སྐྱིད་རོང་སྐྱིད་པོ་ལུས་ཡོད། ཨོ་རྒྱན་པད་མའི་གདན་ས། འགྲོ་བ་ཀུན་ལ་ཕན་པའི་ཇོ་བོ་ཝ་ཏི་བཟང་པོ་ཟེར་གོ་རེད། ད་ལྟ་ང་སླེབས་ཡོད་ས་འདི་ནི་ད་འཕགས་པ་དགོན། ཇོ་བོ་ཝ་ཏི་བཟང་པོ་བཞུགས་ས་འདི་རེད། འདི་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་བཙན་པོ་སྲོང་བཙན་སྒམ་པོའི་གི་སྐབས་སུ་ད་ད་ལྟའི་བར་དུ་ཡང་མི་ལོ་1300ལྷག་གི་ལོ་རྒྱུས་ཡོད་པའི་གི་ཆེས་རྩ་ཆེ་ཤོས་ཀྱི་དགོན་པ་ཅིག་དང་། ལྷག་པར་དུ་འདིའི་ནང་ལོགས་ཀྱི་རྟེན་གཙོ་བོ་དེ་ད་ཇོ་བོ་ཝ་ཏི་བཟང་པོ་ཟེར་ཡ་དེ་རེད། ཇོ་བོ་ཝ་ཏི་བཟང་པོ་ཟེར་ཡ་འདི་ད་འདི་ནས་ཕར་མཐའ་མཚམས་བལ་ཡུལ་ཐོག་དེ་ར། ཨ་ནི་སྲོང་བཙན་སྒམ་པོ་གི་སྐབས་སུ་དུས་རབས་7པ་གི་ནང་ལོགས་ནས་བལ་བཟའ་ཁྲི་བཙན་ལགས་ཀྱིས་དངོས་སུ་གདན་དྲངས་ནས་འདི་ན་ལ་ཡ་ཨ་ནི་ཕེབས་པ་རེད། ད་ལོ་རྒྱུས་གནས་ཁ་ཤས་ཀྱི་ནང་ལོགས་ལ་ཡ་ཇོ་བོ་འདི་གི་ཡ་ཁོང་འདི་ན་ཡིན་ངེས་པར་དུ་འདི་ན་བཞུགས་དགོས་ཟེར། ཁོང་གི་འགྲོ་དོན་འདི་ན་ཡོད་ཟེར། ཨ་ནི་འདི་ན་བཞུགས་པ་རེད་ཟེར་གི་འདུག་ག་ད་ལྟ་ང་ཚོའི་བོད་ལ་ཡ་ཇོ་བོ་སྐུ་མཆེད་བཞི་ཡོད་པའི་གི་ནང་ལོགས་ཀྱི་གཅིག་རེད། དེ་ནས་ང་ཚོའི་ད་ལྟ་ཡོད་ས་གི་ས་ཆ་འདི་སྤྱིར་བཏང་སྐྱིད་རོང་ཟེར་གོ་རེད། སྐྱིད་རོང་འདི་ལ་ང་ཚོ་སྔས་མ་ལོ་རྒྱུས་ཀྱི་ནང་ལོགས་ནས་མང་ཡུལ་ཟེར་ནས་བྲིས་ཡོད་རེད། སྔས་མ་གི་སྐབས་སུ་ཡ་ད་སྐྱིད་རོང་ཟེར་ན་འདྲ། ཡང་ན་མང་ཡུལ་གི་ཡུལ་ལུང་འདི་ཚོ་ལ་ཡ་ད་གནས་ཁ་ཤས་ཀྱི་བཤད་སྟངས་ཀྱི་ནང་ལོགས་ནས་ད་ནད་ཡམས་མང་པོ་ཅིག་མཆེད་བྱས་ནས་འགྲོ་བ་ཐམས་ཅད་ལ་ཡ་མི་བདེ་བ་དེ་འདྲ་ཆགས་པ་རེད་ཟེར་བཤད་གོ་རེད། ཡིན་ན་ཡང་ད་ཇོ་བོ་ཝ་ཏི་བཟང་པོ་འདི་ཁོང་འདི་ན་ལ་ཡ་ཕེབས་ཡོང་དུས། ཨ་ནི་དེ་གི་རྗེས་སུ་ཡ་ད་ནད་ཡམས་འཁྲུག་རྩོད་མུ་གེ་དཀའ་ངལ་ལ་སོགས་པ་ཆ་ཚང་དེ་མར་ཞི་ནས། ཨ་ནི་སྐྱིད་པོ་གི་ལུང་པ་ཅིག་ལ་ཆགས་ཡོང་དུས་ཙམ་པ་ཡ་ད་སྐྱིད་རོང་ཟེར་ནས་དེ་འདྲས་འབོད་ཀྱི་འདུག་དེ་ནི་སྤྱིར་བཏང་སྐྱིད་རོང་གི་ས་ཆ་འདི་ན་ལ་ཡ་རྩ་ཆེ་ཤོས་ཀྱི་མི་སྣ་མང་པོ་ཅིག་འཁྲུངས་ཡོད་རྒྱུ་དེ་འདྲས་རེད། ད་གཙོ་ཆེ་ཤོས་དེ་སྤྱི་ལོ་1840གི་ལོ་ལ་རྗེ་བཙུན་མི་ལ་རས་པ་སྐུ་འཁྲུངས་པ་དང་། ཨ་ནི་གྲུབ་ཐོབ་ཨོ་རྒྱན་པ་དང་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་བཞི་པ་ལ་སོགས་པ་གི་ད་སྐྱེས་བུ་དམ་པ་མང་པོ་ཅིག་ཀྱང་གནས་འདི་ན་འཁྲུངས་པ་ཙམ་དུ་མ་ཟད་པ་གི་ཡ། འདི་གི་དགོན་པ་འདི་ཚོ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་དབུས་གཙང་དང་ཨ་ནི་མདོ་ཁམས་ཀྱི་ཅིག་བཀོད་པ་དང་རྩ་བ་ཉིད་ནས་མ་འདྲ་བ་གི་ཕ་ཅིག་ག་རེ་ཟེར་དགོས་རེད། ད་འབྲོག་པ་དང་ཨ་ནི་བལ་ཡུལ་དང་དེ་འདྲའི་གི་བཟོ་བཀོད་དང་རྣམ་པ་ཁྱད་ཆོས་དམིགས་བསལ་བ་ཡང་ཡོད་བསྡད་རྒྱུ་དེ་འདྲ་རེད་ཤག་ཨ་མ་དང་ང་ཚོས་འཕགས་པ་ལྷ་ཁང་མཇལ་སྐོར་ཆ་ཚང་བྱས་རྗེས། སྐྱིད་རོང་གྲོང་རྡལ་གྱི་ཤར་ལྷོའི་མཚམས་སུ་ཡོད་པའི་སྐྱིད་ཕུག་གམ་མགུ་རུ་ཕུག་ཏུ་འགྲོ་བཞིན་ཡོད། ང་ཚོ་རླངས་འཁོར་གོང་ལ་བཞག་དེ་ནས་སྐྱིད་ཕུག་གྲོང་ཚོ། ཨོ་སྐྱིད་ཕུག་སྒྲུབ་ཕུག་ཟེར་ཡ་དེ་ད་འདི་ནས་མར་འགྲོ་དགོས་ཀྱི་འདུག་སྐྱིད་ཕུག་ཏུ་འགྲོ་སའི་སྐྱིད་ཕུག་གྲོང་ཚོའི་ལམ་འགྲམ་གཡས་གཡོན་དུ་འཚོ་བའི་མཁོ་ཆས་དང་ཆོས་ལུགས་ཡོ་བྱད། ཟ་མ་དང་ཚིག་ཇ། སིལ་ཏོག་སྐྱིད་རོང་གི་དམིགས་བསལ་ ཐོན་རྫས་དང་བལ་ཡུལ་གྱི་དངོས་རྫས་སོགས་ཅི་བས་མང་བ་འདུག་པས། ང་ཚོས་ག་ལེར་ལྟད་མོར་རོལ་ཞོར་སོང་བ་ཡིན། ལྷག་པར་དུ་གནས་འདིའི་རང་བྱུང་རྩི་ཤིང་དང་མེ་ཏོག་སོགས་ཁོར་ཡུག་འདི་རང་ཤུགས་ཀྱིས་སྤྲོ་སྣང་འདུག་ལ། སེམས་དགའ་འོང་བ་ཞིག་རེད་འདུག་སྙམ་ཞོར་རྐང་ཐང་དུ་འགྲུལ་སྐྱོད་བྱས་པ་ཡིན། དེ་ནས་ང་ཚོ་ག་ལེར་སྐྱིད་ཕུག་ཏུ་སླེབས་སོང་། གནས་འདིར་མཇལ་སྐོར་དུ་ཕེབས་མཁན་ཧ་ཅང་མང་པོ་འདུག་ལ། འདིར་སྐྱིད་ཕུག་ཟེར་བའི་རྒྱུ་མཚན་ནི། སྔོན་བཙན་པོ་སྲོང་བཙན་སྒམ་པོའི་སྐབས་བལ་བཟའ་ཁྲི་བཙུན་བཙུན་མོར་བསུ་བའི་སྐབས་བལ་པོའི་བློན་པོ་འཁོར་བཅས་གནས་འདིར་ཕེབས་པ་དང་། དབུས་ལྷ་ས་ནས་ཀྱང་སྐབས་དེར་བོད་བློན་རྣམས་གནས་འདིར་བསུ་མར་ཡོང་བས། ཐོག་མར་གནས་འདིར་འཛོམས་ཤིང་། མཐར་གནས་འདི་ནས་ཕར་ཚུར་གྱེས་པས་སྐྱིད་ཕུག་ཟེར་བའི་བཤད་ཚུལ་འདུག་ལ། དེའི་རྗེས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་སློབ་དཔོན་པདྨ་འབྱུང་གནས་ཐོག་མར་བོད་དུ་ཕེབས་སྐབས་ཀྱང་གནས་འདིར་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་ལ། གནས་འདིར་སྒྲུབ་པ་མཛད་ཅིང་བཞུགས་པས་གུ་རུ་ཕུག་ཀྱང་ཟེར། ད་ང་ཡོད་ས་འདི་སྐྱིད་རོང་གི་ད་སྐྱིད་རོང་གཙང་པོ་ཚུར་བརྒལ་ཚར་བའི་རྗེས་སུ་ཡ་ད་སྐྱིད་ཕུག་ཟེར་ས་དེ་རེད། དེ་ནས་འདི་ཡོངས་གྲགས་སུ་གུ་རུ་རིན་པོ་ཆེ་སློབ་དཔོན་པདྨ་འབྱུང་གནས་ད་འདི་ན་ལ་ཡ་ཨ་ནི་སྒྲུབ་པ་ཉམས་ལེན་མཛད་བཞུགས་པ་ཙམ་དུ་མ་ཟད་པ་གི་ཡ་ད་འདི་གི་བྲག་རི་གི་ངོས་ལ་ཡ་ཨ་ནི་བཀའ་དང་བསྟན་འགྱུར་ལ་སོགས་པ་དེ་ཚོ་དེ་བདུད་ཀྱིས་འཁྱེར་ཆས་བཟོས་ནས་ནི་ཁོང་གིས་ཡ་འདི་ན་གཟེར་བརྒྱབ་ཨ་ནི་གཏེར་དུ་སྦས་པ་རེད་ཟེར་ཡོངས་གྲགས་སུ་དེ་གསུང་གི་ཡོད་རེད། མཇལ་སྐོར་དུ་འགྲོ་མཁན་དང་ཨ་ནི་གནས་གཙང་མ་དཔེ་སྐྱིད་པོ་ཞེ་པོ་འདུག་དེ་ནི་ལོ་རྒྱུས་ཀྱི་ངོས་ཐད་ནས་བཤད་པ་ཡིན་ན་ད་སྐྱིད་ཕུག་ཟེར་ཡ་དེ། ད་འདི་མཐའ་མཚམས་བལ་ཡུལ་རེད། བལ་ཡུལ་ནས་ཚུར་བལ་བཟའ་ཁྲི་བཙུན་གྱིས་ཨ་ནི་ཇོ་བོ་ཝ་ཏི་དང་ཨ་ནི་དེ་ལས་གཞན་དུ་གྱུར་པའི་བོད་ལ་ཡ་སྐུ་གསུང་ཐུགས་རྟེན་མང་པོ་ཅིག་ཁྱེར། ཁོང་རྣམ་པ་ཚོ་འདི་ན་ལ་ཕེབས། ཨ་ནི་བོད་ནས་ཡ་འདི་ན་ཡོང་བྱས། དེ་ནས་འདི་ནས་ཁོང་རྣམ་པ་ཚོ་ད་བལ་ཡུལ་དང་བོད་གཉིས་ཀྱི་བློན་པོ་ཁག་དེ་ཚོ་མཉམ་དུ་འཛོམས་བྱས། སྐུ་གསུང་ཐུགས་རྟེན་དེ་ཚོ་དེ་ཡར་མར་ཁྱེར། འདི་ནས་ཡ་ཁ་ཕར་གྱེས་ཡོང་དུས་ཙམ་པ་ཡ་སྐྱིད་ཕུག་ཟེར་ཡག་གི་མིང་དེ་འདྲས་ཐོགས་ཀྱི་འདུག་གཙོ་བོ་དེ་གུ་རུ་རིན་པོ་ཆེ་འདིའི་ནང་ལོགས་ལ་ཡ་ད་སྒྲུབ་པ་ཉམས་ལེན་ཡུན་རིང་པོ་ཅིག་བཞུགས་བྱས། འདིའི་ནང་ལོགས་ལ་ཡ་ད་སློབ་དཔོན་པདྨ་འབྱུང་གནས་དང་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་མནྡ་ར་བ་དེ་སོགས་ཀྱི་སྐུ་ཡང་མཇལ་གྱི་འདུག་ལ། དེ་ལས་གཞན་དུ་གྱུར་པ་འདིའི་གི་རྗེས་དེའི་གི་བྲག་རི་གི་ངོས་དེ་སོགས་ལ་ཡ། ད་ལྟ་སློབ་དཔོན་པདྨ་འབྱུང་གནས་ཀྱི་བཀའ་འགྱུར་དང་བསྟན་འགྱུར་གཏེར་དུ་སྦས་པ་ཡིན་དུས་ཨ་ནི་མི་འགྱུར་བ་གི་གཟེར་ཆེན་པོ་ཕུར་པ་བཞི་བརྡབས་ཡོད་རེད་གསུང་གི་འདུག་ཡིན་ན་ཡང་དེ་གི་ཕུར་པ་དེ་ཚོ་ག་རེ་ཡོད་མིན་སྐོར་གནས་བཤད་དམིགས་བསལ་བཟོ་མཁན་གང་མི་འདུག་དེ་ནི་དཔེ་ཆ་བཙོང་ཡག་གང་ཡོད་ས་མ་རེད། དེ་ཡིན་དུས་དམིགས་བསལ་ཧ་གོ་གི་མི་འདུག་ལྷན་རྒྱས་རྣམ་པ་ཚོ། ད་ཡིན་ན་ཡང་དམིགས་བསལ་ས་ཆ་གཞན་དག་དང་མ་འདྲ་བ་གི་ཡ་ཅིག་གནས་རི་གཙང་མ་ཅིག་དང་ལྷག་པར་དུ་ཡ་ད་ཅིག་དཔེ་མཛེས་ལྗོངས་ཧ་ལས་པ་སྐྱིད་པོ་དེ་འདྲས་ཅིག་འདུག་འདིར་ཁ་བཏགས་མང་པོ་འབྱར་ཞིང་འཕྱང་ཡོད་སའི་བྲག་ངོས་འདིར་གནས་སྐོར་བ་ཚང་མས་ཁ་བཏགས་སུ་ས་གཏོམ་ཞིང་སུམ་མཐོ་ཚད་པ་ནང་བཞིན་འཕེན་བཞིན་འདུག་པ་ནི་གནས་རི་དང་སྒྲུབ་གནས་ཟིན་ཅན་འདིར་དད་གུས་དང་བསྟོད་པ་མཚོན་གྱི་ཡོད་དམ། ཡང་ན་རྒྱུ་མཚན་གང་ཡིན་གསལ་པོར་མ་ཤེས་པར་ང་ཚོས་ཀྱང་དེ་ལྟར་འཕངས་པ་ཡིན། འདི་ནི་ངས་ཀྱང་ལད་མོའི་ཚུལ་དུ་འདི་ལྟར་འཕངས་པ་ཡིན། ང་ཚོས་ལྷོད་ལྷོད་ཀྱིས་སྐྱིད་ཕུག་མཇལ་རྗེས་སླར་ཡང་ལམ་འགྲམ་གྱི་མཛེས་ལྗོངས་དང་དངོས་རྫས་སོགས་ལ་ལྟ་ཞོར་ཡར་ཕྱིན་པ་ཡིན། དེ་ནས་ང་ཚོ་གནས་སྡོད་མགྲོན་ཁང་དུ་འབྱོར་ཞིང་ངལ་གསོས་རྗེས་དེ་རིང་ཞོགས་པ་ང་ཚོ་དུས་ཚོད་7་ལྷག་ནས་ཕྱིར་ལྡོག་གིས་གཞིས་ཀ་རྩེར་ལོག་པ་ཡིན། སླར་ཡང་ལམ་བར་གྱི་སྐྱིད་རོང་གྲོག་རོང་མཛེས་ལྗོངས་ལ་མྱོང་རོལ་བྱས་པ་སྟེ། འདི་ནས་འཐོར་དུ་འབབ་པའི་རྦབ་ཆུ་འདི་ནི་སྐྱིད་རོང་ཁ་རིག་རྦབ་ཆུ་སྟེ། འདི་ནས་རང་བྱུང་གི་རྦབ་ཆུ་དང་མཛེས་ལྗོངས་ལ་རོལ་མྱོང་བྱས་རྗེས་ང་ཚོ་མུ་མཐུད་གཞིས་རྩེར་ཆས་པ་ཡིན། གུང་ཐང་རྒྱལ་རབས་ཀྱི་མཁར་ཤུལ། ང་ཚོས་གུང་ཐང་ལ་བརྒྱབ་རྗེས་ལམ་གྱི་སུམ་མདོ་ནས་ཡར་ས་སྒར་མི་འགྲོ་བར་ཁ་ཤར་དུ་བལྟས་ཏེ་དིང་རི་བརྒྱུད་འགྲོ་གི་འདུག་ང་ཚོ་དིང་རིའི་ཕྱོགས་སུ་སླེབས་དུས་དིང་རིའི་འདས་ཟིན་པའི་ས་འགོར་དྲན་ཞིང་། སྐབས་དེར་གུས་པ་ཡང་ཐུབ་ཚོད་ཀྱིས་དིང་རིའི་ས་འགོར་གནས་ཚུལ་རོགས་སྐྱོར་དུ་སྤྱི་ལེ་4000་མ་ཟིན་ཙམ་བརྒྱུད་དེ་སོང་བ་ཡིད་ལ་དྲན་ཞིང་། ད་ལྟ་དིང་རིའི་འཕེལ་རྒྱས་ལ་ཡིད་སྨོན་ཤོར་བའི་ཚད་དུ་མཐོང་འདུག་མ་གཞི་ནས་ཡོད་ཚད་འདས་ཟིན་པར་འགྱུར་བའང་ལྡོག་མེད་ཡིན་པས། ང་ཚོས་ད་ལྟའི་མིག་མདུན་དུ་ལྷག་པའི་དཀའ་ངལ་དང་གནོན་ཤུགས་ཡོད་ཚད་ཀྱང་མ་འོངས་པར་འདས་ཟིན་པར་འགྱུར་བའི་ནུས་ཤུགས་ཡོད་རྒུ་རྩལ་འདོན་གྱིས་མིག་མདུན་གྱི་དཀའ་ངལ་དང་གནོན་ཤུགས་ལ་གདོང་ལེན་བྱ་དགོས་པའང་ཞོར་ནས་དྲན། དེའི་རྗེས་གཞི་ནས་ང་ཚོ་སི་ཁྲོན་གཞིས་ཀ་རྩེར་སླེབས་སོང་། མདང་ནུབ་གནས་དེར་བསྡད་ཞིང་སང་ཉིན་གཙང་བཀྲ་ཤིས་ལྷུན་པོ་མཇལ་སྐོར་བཟོས་པ་ཡིན། གཙང་བཀྲ་ཤིས་ལྷུན་པོ་ནི་པཎ་ཆེན་རིན་པོ་ཆེའི་གདན་ས་གཙོ་བོ་དེ་ཡིན་ཞིང་། དགོན་འདི་ཐོག་མར་རྗེ་དགེ་འདུན་གྲུབ་ཀྱིས་ས་བཏབ། རྗེ་དགེ་འདུན་གྲུབ་ཁོང་རྣམ་ཐར་དུ་འཆད་ཉན་གནང་ཞིང་། ས་ཆེན་རི་ཁྲོད་དུ་སྒོམ་སྒྲུབ་གནང་སྐབས་རྗེ་ཙོང་ཁ་པ་ཡིད་ལ་ལྡོག་མེད་དྲན་ཞིང་། གྲགས་ཆེ་བའི་ཤར་གངས་རི་མ་ལྗགས་རྩོམ་གནང་བ་དང་། དེའི་རྗེས་དགོན་འདི་ས་བཏབ་པ་སོགས་འབྲེལ་ཡོད་ལོ་རྒྱུས་གཞན་ལས་ཤེས་པར་གྱིས། ད་ལྟ་ང་ཚོས་མཇལ་བའི་བཀྲ་ཤིས་ལྷུན་པོའི་ཚོམས་ཆེན་འདུ་ཁང་གི་གནས་འདི་སྔོན་ཆད་དུར་ཁྲོད་ཡིན་ཞིང་། ཁོང་གིས་ས་གནས་དེར་དགོས་པ་དུ་མའི་དབང་གིས་འདུ་ཁང་བཞེངས་པ་སོགས་དང་། རྗེས་སུ་རིམ་བཞིན་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱིས་རྒྱ་སྐྱེད་དང་གདན་ས་མཛད་པ་སོགས་ཡིན། འདི་ནས་ང་ཚོས་སྟབས་བདེ་པོས་རིམ་བཞིན་སྙན་ལ་གཟིགས་ཞོར་རྒྱུས་ལོན་བྱས་ན། འདིའི་ལྷ་ཁང་མཐོན་པོ་འདི་སྐད་གྲགས་ཆེས་ཆེ་བའི་གཙང་གི་རྒྱལ་བ་ཟམ་པའི་ལྷ་ཁང་ཡིན་འདུག་ལ། རྒྱལ་བ་ཟམ་པའི་སྐུ་དེར་གསེར་རྒྱ་མ་1200་ལྷག་གིས་གྲུབ་པ་སོགས་བཞེངས་གྲུབ་བརྒྱུད་རིམ་ལོ་རྒྱུས་ཧ་ཅང་མང་ལ། དེ་མཚམས་ལྷ་ཁང་འདི་པཎ་ ཆེན་སྐུ་ཕྲེང་བཞི་པའི་གསེར་གདུང་ལྷ་ཁང་རེད། དེའི་མཚམས་ལྷ་ཁང་འདི་པཎ་ཆེན་སྐུ་ཕྲེང་བཞི་པའི་དངུལ་གདུང་ལྷ་ཁང་དང་། དེ་མཚམས་འདི་པཎ་ཆེན་སྐུ་ཕྲེང་བཅུ་པས་བཞེངས་པའི་ལྷ་ཁང་ཤག་ཞེས་པ་དེ་དང་། ནང་དུ་པཎ་ཆེན་སྐུ་ཕྲེང་ལྔ་པ་ནས་དགུ་པའི་བར་གྱི་གདུང་རྟེན་མཆོད་རྟེན་གང་གིས་བཞེངས་པ་སོགས་བཀྲ་ཤིས་ལྷུན་པོའི་འབྲེལ་ཡོད་གནས་བཤད་དང་ལྷ་གདུང་ལོ་རྒྱུས་སོགས་ཧ་ཅང་གལ་ཆེ་ལ་ཁུངས་བཙུན་པ་ཧ་ཅང་མང་ནའང་། དེ་རིང་འདིར་ང་ཚོས་གནད་བསྡུས་ཀྱིས་རྒྱུས་ལོན་བྱས་པ་ཡིན། གནས་བཤད་དང་འབྲེལ་ཨ་མ་དང་ང་ཚོས་རིམ་བཞིན་ལྷ་ཁང་སོགས་ལེགས་པར་མཇལ་སྐོར་གྲུབ་རྗེས་ཐད་ཀར་དབུས་ལྷ་ལྡན་དུ་ལོག་པ་ཡིན། དེ་རིང་ང་ཚོ་སྔ་མོ་ནས་ལྷ་སར་སླེབས་ཤིང་ངལ་གསོས་པ་ཡིན། སང་ཉིན་ང་ཚོ་ཐོ་རངས་ནས་དབུས་ལྷ་ལྡན་ཇོ་བོར་གསེར་ཞལ་དང་ན་བཟའ་ཆོས་གོས་ཆ་ཚང་ཞིག་གསོལ་དགོས་པས་ཐོ་རངས་ནས་འདིར་བང་བསྒྲིགས་པ་ཡིན། ང་ཚོས་དུས་ཚོད་9་ལྷག་ནས་ཇོ་བོར་གསེར་ཞལ་དང་ན་བཟའ་ཆ་ཚང་ལེགས་པར་གསོལ་ཐུབ་པ་མ་ཟད། གནས་སྐོར་ཡང་ཕལ་ཆེར་ལེགས་པར་གྲུབ་པས་སེམས་ལ་དགའ་སྤྲོ་ཚད་མེད་སྐྱེས་ཤིང་། ང་ཚོས་རང་གཞན་ཚང་མར་ཚེ་རིང་ནད་མེད་བསམ་དོན་ཡིད་བཞིན་འགྲུབ་པའི་གསོལ་བ་དང་སྨོན་ལམ་བཏབ་པའོ། སང་ཉིན་ང་ཚོ་ཐད་ཀར་དབུས་ལྷ་ལྡན་ནས་ཕ་ཡུལ་དུ་ལོག་ཅིང་ཡོད་ཚད་བཀྲ་ཤིས་ཤིང་ཕུན་སུམ་ཚོགས་པའོ། མཇུག་མཐར་གུས་པ་མཆིང་ནག་པའི་གནས་སྐོར་མཇལ་སྐོར་གྱི་ཟིན་ཐོ་དེ་སྙན་ལམ་ནས་གནས་རི་དང་དགོན་པ་སྐུ་གསུང་ཐུགས་རྟེན་སོགས་མཇལ་ཞིང་ལོ་རྒྱུས་དང་གནས་ཡིག་ལ་ལྷག་བསམ་དག་པའི་གསན་གཟིགས་གནང་མཁན་ཚོར་ཆགས་མེད་བདེ་སྨོན་ལས། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། ཞེས་འབྱུང་བ་བཞིན་ང་ཚོས་ཡིད་ཆེས་རྣམ་དག་བཅངས་ཏེ་རང་གཞན་ཚང་མ་ནད་མེད་ཚེ་རིང་བསམ་དོན་ཡིད་བཞིན་འགྲུབ་པར་སྙིང་དབུས་ནས་གསོལ་བ་དང་སྨོན་ལམ་བཏབ་པའོ། ད་ནས་བཟུང་ཁྱེད་ཚོར་ཐུབ་ཚོད་ཀྱིས་རྒྱུན་གཏན་ལྟར་ཅ་དངོས་ཚད་ལྡན་ཁག་མཁོ་འདོན་བྱེད་རྒྱུ་ཡིན་པས་ཁྱེད་ཚོས་ཀྱང་མུ་མཐུད་རྒྱབ་སྐྱོར་གནང་བར་བཀའ་དྲིན་སྙིང་དབུས་ནས་ཞུ་རྒྱུ་ཡིན། བོད་གངས་ཅན་ཁ་བ་ཁྱོད། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ད་ལྟ་མངའ་རིས་རྩྭ་མདའ་རྫོང་ཁོངས་ཀྱི་གུ་གེ་རྒྱལ་ཆེན་གྱི་ད་ཤུལ་རྙིང་འདི་ན་སླེབས་ཡོད། དེ་ནས་སྤྱིར་བཏང་ང་ཚོས་ད་གུ་གེ་རྒྱལ་རབས་ཟེར་ཡ་དེ་དཔེ་མི་སྲིད་པ་གི་སྐད་གྲགས་ཆེན་པོ་དང་ཡུལ་སྐོར་གྱི་ས་ཚིགས། ལྷག་པར་དུ་ཡ་ད་འདི་ལ་ཡ་ཅིག་བཤད་ཚུལ་འདྲ་མི་འདྲ་མང་པོ་ཅིག་དམག་འཁྲུག་གི་ནང་ལོགས་ནས་བདེན་དང་མི་བདེན་མང་པོ་ཅིག་ཡོད་རེད། ད་དཔེར་ཆ་བཞག་ན་ལབ་ཅིག་ལ་མེད་པར་ཆགས་པ་རེད་ཟེར་ཡ་འདྲ་བ་དེའི་སྐོར་མང་པོ་ཅིག་གསུངས་པ་རེད། ཡིན་ན་ཡང་དོན་དངོས་ཀྱི་ལོ་རྒྱུས་དེ་ད་ལྟ་ང་ཚོའི་དམག་འཁྲུག་གི་ནང་ལོགས་ཀྱི་བཤད་རྒྱུན་དེ་ཚོ་རྩ་བ་ཉིད་ནས་མ་རེད། ངས་འདི་ནས་ཡ་ཅིག་ཁ་གསལ་པོ་དང་ཨ་ནི་རྒྱས་པོ་ཅིག་གས་ཤོད་ཐུབ་ཀྱི་མི་འདུག་གལ་ཏེ་ཡང་དེ་ཚོའི་སྐོར་དེ་ལྟ་སྙིང་དང་ཨ་ནི་ཅིག་དེ་ཚོའི་སྐོར་ལ་ཡ་དོ་སྣང་བྱེད་བསམ་སྙིང་ཡོད་པ་ཡིན་ན་ཡང་འབྲེལ་ཡོད་ཀྱི་ལོ་རྒྱུས་ཚད་ལྡན་དེ་ཚོ་ལ་ཡ་གཟིགས་རྒྱུ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་ད་སྤྱིར་བཏང་ང་ཚོའི་གུ་གེ་རྒྱལ་ཕྲན་འདི་སྤྱི་ལོ་དུས་རབས་10་པ་གི་ད་སྔ་རྗེས་སུ་བཟུང་བ་གི་ད་མངའ་རིས་སྐོར་གསུམ་ལ་ཡ་ཆེས་དབང་བཙན་ལ་ཨ་ནི་འབྱོར་པ་ལྡན་པ་འདི་འདྲ་ཅིག་རེད། ད་སྐབས་དེ་དུས་ལ་ཆ་མཚོན་ནས་བཤད་པ་ཡིན་ན་ད་ང་ཚོའི་བཙན་པོའི་སྲིད་དབང་སྟོབས་ཤུགས་དེ་ཉམས། ཨ་ནི་འབངས་གྱེན་ལོག་སོང་དེ་ནི་ཡ་ད་ས་གནས་བཅད་བཟུང་གི་སྲིད་དབང་ཐོན་པ་གི་ད་བོད་སིལ་བུ་འཐོར་བ་གི་སྐབས་འདི་འདྲ་ཅིག་རེད། སྐབས་དེ་དུས་ལ་ཡ་ད་ང་ཚོའི་མངའ་རིས་གུ་གེ་རྒྱལ་ཕྲན་ཟེར་རྒྱུ་འདི་ད་ས་གནས་ཀྱི་སྟོབས་ཤུགས་ཆེ་གྲས་ཤིག་ཡིན་པ་ཙམ་དུ་མ་ཟད་པ་གི་ཡ་དེའི་གི་སྲིད་དབང་འདི་ད་ནུབ་སོག་གི་སོགས་ལ་ཡ་ཕར་རྒྱ་བསྐྱེད་དེ་ནི་ཡ་ལ་དྭགས་ཀྱི་རྗེས་ཀྱི་ས་ཁུལ་ཚང་མ་དེ་དབང་དུ་བསྡུས་པ་གི་དེ་འདྲ་གི་ལོ་རྒྱུས་མང་པོ་ཅིག་ཡོད་བསྡད་རྒྱུ་དེ་འདྲ་རེད་ཤག་དེ་ནས་ང་ཚོའི་གུ་གེ་རྒྱལ་ཕྲན་འདི་ད་གླང་དར་མ་གི་རྗེས་ཀྱི་ད་ཁོང་གི་བཙུན་མོ་ཆུང་བ་གི་སྲས་འོད་སྲུང་གི་རྗེས་པ་ནས་ད་དཔལ་འཁོར་བཙན་ལ་ཡ་བཙུན་མོ་ཆེ་ཆུང་གཉིས་ཡོད་པ་གི་ནང་ལོགས་ནས་བཙུན་མོ་ཆེ་བ་གི་སྲས་སྐྱིད་ལྡེ་ཉི་མ་མགོན་གྱིས་བཙུགས་དེ་ནས་ཡ་ཁྱོན་བསྡོམས་པས་ད་རྒྱལ་ཐོག་16་ཙམ་བཟུང་ཡོད་རྒྱུ་དེ་འདྲ་རེད་ཤག་ད་སྐྱིད་ལྡེ་ཉི་མ་མགོན་གི་ཡ་ད་གུ་གེ་རྒྱལ་ཕྲན་འདི་ལ་ཡ་དབང་བསྒྱུར་བྱེད་བདེ་བ་གི་ཆེད་དུ་ཡ་ཁོང་གིས་ཁོ་རང་ལ་ཡོད་པ་གི་བུ་གསུམ་ལ་ཡ་རྒྱལ་ཁོངས་ཀྱི་ས་ཆ་སོ་སོ་བགོས་དེ་ནས་ཡ་བུ་ཆེ་བ་དཔལ་ལྡན་ཉི་མ་མགོན་ལ་ཡ་མང་ཡུལ་གྱི་ས་ཆ་དེ་ཚོ་དབང་བསྒྱུར་བྱེད་དུ་བཅུག་དེ་ནས་བུ་འབྲིང་བ་བཀྲ་ཤིས་ལྡན་མགོན་གྱི་ལ་ཨ་ནི་སྤུ་ཧྲེང་གི་ས་ཆ་དེ་ཚོ་དབང་བསྒྱུར་བྱེད་དུ་བཅུག་ཆུང་བ་ལྡེ་གཙུག་མགོན་གྱིས་ད་ཞང་ཞུང་གི་ཡུལ་ད་ལྟ་འདི་ཚོ་གི་སྐོར་དེ་དབང་བསྒྱུར་བྱེད་དུ་བཅུག་པ་རེད། ང་ཚོའི་ལོ་རྒྱུས་ཡིག་ཚང་མང་པོ་ཅིག་གི་ནང་ལོགས་ནས་ད་དེའི་གི་བུ་གསུམ་དེ་ལ་ཡ་སྟོད་ཀྱི་མགོན་གསུམ་ཟེར་ནས་གྲགས་ཀྱི་ཡོད་དེ་འདྲ་རེད། ད་ལྟ་ང་ཚོས་མཐོང་བ་གི་ད་གུ་གེ་རྒྱལ་ཕྲན་གྱི་གནའ་ཤུལ་འདི་ད་སྲས་ཆུང་བ་ལྡེ་གཙུག་མགོན་གྱིས་བཟུང་བ་གི་མཁར་ཤུལ་རྙིང་པ་དེ་འདྲ་ཅིག་རེད། དེ་མིན་གྱི་ད་སྲས་སོ་སོའི་གི་གཟུངས་མཁར་ཤུལ་དེ་ཚོ་ཡིན་ན་ཡང་ཡང་སོ་སོ་མཇལ་སྐོར་དུ་ཕེབས་པ་ཡིན་ན་ཧ་ཅང་གི་རྩ་ཆེན་པོ་དང་རིན་ཐང་ལྡན་པ་དེ་འདྲའི་མཇལ་རྒྱུ་འདུག། གསལ་བཤད། བརྙན་ཐུང་འདི་དེ་སྔོན་གནས་སྐོར་དུ་སོང་སྐབས་ཕབ་ཞིང་ད་ཐེངས་མ་གཏོགས་སྒྲིག་སྦྱོར་མ་ཐུབ་པར་ལུས་པས་དེ་རིང་གཞི་ནས་སྒྲིག་སྦྱོར་གྱིས་སྙན་ལམ་དུ་ཕུལ་བ་ཡིན།